མ་ལོ་སྔར་བདེ་ལེགས། ད་རིང་50གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པའི་ཉིན་གཉིས་པ་ཚོགས་ཐུན་གསུམ་པ། བརྗོད་གཞི་འདི་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་གྱི་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་བསྐྲུན་ཐབས་སྐོར་ལ་ཡིན། ད་ང་ཚོ་དེ་གཏམ་བཤད་ཀྱི་ལས་རིམ་འདིའི་ཐོག་ལ་གཏམ་བཤད་གནང་མཁན་ནས་ཆུ་ཚོད་1གི་རིང་ལ་གཏམ་བཤད་གནང་ཡ་དང་དེ་ནས་མར་ཆུ་ཚོད་1གི་རིང་ལ་དྲི་བ་དྲིས་ལན་གྱི་གོ་སྐབས་དེ་ཕུལ་ཡ་བྱས། ད་ལྟའི་བརྗོད་གཞི་འདི་བཞིན་ད་ལྟའི་ཆ་ལ་གོ་བསྡུར་གནང་ཡ་དང་ད་ག་ནང་བཞིན་གྱི་འཆར་གཞི་སྒྲིག་ཡ་ཡིན་ནའི་རེད། སྲིད་བྱུས་འཛིན་ཡ་ཡིན་ནའི་རེད། གང་ཅིའི་ཐད་ལ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བརྗོད་གཞི་འདིའི་ཐོག་ལ་གཏམ་བཤད་གནང་མཁན་གྱི་མི་སྣ་གསུམ་པོ་དེ་ཡང་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ལམ་རེད། བོད་རྒྱ་གྲོས་མོལ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཁྲིམས་ལུགས་སོགས་ཀྱི་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཤ་སྟག་ཡིན། ད་རིང་ང་ཚོའི་གཏམ་བཤད་གནང་མཁན་ཐོག་མ་དེ་ལ་འཕྲིན་ལས་ཆོས་སྐྱིད་ལགས་ཡིན། འཕྲིན་ལས་ཆོས་སྐྱིད་ལགས་ད་ལྟའི་ཆ་ལ་ཕྱི་དྲིལ་ལས་ཁུངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་ལ་ཕྱག་ལས་གནང་བཞིན་པ་རེད། ཁོང་རང་མེང་ལོར་གཙུག་ལག་སློབ་གྲྭ་དང་སྦེང་ལོར་རྒྱ་གར་རྒྱལ་ཡོངས་ཁྲིམས་ཀྱི་སློབ་གྲྭ་བཅས་ནས་སློབ་ཐོན་བྱུང་བ་དང་། དེ་ནས་རྒྱ་གར་གྱི་བཟོ་ལས་ཁང་Tata Motors་ནང་ལོགས་ལ་ལོ་5འི་རིང་ལ་བཟོ་ལས་ཁང་འདི་གི་ཁྲིམས་ཀྱི་སྡེ་ཚན་ནང་ལ་ཕྱག་ལས་གནང་ཡོད་རེད། ད་ནང་བཞིན་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་འོག་ལ་ལོ་1རིང་ཧར་ཝརཌ་མཐོ་སློབ་ཏུ་ཁྲིམས་ཀྱི་གཙུག་ལག་རབ་འབྱམས་པ་ཐོན་ཡོད། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་འོག་ལ་བོད་ཀྱི་ད་ལྟའི་གནས་བབ་སྐོར་ལ་གསུང་བཤད་གནང་གི་རེད། འཕྲིན་ལས་ཆོས་སྐྱིད་ལགས། ཐོག་མར་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དབུས་པའི་ཨ་ནི་50ཚོགས་བཅར་བ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་ངེད་ཀྱི་བརྗོད་གཞི་འདི་ད་ལྟ་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱལ་སྤྱིའི་ཁྲིམས་ནང་ལ་ཨ་ནི་བོད་ཀྱི་གནས་བབ་དེ་གང་ཆགས་ཀྱི་ཡོད་མེད་དེ་རེད། ཨ་ནི་འདི་ཆ་ཚང་ཅིག་ད་ཁྲིམས་དང་འབྲེལ་བ་ཡོད་པ་སོང་ཙང་ནི། ཐ་སྙད་དེ་ཚོ་ཁྲིམས་ཀྱི་ཐ་སྙད་དེ་ཚོ་ཕལ་ཆེར་ཨིན་སྐད་ནང་ལ་ཞུ་དགོས་འཁེལ་ས་རེད། དེ་སོང་ཙང་ནི་ངེད་ཀྱིས་ད་ལྟ་གཏམ་བཤད་དེ་ཨིན་སྐད་ནང་ལ་ཕུལ་ཆོག་ག་བྱེད། Additionally to all the participants, my discussion topic today is legal status of Tibet in international law. Before I start the topic, I just wanted to start with a small anecdote. Very recently, I think just 2 weeks back, the section head, Duktenla, and I visited many Indian universities across India. And one of the most striking time was our flight journey from Chennai to Mumbai. So in the flight, we were seated with a very nice gentleman, and he very haughtily asked us, "Where are you from?" And we said, "Tibet." And he was asking us, "Where Tibet?" and details. And then I said, "Tibet, it was occupied by China, 1959, and all the history." And his response was, "It's good that Tibet was occupied by China." And I literally felt the flight falling down. I think it was just my heart of disappointment. When we talk about Tibet, I think the silver lining in that conversation was he agreed that Tibet was occupied, and he said it was good it was occupied. And most of our discussions that we come across on Tibet is, what is the legal status of Tibet, whether Tibet was ever an independent country or was it a part of China? So historically speaking, if you look at all the arguments that China has been making, it is that Tibet has always been a part of China. So why is this emphasis on Tibet being always a part of China? And our rebuttal always being Tibet has been an independent country with its own history. So even before we start discussing what is the legal status, I think it is very, very important to understand why is this emphasis on being a part or being an independent country. So if you look at the international law, it is only that the states are subject. You cannot go to an extent of enforcing international law on individuals except in certain circumstances like human rights issues. So it is the fact that states are the subjects of international law, that every discussion on Tibet starts with whether Tibet was an independent country or part of China. So if you look at how there have been many treaties, every treaties, be it the Kellogg-Briand Peace Pact or the UN Charter, start with renunciating war. So if you start with that concept, we are coming to the discussion of whether the invasion of 1949-50 was an invasion or was a domestic dispute. So whether the act was an aggression under the definition of Aggression Convention 1933 or the Charter of the International Military Tribunals of Nuremberg and Tokyo. When we discuss state, I'm starting with a very, very basic understanding. How do you define state? What constitutes a state? So you have the Montevideo Convention on the Rights and Duties of States, and that Article 1 defines what constitutes a state. It is the permanent population, a defined territory, a government, and the capacity to enter into relations with the other states. So if you look at how these definitions have evolved, I'm sure, you know, you are very well aware about the constitutive theory and the declarative theory, where, you know, you decide whether a recognition forms the basis and the only criteria for being a statehood, or the declarative theory, which is enshrined in this convention. So if you apply these and understand whether these are part of Tibet, then you decide whether it was an invasion or whether it was a domestic dispute. So starting with what is population? If you look at the UNESCO's latest, when I say latest, it was 1990, in part 20, in their recommendation, part 22, they discuss about what constitutes a population or people. It says a group of individual human beings who enjoy some or all of the following common features. And please look at these common features. It starts with common historical tradition. It starts with racial or ethnic identity, cultural homogeneity, linguistic unity, religious or ideological affinity, territorial connection, common economic life. So if you start thinking about whatever we have studied so far about Tibet, you'll realize that Tibet has or fulfills all these conditions. And if you look at what China has been doing currently, if you look at the human rights records, many people are saying, is it necessary to start thinking about 50? But China has started thinking already about the 100 years. It is thinking of a situation, if tomorrow there is ever a question, then they want to change the demography of Tibet. And therefore, you'll find all the human rights violations that are happening, the patriotic re-education campaign that is happening. It is to change one of the feature, which is the religious tradition. And if you look at the cultural, if you look at the attack on the language of Tibetan, then it is the linguistic unity. So all these attacks on the cultural and distinct identity of Tibetans by China currently has a very long future bearing in legal concepts. And also, if you look at the UN resolutions, the UN resolutions clearly say on Tibet that Tibet and the Tibetans are distinct people with distinct culture, religion, and their own characteristics. And then if you look at the ICJ report, there have been three ICJ reports, 59, 60, and 1997. And all these reports clearly say that there was a genocide by China on Tibet, which means when you say there is a genocide, it means that the people of Tibet were distinct. And therefore, you fulfill the first criteria of population. The second criteria of fixed territory. This is the administrative map of Tibet. And it is the administrative map whereby it recognizes where China says there is Tibet Autonomous Region, and then Amdo and other traditional parts of Tibet have been incorporated under other parts of China or the provinces. So if you look at the territory, do we have a fixed territory? And please remember this, that it is not necessary in the international law that the territory has to be always there. That it has to be permanent, and that once the territory has been marked, cannot be changed. That is not the concept under the international law. So under the international law, a territory can change, can be expanded, or can contract. So if you look at this map, though we traditionally claim that both Amdo and Kham are part of the Tibet, but China has demarcated the Tibet Autonomous Region separately. And therefore, even though they have demarcated and contracted the size of Tibet, there is a territory. Thirdly, the government. So there have been a lot of dispute on government. Can a theocratic government be a government? Can a aristocracy be a government? Can a monarchy be a government? So these are what you say different forms of governments. There's a need to distinguish between forms of government and branches of government. So if you start with the forms of government, you have theocracy, you have monarchy, you have aristocracy. And then you come with the branches of government. I'm sure you know most of these parts, which is the legislature, the executive, and the judiciary. The very, very interesting part in this is that China itself has recognized the existence of Tibetan government as latest as 2019, 18. Was it 19 or 18 when the white paper was passed? So in the white paper, it clearly says, if you read just the first chapter, which is on feudal serfdom, a dark history, it acknowledges three parts, though it makes a lot of tall claims and unfound allegations of feudalism. What you have to derive from that white paper is that, first, it says that there is an existence of government often referring to as Kashag. It says Kashag government in that chapter. Secondly, it says there were barbarous laws formulated. I will not talk about the qualities of the law, but China agrees and accepts even to this day that there were barbarous or any other laws, but were formulated by Tibetans. And thirdly, the adjudication of the disputes and imposition of punishments. So this is also one of the important characteristic of government. And Tibetan and China acknowledges that Tibetan government exercised this power by ensuring that the punishments imposed were torturous. Fourthly, imposition of exorbitant taxes and levies. So I'm just brushing through these because these are mostly known, but also these need to be contextualized properly. Finally, the sovereignty. And here I'll take some more time. When you talk about sovereignty, there are two aspects, the internal sovereignty and the external sovereignty. In the internal sovereignty, it is about the power of the government, where it has the absolute power in deciding whatever is internally the matter of a state. But when it comes to the external power, most of the time the external power is recognized by the power of the state to enter into contracts, to enter into treaties. So if you look at sovereignty as a whole, there are many limitations which have been passed on sovereignty. And the reason why I'm going into this is, many a times Tibet has been claimed to be a suzerain, under the suzerain power or a protectorate. So I think it's very important to distinguish between the two. So first, when you talk about the protectorate, there's a mutual consensus between both the parties who enter into the protectorate agreement. Protectorate basically means that a state agrees to protect another weaker state, mostly in times of distress and also against foreign aggression. And then you come to the topic of suzerainty. Suzerainty is mostly a vassal state, a feudal lord and vassal relationship that you have. So these two concepts, I'll come again to how it is being implemented on Tibet. So if you look at how historically Tibet is being claimed as an independent state, I think there is a huge need or requirement to distinguish between the three periods. That is, first, when Tibet was ruled by independent kingdoms, and secondly, when there was an agreement of Choyuan relationship between Mongol and China, Mongol and Tibet, and then the Manchu relationship. If you look at all these three periods, the first period is, it's very clear that Tibet has always been an independent state. We have history narrating the facts of how Songtsen Gampo you know, got princes from China and Nepal, and how the power of Tibet was across Asia. But if you look at Mongol, the Mongol period and the relationship starts somewhere in 1240, where, you know, the agreement was between Prince Goden and Sakya Pandita. And here and later on with the Kublai Khan, the relationship of Chön starts, the priest and the disciple relationship. And this has created a lot of controversies in the later stages. And then you have the Manchu relationship, which was more or less the continuation of Chön relationship. But the watershed time that came in the history of Tibet was in 1873, when Britain started attempting to re-establish the Indian trade relationships with Tibet. And that is when it started looking into whether Tibet can independently enter into a treaty or not. And that is when Britain started looking into the history of Tibet. There were certain conflicting treaties, one where China claimed Tibet to be a part of China and signed a treaty on behalf of Tibet, but one where Tibet independently signed a treaty without the presence of China. Because of this conflicting relationship and the research available, in 1809, the Anglo-Chinese, I think I missed the date. It was 1879 when Anglo-Chinese Convention was signed. And this convention was mainly on re-establishing the trade relationship between Tibet and India, but Tibet not being a part of the convention. And that is when Tibet exercised its sovereign power and refused to acknowledge the Anglo-Chinese Convention. And this led, after a lot of tussle, to the expedition of Younghusband, who was then the governor of India. And he led this expedition, and Lhasa, of course, lost because of its limited military power. But the interesting fact here is that the Lhasa Declaration was signed. And the Lhasa Declaration was signed between Tibet and Great Britain and not between China and Great Britain. And again, very important fact to be noted is that China did not come to the assistance of Tibet in its time of need. And then later on, you'll see the Convention of 1906 between Britain and China, whereby that convention acknowledged the 1904 Lhasa Declaration. The reason why I'm telling you all this is to show that Tibet had the power to enter into independent treaties. So if you look at the downfall of 1911, the downfall of Manchu in 1911, the 1912 declaration by the Republic of China on claiming that Tibet was always a part of China, and then the rejection by the Great Britain on the claim of the China, and followed by the declaration of independence by His Holiness the Dalai Lama in 1913. All these create a power for Tibet to be a sovereign state. And also the most important fact is the Shimla Convention. So the Shimla Convention was supposed to be signed between three parties. It was a tripartite agreement between China, Tibet, and Great Britain on behalf of India then. If you look at it, the only reason why China did not sign that agreement was that it was not sure about the boundary demarcation of Tibet. It never challenged the authority of Tibet to sign the treaty. And also, before every agreement, there is a necessary requirement under the international law that all the plenipotentiaries show their power, authority to sign an agreement and then acknowledgement of it by others. And in this case, the plenipotentiary of Tibet, Lopen Shatra back then, his power and authority was acknowledged by China and Great Britain, and only then the negotiations were started. And then there have been many, many treaties which clearly show that Tibet has been an independent state. So when I was talking to you about the suzerainty, a lot of time you will hear this word suzerainty, whether Tibet was independent, part of China, or did China have a suzerain power over Tibet? One of the most important facts when you talk about the suzerain concept is that it was never applied to Tibet. It was never applied to Tibet. The reason why I say this, that it is not applicable to Tibet, is firstly, the concept of suzerainty to Tibet was established in 1908. This was a treaty between Russia and Great Britain. Neither China nor Tibet was part of it. Secondly, the only reason why this treaty was signed was to say that back then, the global political power, there was a struggle, and the colonial expansion was happening. And the only reason why Great Britain agreed to sign saying that China is the power over Tibet is because Great Britain wanted the access to Afghanistan. And in that agreement, it clearly shows that Russia agreed that to deal with Afghanistan, Russia will go through Great Britain. If you apply this concept to the Tibetan, to the Chinese argument that because there is a, you know, power access to Tibet via China, then I don't think so by any, you know, stretch of imagination you would say that Great Britain was a suzerain over Afghanistan. And secondly, why I say that this concept is not applicable to Tibet is also because if you look at the 1914 Shimla Convention, this clear-cut suzerainty, the concept of suzerainty power over Tibet is clear only in 1914 Shimla Convention. And if you look at the 1914 Shimla Convention, one of the major condition for the Shimla Convention to be applicable was that if and only if China signs that convention, then China will be able to receive all the benefits under that convention. But till date, China has not signed that convention. And therefore, the concept of suzerainty, a lot of people talk about how suzerainty is, you know, the way to define the relationship between Tibet and China. But no, legally it is not applicable because of these two reasons, that till date, China has not signed the agreement, and the previous convention which dealt with the suzerainty concept, in that convention, neither China nor Tibet were party. And then I told you about why, the reason why I highlighted that China did not come to the help of Tibet when in the time of need. If you look at the concept of protectorate, when a weaker state is in trouble, it is the duty of the other protector state to come and protect the weaker state. But in this case, the invasion by Nepal in 1800s, the invasion of British in 1900s, in both the times, China did not come to the help. So even the concept of protectorate, which is based on the mutual consensus of both the parties entering into the contract, I think I'm going over the head, but if you look at this contract and the kind of relationship, you will understand that both of these parties had to fulfill a certain obligation. And in contract, there's a basic understanding of breach of agreement or breach of contract. And in this case of China not committing or not coming to the help of Tibet led to the breach of contract. So the reason why I'm again saying all these things is, firstly, to say and to show that Tibet was an independent state, and Tibet at the eve of invasion, that is 1949-50, had all the statehood characteristics, and therefore this invasion is an illegal invasion, and that is the legal status of Tibet under international law. Then comes the concept of right to self-determination. Then comes the concept of self-determination. I'll run through this because I don't have much time. The concept of self-determination is entrusted in the Article 1 of UN Charter, that is to develop friendly relations among nations based on respect for the principle of equal rights and self-determination of peoples. Self-determination. You have different concepts of self-determination, the internal, the external, and when it comes to the external, which is what we are claiming, it is the foreign invasion or the alien subjugation. So do the Tibetans have the right to self-determination? If you look at what self-determination is defined in this article, it says self-determination of the peoples. And I've already gone through what constitutes a people. And by that extension, definitely Tibet has the right to self-determination. But the most important concept here is, how do you conduct the self-determination? Can we conduct it in the current situation? the concept of referendum comes in place. Can we do a referendum today? A lot of international scholars and jurists agree that when a country or a state or a territory is under the alien invasion, there cannot be a complete self-determination or a fulfilled self-determination process. And in this case, if you look at why China has been so hell-bent on the transfer of population and Sinicization of the entire Tibet, this is the exact reason. If you conduct a referendum today, who will you allow to vote? Who will you not allow to vote? Can even voting take place in an independent and fair manner? And there comes the conclusion that Tibet was never a part of China and always an independent country. It had the characteristics of statehood, and that is the situation or the legal status of Tibet under the international law. Secondly, if a referendum is conducted for self-determination, can the referendum be independent or not? And before I conclude, I just wanted to tell you that when I heard that co-passenger telling me that it was good Tibet was occupied, trust me, as I said, I was shattered into a million pieces. But with that, I sat with him through that flight and explained him why the occupation of Tibet is not correct. And that the development that he saw during his visit to China and Shanghai, that the development and the cost of the development and for whom the development is being conducted is very important. And after a long conversation of almost 30 minutes, he finally agreed and apologized for saying that it was good that Tibet was occupied. But after all the discussion, he said one thing which really stuck with me. He said, "Do you have hope for Tibet? Because at the end of the day, China is the superpower. It is the growing global power." And all I could muster was, "Yes, there is hope." The only reason I could say that is because of the current administration, the way the CTA is performing, and also because the way we youth have gathered in this 550 program. And I told him one lasting remark. I said, "India took more than 300 years for independence, and our struggle is only 60 years and going on." And I really sincerely request, I hope that you understood part of these international conventions and the articles. But most importantly, please remember that Tibet was never a part of China, that it had an independent history, and most importantly, there are three important International Commission of Jurists report which clearly show the independence of Tibet. Thank you. ཐུགས་རྗེ་གནང་། འཕྲིན་ལས་ཆོས་སྐྱིད་ལགས། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ད་ལྟའི་ཆ་ལ་བོད་ཀྱི་གནས་བབ་འདི་རྒྱལ་སྤྱིའི་ཁྲིམས་ལུགས་འོག་ལ་ད་རྒྱ་ནག་གཞུང་གིས་ཁྲིམས་མཐུན་མ་ཡིན་པའི་ཐོག་ལ་བཙན་འཛུལ་བྱས་བཞག་པའི་ལུང་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། འདིའི་སྐོར་ལ་གསུངས་སོང་། ཐུགས་རྗེ་ཆེ། དེ་རྗེས་ལ་གཏམ་བཤད་གནང་མཁན་དེ་སྐལ་བཟང་ཚེ་རིང་ལགས་ཡིན། སྐལ་བཟང་ཚེ་རིང་ལགས་ད་ལྟའི་ཆ་ལ་བཀའ་དྲུང་ཡིག་ཚང་ནང་ལོགས་ལ་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་གི་ཚོགས་དྲུང་གི་ཐུགས་འགན་བཞེས་བཞིན་པ་རེད། སྐལ་བཟང་ཚེ་རིང་ལགས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱི་ལོ་2003་ལོ་ནས་བཟུང་བྱས་ཞབས་ཞུ་སྒྲུབ་བཞིན་པ་རེད། ཁོང་ཕྱི་ལོ་2008་ལོའི་བོད་རྒྱ་ཞི་མོལ་ཐེངས་བརྒྱད་པའི་སྐབས་ལ་ལྷན་བཅར་གནང་ཡོད་རེད། གཞུང་ཞབས་མ་གནང་གོང་ལ་སྐལ་བཟང་ཚེ་རིང་ལགས་ཀྱིས་ལྡི་ལི་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་སོགས་ཀྱི་ཐུགས་འགན་ཡང་བཞེས་མྱོང་འདུག་ད་རིང་སྐལ་བཟང་ཚེ་རིང་ལགས་ཀྱིས་བརྗོད་གཞི་དང་འབྲེལ་བོད་རྒྱ་གྲོས་མོལ་གྱི་བྱུང་རིམ་དང་གྲོས་མོལ་ལས་དོན་ཚོགས་ཆུང་ངོ་སྤྲོད་གནང་གི་རེད། ཚོགས་བཅར་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་ངའི་འདུག་སེ་མར་ངོ་སྤྲོད་ཞུ་ཡས་འདི་ཨ་ནི་ད་ལྟ་རྒྱ་བོད་ཀྱི་ད་འབྲེལ་བའི་བར་ལ་ད་འབྲེལ་བ་འདི་ད་ལོ་རྒྱུས་མར་རྒྱབ་ལྗོངས་འདི་འདྲ་འགྲོ་གི་མེད། ད་ལྟ་ཅིག་ད་ང་ཚོ་ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨ་ནི་བོད་འདི་རྒྱ་མིས་ད་ཅིག་བཙན་བཟུང་བྱས། ད་ལྟ་རྒྱ་མིའི་འོག་ལ་ཡོད་བསྡད་པ་འདི་ནས་བྱས་ནས་ཨ་ནི་ང་ཚོ་བོད་དང་རྒྱ་མིའི་བར་ལ་ཨ་ནི་ཅིག་འབྲེལ་ལམ་བྱས། བོད་རྒྱའི་བར་ལ་ཨ་ནི་བོད་ཀྱི་གནད་དོན་འདི་ཕར་སེལ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་འདུག་ད་རྡ་རམ་ས་ལ་དང་པེ་ཅིང་གི་འབྲེལ་བ་ལབ་ནའི་འགྲིག་རེད། རྡ་རམ་ས་ལ་པེ་ཅིང་གི་ཌའི་ལོག་ལབ་ནའི་འོ་འདི་གི་བྱུང་རིམ་འདྲ་བོ་ཞིག་དང་ཨ་ནི་འདིའི་སྐབས་ལ་གནས་ཚུལ་འདི་འདྲའི་འབྲེལ་བ་ཡོད་རྒྱུ་གནས་ཚུལ་འདི་འདྲའི་མར་འདུག་ད་ཅིག་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་མགྱོགས་པོ་མགྱོགས་པོ་གང་ཐུབ་པ་འདི་འདུག་སེ་མར་སྙན་སྒྲོན་ཞུ་གི་ཡིན། ཨ་ནི་འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་ཅིག་ཞུས་ན། ད་ཅིག་ད་ལྟ་འདི་བོད་འདི་རྒྱ་མིས་ད་1949་ལ་བོད་རྒྱ་མིས་མ་ནས་བཙན་འཛུལ་བྱེད་འགོ་བཙུགས། འདི་ནས་ཨ་ནི་51་ལོ་ལ་ཨ་ནི་གྲོས་མཐུན་དོན་ཚན་17་འདི་བཞག་ཡ་འདི་ད་ཅིག་ཉེ་བའི་ལོ་རྒྱུས་ནང་ལོགས་ལ་ཨ་ནི་བོད་འདི་རྒྱ་མིས་བཙན་བཟུང་བྱས་པའི་གི་ཨ་ནི་འབྲེལ་བའི་གི་ཐོག་མ་འདྲ་བོ་འདི་འདུག་ཆགས་ཡོད་རེད། ཨ་ནི་འདི་ནས་འདི་བར་ལ་སྐུ་མདུན་རྒྱ་ནག་ལ་འདུག་1954་དང་25་བར་ལ་རྒྱ་ནག་ལ་མར་ཆིབས་བསྒྱུར་གནང་། ཨ་ནི་འདི་སྐབས་ཀྱི་མའོ་ཙེ་ཏུང་དང་ཨ་ནི་ཀྲའོ་ཨེན་ལའེ་འདི་སྐབས་ཀྱི་དཔོན་རིགས་ཚོ་ཐུག་གང་ལྟར་སྐུ་མདུན་མར་ཆིབས་བསྒྱུར་གནང་དུས་རྒྱ་ནག་གི་ད་སྤྱིར་བཏང་གི་རྒྱ་ནག་ནང་ལོགས་ཀྱི་དམངས་གཙོ་དང་འདི་གི་འགྲོ་སྟངས་ཅིག་ཁོ་རང་ཚོའི་དམངས་གཙོ་ཡིན་ཟེར་ལབ་ནས་ད་ལྟ་འདི་ཚོའི་ནང་ལོགས་ལ་ད་སྐུ་མདུན་གང་ལྟར་ཅིག་ཐུགས་ཡིད་འདི་འདྲའི་ག་ཡེ་བྱུང་ཡོད་མ་རེད། ནས་རྒྱ་ནག་གི་ཡར་རྒྱས་དང་འདི་ཚོ་ཅིག་བྱུང་དུས་ཨ་ནི་ཡ་རྒྱ་ནག་ནས་ཨ་ནི་བོད་ལ་ཡ་ཕྱིར་ཕེབས་གནང་བའི་སྐབས་ལ་ཨ་ནི་གང་ལྟར་ཏིས་ད་གང་ལྟར་རྒྱ་ནག་དང་རྒྱ་ནག་གི་གང་ལྟར་ཅིག་མའོ་ཙེ་ཏུང་གི་གང་ལྟར་ཅིག་ད་བོད་དང་རྒྱ་མི་འདི་མཉམ་གནས་བྱས་ནས་ཨ་ནི་ག་རེ་ཡོང་གི་རེད་ལབ་པའི་དེ་ལ་ཨ་ནི་ཅིག་ཐུགས་བློ་འདྲ་བོ་ཅིག་ཁེངས་པའི་ཐོག་ནས་ཡར་འདུག་ཕེབས་ཡིན། ག་དུས་ཡིན་ནའི་འདུག་བཀའ་གནང་གི་ཡོད་རེད། ཨ་ནི་འདི་ནས་1956་67་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་ཨ་ནི་འཁྲུངས་ནས་ལོ་2500་གི་དུས་ཆེན་སྐབས་ལ་སྐུ་མདུན་དང་པཎ་ཆེན་རིན་པོ་ཆེ་དང་ཁོང་ཚོ་འདུག་སེ་ཡ་རྒྱ་གར་ལ་ཆིབས་བསྒྱུར་གནང་། འདི་ནས་འདིའི་སྐབས་ལ་ད་ཅིག་རྒྱ་གར་གྱི་དཔོན་རིགས་སྲིད་བློན་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་དང་ཁོང་ཚོ་མང་པོ་ཅིག་གིས་མཇལ། ཡང་འདི་སྐབས་ལ་ཨ་ནི་རྒྱ་ནག་མཉམ་དུ་གང་ལྟར་ད་ཅིག་ཞི་བའི་ངང་ནས་ཕར་གྲོས་མོལ་བྱས་ནས་ཨ་ནི་གནས་ཐབས་ག་རེ་ཡོད་རེད། འདི་ཚོའི་སྐོར་ལ་ཕར་སྐུ་མདུན་ལ་ཅིག་ད་སློབ་སྟོན་འདི་འདྲ་ཞུས། འདི་འདྲས་བྱས་ནས་ཡང་འདི་ནས་ཅིག་ཕར་ད་ཅིག་རྒྱ་ནག་མཉམ་དུ་ང་ཚོ་ཕར་འབྲེལ་མོལ་བྱས། ཞི་བའི་ཐོག་ནས་ཅིག་སྐད་ཆ་བཤད་ནས་ང་ཚོའི་གནད་དོན་འདི་སེལ་ཡས་ལ་ཐབས་ཤེས་ཤིག་འདུག་འདི་འདྲས་དགོངས་ནས་ཨ་ནི་ཅིག་ཕར་བོད་ལ་ཕར་ཕྱིར་ཕེབས་གནང་རེད་བ། དེ་ནས་59་ནས་ད་79་བར་ལ། 59་ལ་ཨ་ནི་སྐུ་མདུན་གང་ལྟར་སྤྱི་ཟླ་3་པའི་ཏ་རིག་17་ལ་ཨ་ནི་སྐུ་མདུན་བོད་ནས་ཚུར་རྒྱ་གར་ལ་ད་ཅིག་ཆིབས་བསྒྱུར་གནང་། འདིའི་མཉམ་དུ་ལ་ཨ་ནི་བོད་མི་ཁྲི་ད་བརྒྱད་ཅིག་འདི་སྐབས་དེ་ལ་འདུག་སེ་ཕར་ཆིབས་བསྒྱུར་གནང་བྱེད་དུས་ཨ་ནི་59་ནས་བྱས་ནས་ཨ་ནི་79་བར་ལ་ཨ་ནི་ཅིག་ད་ང་ཚོ་བོད་ནང་ལོགས་དང་བཙན་བྱོལ་ནང་ལོགས་ལ་ཕར་ཚུར་གནས་ཚུལ་གང་ཡང་ཤེས་ཀྱི་ཡོད་མ་རེད། ད་བོད་ནང་ལོགས་གནས་ཚུལ་ག་རེ་ཡིན་མིན། ཨ་ནི་བོད་ནང་ལོགས་ཡོད་མཁན་ཚོས་བཙན་བྱོལ་ནང་ལོགས་གནས་ཚུལ་ག་རེ་ཡིན་མིན། ཨ་ནི་དེ་ནས་ད་གང་ལྟར་79་ལ་འབྲེལ་བ་ཐོག་མ་དེ་བྱུང་རེད། འབྲེལ་བ་ཐོག་མ་དེ་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཨ་ནི་ཧོང་ཀོང་ལ་རྒྱ་ནག་གི་ཤིན་ཧྭ་གི་གསར་འགོད་པ་བྱས། ཁོང་ཚོའི་ལས་ཁུངས་ཅིག་བྱས། དེ་ནས་ཨ་ནི་ཅིག་ཐུག་དགོས་འདུག་དེ་འདྲས་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་སྐུ་མདུན་ལ་ཡང་སྙན་སེང་ཞུས། སྙན་སེང་ཞུས་ནས་ཨ་ནི་སྐུ་མདུན་གྱིས་ད་ཁྱེད་རང་ཕར་ཅིག་སྒེར་གྱི་ངོ་བོའི་ཐོག་ནས་ཕར་ཅིག་ཕྱིན། ཨ་ནི་ཁོང་ཚོས་ག་རེ་བཤད་ཀྱི་འདུག་ཅིག་ཉན་ཤོག་འདི་སྐབས་ལ་ཕར་ཡང་བསམ་འཆར་འདི་འདྲས་ཅིག་བོད་ནང་ལོགས་དང་ཕར་ཚུར་ང་ཚོ་འབྲེལ་བ་བཟོ་དགོས། ཨ་ནི་བོད་ནང་ལོགས་ལ་རྒྱ་མི་ག་དུས་ནས་ཅིག་སྐྱིད་པོ་ཡོད། ཨ་ནི་བོད་པ་ཚོ་རྦད་འདོད་བློ་ཁེངས་པ་ཡོད། གང་ལྟར་ལོ་20་ནང་ལོགས་ལ་ཡར་རྒྱས་ཞེ་པོ་ཞིག་བཏང་ཡོད། འདི་ལབ་བསྡད་དུས་ཙམ་པ་ཨ་ནི་བོད་ནང་ལོགས་ལ་ཨ་ནི་དངོས་ཡོད་ཀྱི་གནས་སྟངས་འདི་ལྟ་ཡས་གལ་ཆེ་འདུག་ཨ་ནི་ང་ཚོ་གཟིགས་སྐོར་སྐུ་ཚབ་ཚོགས་ཆུང་འདི་འདྲས་བཏང་གི་ཡིན། འདི་འདྲས་གང་ལྟར་ཕར་ལབ། ཨ་ནི་གཙོ་བོ་འདི་ཁོ་རང་གིས་ཚུར་ག་རེ་བཤད་ཡས་འདུག་དེ་ཚོ་ཉན་ཤོག་འདུག་སེ་བཀའ་གནང་ཡོད། ད་བོད་རྒྱ་ཞི་མོལ་གྱི་ཅིག་བོད་པ་དང་རྒྱ་མི་བར་ང་ཚོ་བོད་རྒྱ་ཞི་མོལ་གྱི་རྨང་གཞི་འདྲ་བོ་འདི་ག་རེ་རེད་ཟེར་ན། ཅིག་ད་ཕན་ཌ་མེན་ཊལ་ལབ་རེད་བ། འདི་ག་རེ་རེད་ཟེར་ན། ད་ལོ་རྒྱུས་ཀྱི་ཐོག་ནས་ད་གིན་ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གསུངས་པ་འདྲ་བོ་རེད། བོད་འདི་ལོ་རྒྱུས་ཐོག་ནས་རྒྱ་མིའི་ཆ་ཤས་རྩ་བ་རང་ནས་མ་རེད་ར། རྒྱ་མིས་ག་རེ་བཤད་ཀྱི་ཡོད་ནའི་རེད། ཨ་ནི་བོད་རྒྱ་ཞི་མོལ་གྱི་རྨང་གཞི་གཅིག་དེ་ག་རེ་ཟེར་ན། ད་ལོ་རྒྱུས་ཀྱི་གནས་བབ་འདི་ང་ཚོས་འགྱུར་བ་བཏང་ཐུབ་ཀྱི་མ་རེད། རྒྱ་མིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་དགོས་རེད། འདི་ལབ་དགོས་རེད། ཨ་ནི་ཡིན་ནའི་ང་ཚོའི་བོད་རྒྱ་ཞི་མོལ་གྱི་རྨང་གཞི་འདི་ཨ་ནི་ལོ་རྒྱུས་ཀྱི་གནས་བབ་བོད་རང་བཙན་ཡིན་པ་འདི་ང་ཚོས་ཨ་ནི་འགྱུར་བ་བཏང་གི་མ་རེད། གང་ལྟར་རོ་51་གི་རྗེས་ལ་ཨ་ནི་བོད་འདི་རྒྱ་མིའི་ཆ་ཤས་ཆགས་རེད། ཡིན་ནའི་51་གི་སྔོན་ལ་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་འདི་ང་ཚོས་ག་དུས་ཡིན་ནའི་ཨ་ནི་དོར་གི་མ་རེད། འདི་བྱས། ཨ་ནི་གཉིས་པ་འདི་རྨང་གཞི་གཉིས་པ་འདི་བོད་ཆོལ་ཁ་གསུམ་ལབ་ནའི་རེད། བོད་རིགས་ཡོངས་རྫོགས་ལབ་ནའི་རེད། དེ་ལ་མིང་དོན་མཚུངས་པའི་རང་སྐྱོང་རེད་བ། Genuine Autonomy ལབ་རེད་བ། འདི་རྨང་གཞི་གཉིས་པ་འདི་རེད། ཨ་ནི་གསུམ་པ་འདི་ད་བོད་རང་བཙན་འདི་ག་འདྲ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་བོད་རང་བཙན་ང་ཚོས་བསྐྱར་གསོ་བྱེད་ཀྱི་མེད། ཨ་ནི་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་ཡོང་ཡ་ལ་འདི་བྱེད་ཀྱི་ཡིན། འདི་བྱས། ད་བོད་རྒྱ་འབྲེལ་མོལ་གྱི་རིམ་པ་དེ་ལ་སྡོམ་རྒྱག་ན་སྡེ་ཚན་གསུམ་འདྲ་བོ་ཅིག་ང་རང་གི་འདུག་སྡེ་ཚན་གསུམ་འདྲ་བོ་ཅིག་ད་ གཅིག་འདི་དཔེར་ན་ད་འབྲེལ་བ་མེད་པའི་དུས་ཚོད་གཅིག་བྱུང་རེད་བ། ད་འབྲེལ་བ་འདི་ཐོག་མ་འགོ་བཙུགས་ཡས་འདི་79་ནས་བྱས་ནས་93་བར་དུ་གི་ང་ཚོ་བར་ལ་འབྲེལ་བ་གཅིག་བྱུང་རེད་བ། འདི་བར་ལ་ཨ་ནི་སྐུ་ངོ་རྒྱ་ལོ་ཕེབས། འདི་ནས་གཟིགས་སྐོར་སྐུ་ཚབ་ཚོགས་ཆུང་འདི་འདྲ་ཐེངས་མ་བཞི་ཕེབས། ཨ་ནི་བོད་རྒྱ་འབྲེལ་མོལ་རྟོག་ཞིབ་ཚོགས་ཆུང་སྐུ་ཚབ་འདི་འདྲ་གཉིས་ཕེབས། འདུག་བྱས་ནས་དུས་རབས་གཅིག་བྱས། ཨ་ནི་འདི་ནས་དུས་རབས་གཉིས་པ་འདི་ཡང་93་ནས་2001་གི་བར་ལ་གཞུང་འབྲེལ་གྱི་འབྲེལ་བ་འདི་ཨ་ནི་ཡོད་མ་རེད། འདི་དུས་རབས་གཅིག་བྱས། ཨ་ནི་དུས་རབས་གསུམ་པ་འདི་ཨ་ནི་ཡང་འབྲེལ་ལམ་བསྐྱར་མཐུད་2001་2་ནས་བྱས་ནས་ཡང་རྒྱ་མི་མཉམ་དུ་འབྲེལ་ལམ་ཅིག་བསྐྱར་དུ་མཐུད། 2010་བར་དུ་འབྲེལ་ལམ་བྱུང་ཡོད་རེད། འདི་བྱས། ཨ་ནི་ད་ཐོག་མའི་འབྲེལ་བ་འདི་སྐབས་ལ་ད་གིན་ངས་ཞུས་པ་ནང་བཞིན་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཏེང་ཞའོ་ཕིང་གིས་ཨ་ནི་ཧོང་ཀོང་གི་ཁོ་ཚོའི་ཤིན་ཧྭ་གི་གསར་ཁང་ལས་ཁང་གི་མི་གཅིག་བརྒྱུད་ནས་ཨ་ནི་འབྲེལ་བ་བྱས། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་ཕེབས་རོ། ཨ་ནི་འདི་སྐབས་ལ་གཙོ་བོ་འདི་ཏེང་ཞའོ་ཕིང་གིས་ག་རེ་ལབ་ཡོད་ཟེར་ན། ཨ་ནི་རང་བཙན་མ་རྩོད་པ་ཡིན་ན་རོ། ཨ་ནི་ང་ཚོ་གནད་དོན་ག་རེ་ཡིན་ནའི་སྐད་བཤད་ནས་ཨ་ནི་གྲོས་མོལ་བྱས་སེལ་ཐུབ་ཀྱི་རེད། འདི་ལབ། ཨ་ནི་ཡིན་ནའི་ད་མང་པོ་ཅིག་གི་བསམ་བློ་ལ་ག་རེ་ཡོད་ལབ་ན། ཏེང་ཞའོ་ཕིང་གིས་རང་བཙན་མ་རྩོད་ན་ཨ་ནི་སྐད་ཆ་བཤད་ཆོག་གི་རེད་ལབ་པས། འདི་ལབ་པའི་རྒྱུ་མཚན་གྱིས་ཨ་ནི་སྐུ་མདུན་གྱི་ངོས་ནས་རེད། ང་ཚོ་བོད་ད་བཙན་བྱོལ་བོད་གཞུང་གི་ངོས་ནས་རང་བཙན་མ་རྩོད་ནི་ཨ་ནི་གཞི་ནས་ཕར་ད་དབུ་མའི་ལམ་ལབ་ཡ་འདི་སྐད་ཆ་བཤད་པའི་བཟོ་འདྲ་བོ་ཅིག་འདི་འདྲས་ཡང་བསམ་བློ་འཁོར་མཁན་མང་པོ་ཡོད་རེད། འདི་དེ་འདྲས་མ་རེད། ག་རེ་ཟེར་ན་1960་ར་གྲངས་ནས་སྐུ་མདུན་གྱི་དགོངས་པ་ལ་ད་དཔེར་ན་59་ནས་79་གི་བར་དེ་འབྲེལ་བ་བཅད་བྱུང་བ་མ་རེད། ནས་སྐུ་མདུན་གྱི་དགོངས་པ་ལ་ཅིག་ང་ཚོ་ནམ་ཞིག་རྒྱ་མི་མཉམ་དུ་འབྲེལ་བ་ཅིག་ཡོང་གི་རེད། སྐད་ཆ་བཤད་དགོས་བྱེད་ཀྱི་རེད། ཨ་ནི་འདིའི་སྐབས་ནས་ཨ་ནི་ཅིག་གྲ་སྒྲིག་འདྲ་བོ་ཅིག་60་རེ་གྲངས་ནས་མར་དགོངས་པ་བཞེས། ཨ་ནི་74་དེ་བ་ལ་འདིའི་སྐབས་ཀྱི་བཀའ་བློན་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཚོ་ཕར་བཀའ་འགུག་གནང་ནས་ཨ་ནི་ང་ཚོ་ད་རང་བཙན་ལབ་པའི་འདི་སྐད་ཆ་མ་བཤད་པ་བྱས། རྒྱ་མི་མཉམ་དུ་མཉམ་གནས་བྱས་ནས་ཨ་ནི་བསྡད་ལ་ད་འདི་གོ་ཡ་ད་ལྟ་ཅིག་མིང་དོན་མཚུངས་པའི་རང་སྐྱོང་ཅིག་ཡོང་ཡ་ལ་འདི་ང་ཚོས་ག་འདྲ་བྱས་ནས་བྱས་ན་དགའ་གི་འདུག་འདུག་མར་གོ་བསྡུར་ཅིག་ནང་ལོགས་གོ་བསྡུར་ཅིག་གནང་། དེ་འདྲས་བྱས་ནས་ཨ་ནི་ག་འདྲ་ཅིག་ང་ཚོ་སྔ་ས་ནས་གྲ་སྒྲིག་ཡོད་པ། ཏེང་ཞའོ་ཕིང་གི་སྐད་ཆ་ཚུར་ད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ནའི་འགྲིག་གི་རེད་ཟེར་དུས་ང་ཚོ་སྔ་ས་ནས་གྲ་སྒྲིག་ཡོད་པ་བཤད་ཆོག་ཆོག་ག་འདྲ་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ཕེབས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་82་དང་84་ལ་འབྲེལ་མོལ་རྟོག་ཞིབ་སྐུ་ཚབ་ཚོགས་ཆུང་ཕེབས་པའི་སྐབས་ལ་ཡིན་ནའི་རེད། ག་འདྲ་ང་ཚོའི་ངོས་ནས་ཕར་རྒྱ་ནག་ལ་ཨ་ནི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་ད་ལྟ་མིང་དོན་མཚུངས་པའི་རང་སྐྱོང་ཞིག་དགོས་ཀྱི་འདུག་འདི་འདུག་ཕར་གསུང་ཆོག་ཆོག་དང་པོ་ནས་གྲ་སྒྲིག་ཡོད་རེད། འདི་བྱས་ཨ་ནི་ཐོག་མའི་འབྲེལ་བའི་སྐབས་ལ་དཔེར་ན་ལོ་14་ཙམ་གྱི་རིང་ལ་ཨ་ནི་གང་ལྟར་ཅིག་79་ནས་93་གྱི་བར་ལ་ཅིག་སྐུ་ཚབ་ཚོགས་པ་དང་འདི་འདྲའི་སྔ་རྗེས་ཐེངས་19་ཞིག་ཕེབས་ཤག་ད་ཅིག་ཡོངས་གྲགས་འདྲ་བོ་ཆེ་འདྲ་བོ་འདི་གང་ལྟར་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ཐེངས་བཞི་དང་ཨ་ནི་བོད་རྒྱ་འབྲེལ་མོལ་རྟོག་ཞིབ་ཚོགས་ཆུང་སྐུ་ཚབ་གཉིས་བྱས། ཨ་ནི་འདི་མ་ཡིན་པའི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཨ་ནི་སྒེར་གྱི་ངོ་བོའི་ཐོག་ནས་འདི་འདྲའི་ཐེངས་མ་མང་པོ་ཕེབས་ཤག་གང་ལྟར་ཐེངས་མ་19་འདི་འདྲའི་ཕེབས་རྒྱུ་བྱུང་ཤག་རེད་པ། ཨ་ནི་སྐབས་འདིའི་གང་ལྟར་ཐོག་མའི་འབྲེལ་བ་འདི་སྐབས་ལ་ད་ཅིག་འབྲེལ་བའི་གི་གནས་ཚད་འདྲ་བོ་དེ་བྱས་ན་ཨ་ནི་ཏོག་ཙམ་མཐོ་པོ་འདྲ་བོ་ཅིག་འདུག་ཁ་ཤས་འདི་སྐབས་ལ་ཏེང་ཞའོ་ཕིང་དང་ཧུ་ཡའོ་པང་དང་འདི་འདྲའི་གི་ཐུག་ཡས་ཀྱི་གོ་སྐབས་འདི་འདྲ་བྱུང་འདུག་རེད་པ། ཡིན་ནའི་འདི་ནས་ད་93་ལ་འབྲེལ་བ་ཆད་དགོས་ཡ་དེ་ཅིག་ཕན་ཚུན་བར་ལ་ཅིག་ད་སྤྱིར་བཏང་ནས་རྒྱ་མི་ཟེར་དུས་དོགས་པ་ཚ་བོ་ཞེ་པོ་ཅིག་ཡོད་རེད་པ། རྒྱ་དོགས་པས་ཕུང་བོད་རེ་བས་ཕུང་ཟེར་ང་ཚོས་ལབ་ཀྱི་ཡོད་རེད་པ། ཡིན་ནའི་རྒྱ་མི་ཁོ་རང་དཔེ་དོགས་པ་ཆེ་ཐག་ཆོད། ཨ་ནི་གང་ལྟར་དོགས་པ་རྣམ་རྟོག་མང་པོ་ཅིག་བྱས། ཨ་ནི་གནས་ཚུལ་འདི་ཚོ་ཅིག་འདི་ནས་ཕར་ང་ཚོས་ད་སྐུ་མདུན་གྱི་དགོངས་གཞི་དང་འདི་ཚོ་འབྲེལ་ཡོད་འགོ་ཁྲིད་འདི་ཚོ་ལབ་དུས་འདི་ཚོའི་གི་ཡ་གོང་རིམ་ལ་གནས་ཚུལ་ཞུ་སྟངས་ག་འདྲས་ཞུ་དགོས་ན་གང་ལྟར་འདི་འདྲས་བྱས་ནས་ད་དོགས་པ་འདྲ་བོ་རྣམ་རྟོག་ཅིག་གིས་བྱས་ནས་ཨ་ནི་93་ནས་འབྲེལ་བ་འདི་ཆད་འདུག་ད་འདི་ཆད་དགོས་ཡ་ལ་ཡང་རྒྱུ་རྐྱེན་གཞན་དག་འདི་འདྲས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ཉམས་ཞིབ་གནང་མཁན་དང་འདི་འདྲས་ཀྱི་རེད་པ། བྱས་དེ་ནས་ད་གལ་ཆེ་འདྲ་བོ་ཅིག་བོད་རྒྱའི་འབྲེལ་མོལ་དེ་བར་ལ་འབྲེལ་མོལ་རྟོག་ཞིབ་སྐུ་ཚབ་ཚོགས་ཆུང་ཟེར་ནས་ད་གིན་ངས་ཞུས་པ་ནང་བཞིན་ཐེངས་མ་གཉིས་ཕེབས་རེད། དེ་1982་ལོ་ལ་གཅིག་ཕེབས་རེད། 84་ལོ་ལ་གཅིག་ཕེབས་རེད། དེ་སྐབས་ལ་ད་སྐུ་ཚབ་ཚོགས་ཆུང་ནང་ལོགས་ཕེབས་མཁན་དེ་དེ་སྐབས་ཀྱི་བཀའ་བློན་ཁྲི་པ། ཁྲི་པ་ཟེར་ནས་ད་བཀའ་བློན་སྐུ་བགྲེས་ལབ་ཀྱི་འདུག་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་བྱས། དེ་ནས་བདེ་སྲུང་བཀའ་བློན་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་བྱས། ཨ་ནི་འདི་སྐབས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་རྒྱ་རི་རིན་པོ་ཆེ་རྒྱ་རི་བློ་གྲོས་རྒྱལ་མཚན་ཁོང་ཚོ་གསུམ་འདུག་ཕར་འབྲེལ་མོལ་སྐུ་ཚབ་ཚོགས་ཆུང་རྟོག་ཞིབ་ཐེངས་དང་པོ་དང་གཉིས་པ་གཉིས་ཀའི་ནང་ལོགས་ལ་འདུག་ཕེབས། ཨ་ནི་འདིའི་སྐབས་ལ་གཙོ་བོ་འདྲ་བོ་ཅིག་ད་ཁོང་ཚོ་འདི་ནས་ཕར་ནི་ག་རེ་དང་པོ་ནས་ད་ཅིག་བོད་རིགས་ཡོངས་རྫོགས་ལ་ད་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་ཅིག་འདི་ཡོང་ཡས་ཀྱི་འདིའི་དགོངས་པ་འདི་བྱས་ནས་ཕར་བཀའ་མོལ་གནང་ག་ཕེབས་ཡོད་རེད་དེ། ཡིན་ནའི་ཕ་ནས་རྒྱ་མིས་ད་གང་ལྟར་ཅིག་འདི་མ་ཡིན་པའི་སྐད་ཆ་གཞན་དག་ཅིག་སྐུ་མདུན་ལ་ད་འཛིན་པའི་གི་དོན་ཚན་ལྔ་ལབ་པའི་འདི་འདྲའི་དོན་ཚན་ལྔ་ཅིག་ཁོང་ཚོས་ཚུར་བཏོན། ཨ་ནི་འདི་སྐབས་ལ་ཁོང་ཚོ་ཏོག་ཙམ་ཧང་སང་། ཨ་ནི་འདི་སྐབས་ལ་དཔེར་ན་ཁོང་ཚོ་གསུམ་ནང་ལོགས་ནས་གཅིག་ཚུར་རྒྱ་གར་ལ་ལོག་དགོས་མེད་འགྲོ་བསམ་པའི་འདི་འདྲའི་ཅིག་དཀའ་སྡུག་འདི་འདྲའི་བྱུང་། ཨ་ནི་འདི་སྐབས་ལ་ཕ་ནས་རྒྱ་ནག་ནས་གང་ལྟར་དོན་ཚན་ལྔ་དེ་ང་ཚོས་ངོས་ལེན་མེད་ལབ་ནས་འདུག་རྒྱ་ནག་རང་ནས་ཨ་ནི་གསར་འགོད་གསལ་བསྒྲགས་འདི་འདྲའི་གནང་བ་འདི་འདྲའི་བྱུང་འདུག་ དེ་བྱས་ཨ་ནི་ད་དོན་ཚན་ལྔ་འདིའི་ནང་ལོགས་ལ་གཙོ་བོ་འདི་ད་ཅིག་སྐུ་མདུན་དང་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཕར་ད་ལོག་ཤོག་འདི་བྱས། ཡིན་ནའི་འདི་ནང་ལོགས་དོན་དག་ད་ཅིག་གཙོ་ཆེ་འདྲ་བོ་ཅིག་ད་ང་ཚོའི་ནང་ལོགས་ལ་ཅིག་འདོད་པ་མེད་པ་ས་ད་འདི་འདྲས་འདྲ་བོ་ཅིག་ག་རེ་འདུག་ཟེར་ན། ཨ་ནི་སྐུ་མདུན་དང་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཕར་ལོག་ཨ་ནི་སྐུ་མདུན་གྱི་སྔས་མའི་གི་ད་ཅིག་གོ་གནས་ཅིག་ཡོད་རེད་བ། ཁོང་ཚོའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨ་ནི་ཚོགས་གཙོ་གཞོན་པ་ལབ་པའི་ཅིག་རྒྱ་མི་དེ་ཚོ་སྐུ་མདུན་གྱི་སྔས་མའི་གི་གོ་གནས་དེ་ཚོ་ཚང་མ་ཕར་བསྐྱར་གསོ་བྱེད་ཀྱི་ཡིན། ཨ་ནི་སྐུ་མདུན་བོད་ལ་བཞུགས་ན་བཞུགས་དགོས་མ་རེད། པེ་ཅིང་ལ་བཞུགས། མཚམས་མཚམས་བོད་ལ་ཕེབས་ན་འགྲིག་གི་རེད་ལབ་པའི་འདྲ་བོ། ད་འདི་ང་ཚོ་ཅིག་གནས་ཚུལ་ཆེ་ཤོས་འདྲ་བོ་ཅིག་འགྲོ་དགོས་ཡ་འདྲ་བོ་ཅིག་འོ་འདི་འདྲས་འདྲ་བོ་ཅིག་འོ་རེད་འདུག་འདི་བྱས་ཨ་ནི་འབྲེལ་མོལ་སྐུ་ཚབ་རྟོག་ཞིབ་ཚོགས་ཆུང་ད་གིན་ཐེངས་གཉིས་འདིའི་སྐོར་ལ་ངས་འདུག་ཞུས་ཡིན། ཨ་ནི་དུས་ཚོད་ཞེ་དྲག་མེད་དུས་ཕར་མགྱོགས་པོ་མགྱོགས་པོ་འགྲོ་ཞིག་འདུག་འགྲོ་གི་ཡིན། འདི་ནས་ད་བོད་ནང་གི་དངོས་ཡོད་གནས་སྟངས་གཟིགས་སྐོར་སྐུ་ཚབ་ཚོགས་པ་འདི་འདྲ་ཐེངས་མ་བཞི་ཕེབས་རེད། ཨ་ནི་སྐུ་ཚབ་དང་པོ་འདི་79གི་ཟླ་བ་8པ་ནས་བྱས་ནི་ཟླ་བ་6རིང་ག་ད་བོད་ཀྱི་ས་ཁུལ་ཧ་ལམ་ད་མདོ་དབུས་ཁམས་གསུམ་ས་ཁུལ་ཚང་མ་ལ་འདུག་ཕེབས་ཐུབ་ཡོད་རེད། རེད་བ། མདོ་དབུས་ཁམས་གསུམ་གྱི་ནས་ས་ཆ་ཚང་མ་ལ་ཕེབས་ཐུབ་ཡོད་མ་རེད། མ་གཏོགས་ཕེབས་ཐུབ་ཡོད་མ་རེད། ཡིན་ནའི་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ཅིག་ལ་ཕེབས་ནས་ཟླ་བ་6རིང་ག་ཨ་ནི་ཅིག་གང་ལྟར་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་གཟིགས་ཡས་དང་དེ་འདྲ་བྱུང་། ཡིན་ནའི་འདི་སྐབས་ལ་ད་རྒྱ་མི་གིས་ག་རེ་ལབ་ཡོད་རེད་ཟེར་ན། ཁོ་རང་ཚོས་ཕ་གིར་ད་རྦད་དེ་ཡར་རྒྱས་ཞེ་པོ་ཞིག་བཏང་། བོད་པ་ཚོ་ཕ་གིར་ད་ཅིག་བཙན་བྱོལ་ནང་ལོགས་ལ་ཕེབས་མཁན་དེ་ཚོ་ག་རེ་ཁོ་ཚོས་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཡིན་ན་ཅིག་ལ་ནི་སྡུག་པོ་ཞེ་པོ་ཞིག་བཏང་མཁན་བྱས། ཨ་ནི་དེ་ཚོ་ཕར་བྲོས་ནས་ཨ་ནི་ཁོ་ཚོ་སླེབས་དུས་རྦད་དེ་ད་ཁོ་ཚོ་ལ་མ་དགའ་བ་དང་ཐུ་ལུད་རྒྱབ་རྣམ་འགྱུར་དེ་འདྲ་བསྟན་གྱི་རེད། དེ་འདྲས་ཁྱེད་རང་ཚོ་ད་བྱས་ན་འགྲིག་མ་རེད་ཟེར་དུས་རྗེས་མ་ཕ་གིར་ཕེབས་དུས་ཙམ་པ་རྦད་དེ་སྐུ་ཚབ་ཚོ་ལ་རྦད་དེ་སྣེ་ལེན་ཞེ་པོ་ཞིག་ཞུས། ཨ་ནི་དཔེར་ན་སྐུ་མདུན་གྱི་འདིའི་སྐབས་ལ་གཅེན་པོ་སྐུ་ངོ་བློ་བཟང་བསམ་གཏན་ལགས་ཡོད། སྐུ་ངོ་བློ་བཟང་བསམ་གཏན་ལགས་ཀྱིས་ད་རྦད་དེ་ད་ན་བཟའ་དེ་ཚོ་ཕར་རས་ནས་ད་བྱིན་རླབས་ཡོད་རེད། དེ་འདྲ་བྱས་ན་བཟའ་རས་དེ་འདྲས་བྱུང་། གང་ལྟར་དེ་འདྲས་གནས་སྟངས་དེ་འདྲས་མང་པོ་བྱུང་ཡོད་རེད། གང་ལྟར་དེ་ཚོ་ང་ཚོས་ད་ལྟ་ཅིག་གློག་བརྙན་དང་ཨ་ནི་པར་དང་དེ་འདྲས་མང་པོ་གཟིགས་ཡས་ཡོད་རེད། དེ་བྱས་ཨ་ནི་སྐུ་ཚབ་གཉིས་པ་འདི་སྐབས་ལ་སྐུ་ཚབ་དང་པོ་དེའི་ནང་ལོགས་ད་མི་འགྲོ་འགྲོ་བོ་དེ་ག་རེ་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཁོ་ཚོ་འཁྲུངས། ཨ་ནི་བོད་ཀྱི་གནས་ཚུལ་ཐུགས་རྒྱུས་ཡོད་པ་བྱས། ཨ་ནི་འདི་འདྲའི་མི་རབས་ད་རྒན་པའི་གྲས་ཅིག་འདུག་ཕེབས་ཡོད་རེད། ནས་སྐུ་ཚབ་གཉིས་པ་དེ་ལ་གཞོན་ནུ་གཞོན་སྐྱེས་ཀྱི་སྐུ་ཚབ་ཅིག་ཕེབས་ཡོད་རེད། གཞོན་སྐྱེས་སྐུ་ཚབ་འདི་ཚོས་ད་ཅིག་འཁྲུངས་ཡས་དེ་མང་ཆེ་བོད་ལ་འཁྲུངས་རེད། དེ་ནས་ཅིག་ཤེས་ཡོན་དང་དེ་ཚང་མ་སློབ་སྦྱོང་རྒྱ་གར་དང་ད་ཕྱི་རྒྱལ་དེ་བ་ར་དེ་འདྲས་ཀྱི་ཡང་གཞོན་སྐྱེས་ཀྱི་ད་ཅིག་བོད་ནང་ལོགས་ཀྱི་གནས་ཚུལ་ག་འདྲས་གཟིགས་སྟངས་འགྲོ་གཞོན་སྐྱེས་སྐུ་ཚབ་ཚོགས་ཆུང་བྱས། དེ་ནས་སྐུ་ཚབ་གསུམ་པ་དེ་བོད་ནང་ལོགས་ཀྱི་ཤེས་ཡོན་རྟོག་ཞིབ་གནང་ཡས་ཀྱི་ཆེད་དུ་ཨ་ནི་གཟིགས་སྐོར་སྐུ་ཚབ་གསུམ་པ་དེ་ཕེབས་ཡོད་རེད། དེ་ནས་ད་འདི་ཚོ་ཚང་མ་བཏུས་བཏུས་འགྲོ་ཅིག་79 80དུ་ནང་ལོགས་ཕེབས་ཡོད་རེད། ཡིན་ནའི་སྐུ་ཚབ་བཞི་པ་དེ་ལམ་སང་ཕེབས་ཐུབ་ཡོད་མ་རེད། ད་དེ་ཅིག་ཡིག་ཆའི་དཀའ་ངལ་དང་ཨ་ནི་སྐུ་ཚབ་ཚོགས་མི་འགྲོ་མཁན་གྱི་ནང་ལོགས་ཅིག་མི་དེ་ཚོ་རྒྱ་མི་ག་དུས་ནས་ཕར་མིང་ང་ཚོས་ཕར་མིའི་ཐོ་གཞུང་དེ་ཚོ་ཕར་རྒྱ་མི་ལ་སྤྲད་དུས་ཙམ་པ་རྒྱ་མིས་འདི་འགྲིག་གི་མི་འདུག་འདི་བརྗེ་པོ་རྒྱབ་ཤོག་ལབ་པའི་འགྲོ་བ་དང་འདི་འདྲས་གང་ལྟར་གནས་སྟངས་མང་པོ་ཅིག་བྱས་ནས་ལམ་སང་ཕེབས་མ་ཐུབ་ནས་ཨ་ནི་85འི་ནང་ལོགས་ལ་འདུག་ཕར་ཕེབས། ཨ་ནི་ཁོ་ཚོས་འདི་སྤྱིར་བཏང་གི་ཆོས་ཕྱོགས་ཀྱི་ཨ་ནི་ཆོས་དད་རང་དབང་དང་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་གནས་སྟངས་དེ་ཚོ་ག་འདྲས་ག་འདྲས་ག་འདྲས་རེད་ཤག་དེ་ཚོ་གཟིགས་ཡས་ཀྱི་ཆེད་དུ་འདུག་ཕེབས་རེད། ཨ་ནི་ད་འདི་ནང་ལོགས་ལ་དོན་དག་གལ་ཆེ་འདྲ་བོ་ཅིག་འདི་དང་འབྲེལ་བ་ཆགས་ནས། བྱས་ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ལབ་པའི་འདི་འདྲའི་ཚོགས་འདུ་ཅིག་ད་རྒྱ་མི་79ལ་ང་ཚོའི་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ཚོ་ཕར་ཕེབས། ཨ་ནི་བོད་ནང་ལོགས་དངོས་ཡོད་གནས་སྟངས་དེ་ཚོ་ཕར་རྒྱ་ནག་ལ་སླེབས་ནས་པེ་ཅིང་ལ་རྒྱ་མིའི་འགོ་ཁྲིད་དེ་ཚོ་ལ་ད་བོད་ནང་ལོགས་ཁྱེད་རང་ཚོས་ལབ་པ་ནང་བཞིན་མ་རེད་ཤག་དངོས་ཡོད་གནས་སྟངས་དེ་འདྲས་རེད་ཤག་ལབ་དུས་ཨ་ནི་ས་གནས་ནས་གང་ལྟར་ཅིག་བོད་ཀྱི་ས་ཁུལ་དེ་ཚོ་ནས་ཨ་ནི་རྒྱ་མིའི་འགོ་ཁྲིད་ཚོ་ལ་ཡ་དངོས་ཡོད་གནས་སྟངས་ཚོ་ཡ་ཅིག་སྙན་སེང་འདྲ་བོ་ཅིག་ཡག་པོ་མ་ཞུས་པ་དེ་འདྲས་གཟིགས་དུས་ཙམ་པ་ཨ་ནི་གང་ལྟར་1980ལོ་ལ་ཧུའུ་ཡའོ་པང་ཁོ་རང་བྱས་ཁོ་རང་གིས་ཨ་ནི་སྣེ་ཁྲིད་པའི་གང་ལྟར་ཚོགས་ཆུང་ཅིག་ཕར་བོད་ལ་ཕེབས། ཨ་ནི་འདིའི་སྐབས་ལ་དཔེར་ན་ཧུའུ་ཡའོ་པང་གིས་འདི་འདྲས་ལབ་ཡོད་རེད་བ། ཅིག་རྒྱ་ནག་དབུས་གཞུང་གིས་བོད་ལ་རྦད་ཁ་རང་དངུལ་རྦད་མང་པོ་ཞེ་པོ་ཅིག་ཕར་འགྲོ་སོང་བཏང་ཡོད་རེད་དེ་རྦད་ས་ཡ་མང་པོ་འགྲོ་སོང་བཏང་ཡོད་རེད། ཨ་ནི་འདི་ཁྱེད་རང་ཚོས་དེ་གང་ལྟར་བོད་ནང་ལོགས་ལ་ཡར་རྒྱས་ཅིག་ཕྱིན་མི་འདུག་ཨ་ནི་གང་ལྟར་ང་ཚོ་ངོ་ཚ་དགོས་ཡའི་གནས་སྟངས་འདི་འདྲ་བྱས་དངུལ་དེ་ཚང་མ་ཡར་ཀླུང་གཙང་པོའི་ནང་ལོགས་ལ་གཡུག་རེད་པས་ལབ་འདི་འདྲས་བྱས་ནས་ཨ་ནི་བོད་ནང་ལོགས་ལ་ད་ཅིག་ཡར་རྒྱས་བཏང་ཡའི་ཆེད་དུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ལ་གཙོ་བོ་འདི་ཚོགས་འདུ་དང་པོ་འདི་སྐབས་ལ་ཨ་ནི་ཅིག་རྒྱ་མིའི་ལས་བྱེད་མང་པོ་ཞིག་ཕར་ཕྱི་ལོགས་ཕུད་ཡས་དང་རེད་བ། ཨ་ནི་བོད་ནང་རྒྱ་མིའི་ལས་བྱེད་ཡོད་པ་དེ་ཚོ་བོད་ཡིག་སྦྱང་དགོས་ཡས་བོད་སྐད་ཤེས་དགོས་ཡས་འདི་འདྲའི་གནས་སྟངས་དང་འདི་འདྲ་བྱས། ཨ་ནི་གང་ལྟར་ཚོགས་འདུ་འདུག་མ་རིམ་པ་ད་ལྟ་བར་དུ་ཚོགས་འདུ་དྲུག་ཚོགས་ཡོད་རེད། ཚོགས་འདུ་དྲུག་ཚོགས་པའི་ནང་ལོགས་ནས་ཚོགས་འདུ་ལྔ་པ་བར་དུ་ལ་ཚོགས་འདུ་བཞི་པ་ཚོགས་འདུ་ལྔ་པ་བར་དུ་ལ་ཨ་ནི་ག་རེ་ལབ་ན་འཐུས་མི་འདི་བོད་རང་སྐྱོང་ལྗོངས་རང་གི་འཐུས་མི་མ་གཏོགས་ཡོད་མ་རེད། དེ་ནས་ཚོགས་འདུ་ཨ་ནི་འདི་ནས་ ཚོགས་འདུ་བཞི་པ་བར་དུ་ལ། ཨ་ནི་ཚོགས་འདུ་ལྔ་པ་དང་དྲུག་པ་དེ་2010་དང་15འི་ནང་ལོགས་ཚོགས། འདིའི་ནང་ལོགས་ལ་ཨ་ནི་ཚོགས་མིའི་ནང་ལོགས་ལ་ད་སྐད་བཏང་ཡ་དེ་ད་ལྟ་ང་ཚོས་བོད་ལབ་ནས་བོད་ཆོལ་ཁ་གསུམ་ལབ་འདི་བོད་ཆོལ་ཁ་གསུམ་ཡོངས་རྫོགས་ནས་ཨ་ནི་ཚོགས་འདུའི་ནང་ལོགས་ལ་ཨ་ནི་ཚོགས་བཅར་བ་སྐད་བཏང་ནས། ཨ་ནི་འདི་ཕྱོགས་གཅིག་ནས་ང་ཚོའི་ངོས་ནས་ཕར་དགོས་འདུན་ཨ་ནི་གང་ལྟར་བོད་ཆོལ་ཁ་གསུམ་ཡོངས་རྫོགས་ལབ་ནའི་རེད། བོད་རིགས་ཡོངས་རྫོགས་ལབ་པའི་འདི་དང་གཅིག་འབྲེལ་བ་བཅས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དགོས་འདུན་དེ་ཕར་ཤུགས་ཆེན་པོ་བཏང་འདི་བྱས། གཉིས་པ་དེ་དཔེར་ན་2008་ལོ་ལ་ཡིན་ན་ཨ་ནི་ད་ལྟ་འབྲེལ་མོལ་བསྐྱར་ཟློས་བྱུང་བའི་སྐབས་ལ་ཡིན་ན་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ལབ་ནས་འདི་སྤྲད་དུས་ཨ་ནི་འདི་དང་ཡང་འབྲེལ་བ་ཡོད་རེད་བསམ་གྱི་འདུག་ཡིག་ཆ་འདི་ནང་ལོགས་བོད་རིགས་ཡོངས་རྫོགས་དང་བོད་ཆོལ་ཁ་གསུམ་གང་ལྟར་ཚིག་འདི་ག་རེ་བེད་སྤྱོད་བྱས་ནས་མ་བྱས་ནས་འོ་འདི་འདྲས་བྱས་ནས་ད་འདི་དབྱེ་བ་འདྲ་བོ་འདི་ཚོགས་འདུ་སྔས་མ་བཞི་དེ་དང་ཡང་ཚོགས་འདུ་གཞུག་མ་གཉིས་འདི་བར་ལ་ཁྱད་པར་འདི་འདྲས་འདྲ་བོ་འདི་བྱས། ཨ་ནི་འདི་ནས་ད་ང་རང་ཚོའི་ངོས་ནས་ཚུར་ཅིག་བོད་རྒྱ་ཞི་མོལ་ཡོང་བ་ལ་འབད་བརྩོན་འདི་Five Point Peace Plan ལབ་དགོས་ར། ཞི་བའི་གྲོས་འཆར་དོན་ཚན་ལྔ་1987་ལ་བཏོན་ཡོད་རེད། ཨ་ནི་འདི་ནས་འདི་ལོ་གཅིག་གི་རྗེས་ལ་ཨ་ནི་1988་ལ་ཡིན་ན་ཡང་འདི་Strasbourg Proposal ལབ་དགོས་ར། Strasbourg གི་གྲོས་འཆར་འདི་འདུག་སེ་བཏོན་ཡོད་རེད། ད་འདི་ཚོ་ད་ལྟ་ཅིག་དུས་ཚོད་སྐར་མ་5་མ་གཏོགས་ལྷག་མི་འདུག་ཟེར་གྱི་འདུག་འདི་བྱས་ནས་ང་མགྱོགས་པོ་མགྱོགས་པོ་འདུག་སེ་ཕར་འགྲོ་བྱེད་ཀྱི་བྱས། ཨ་ནི་ཅིག་ཨ་ནི་དཔེར་ན་1987་88་དེ་བ་རྒྱ་ནག་གི་སྲིད་བྱུས་ལ་བོད་པའི་ངོ་རྒོལ་ད་59འི་རྗེས་ནས་ངོ་རྒོལ་ཤུགས་ཆེ་ཤོས་འདྲ་བོ་ཅིག་བྱུང་། དེ་ནས་འདི་རྗེས་ནས་ཨ་ནི་2008་ལ་བྱུང་རེད་བ། ད་འདི་ཚོ་འདུག་སེ་མ་ཚང་མས་ད་ཉེ་བའི་ལོ་རྒྱུས་ཡིན་དུས་མང་ཆེ་གིས་ཤེས་ཀྱི་རེད་བསམ་གྱི་འདུག་འདི་བྱས། ཨ་ནི་གཉིས་པ་འདི་ད་གིན་ད་འབྲེལ་ལམ་ཆད་པའི་བར་སྐབས་འདི་རེད། འདི་93་ནས་2001་བར་དུ་འབྲེལ་ལམ་འདི་བྱུང་ཡོད་མ་རེད། ནས་བྱས། ཨ་ནི་གསུམ་པ་འདི་ད་2002་ནས་བྱས་ནས་2010་བར་དུ་ཨ་ནི་འབྲེལ་ལམ་བསྐྱར་ཟློས་བྱས། ཨ་ནི་འདི་ཡས་ཅིག་སྐུ་མདུན་གྱི་དགོངས་པ་གཞིར་བཟུང་ཨ་ནི་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་དེའི་སྐབས་ཀྱི་ཨ་ནི་འབྲེལ་ཡོད་ལས་འགན་བསྐུར་བཞག་རྒྱུ་སྐུ་ཚབ་རྣམ་པས་ཀྱི་འདུག་སེ་ཕར་ཨ་ནི་སྐུ་ལས་བསྐྱོན་ནས་གང་ལྟར་འབྲེལ་བ་ཅིག་མཐུད་ཐུབ། ཨ་ནི་2002་ཀྱི་སྤྱི་ཟླ་དང་པོ་ཟེར་བ་ཅིག་ལ་ཕྱི་ལོགས་ལ་ཁེ་ན་ཌ་དེ་བ་ཅིག་ལ་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་ཅིག་དང་ཨ་ནི་དེའི་སྐབས་ཀྱི་སྐུ་ཚབ་རྒྱ་རི་རིན་པོ་ཆེ་གཉིས་མཇལ། འདི་ནས་2002་ཀྱི་ཨ་ནི་སྤྱི་ཟླ་དགུ་པའི་ནང་ལོགས་ལ་ཨ་ནི་སྐུ་ཚབ་འདི་ཐོག་མ་ཕེབས་ཐུབ་པ་བྱུང་ཡོད་རེད། ཨ་ནི་ང་ཚོའི་སྐུ་ཚབ་ཚོགས་ཆུང་གི་ནང་ལོགས་ལ་དཔེར་ན་ད་ཅིག་རྒྱ་རི་རིན་པོ་ཆེ་བྱས། སྐུ་ངོ་སྐལ་བཟང་རྒྱལ་མཚན། སྐུ་ངོ་དྭགས་པོ་ལགས་ད་ལྟ་ཕྱི་དྲིལ་དྲུང་ཆེ་བྱས། ཨ་ནི་པར་གཅིག་ལ་ཐེངས་མ་དགུ་པ་དེ་ལ་སྐུ་ངོ་ཨ་ཏི་ཤ་འདུག་སེ་ཕྱི་དྲིལ་དྲུང་ཆེ་ཡིན་པའི་སྐབས་ལ་ཕེབས་རེད། ཨ་ནི་དེ་འདྲ་དེ་ང་ཚོའི་མཉམ་དུ་དེ་འདྲ་གསུང་བཤད་གནང་མཁན་སྐུ་ངོ་ཚེ་རྒྱམ་ལགས་རེད། ཨ་ནི་སྐུ་ངོ་ཚེ་རྒྱམ་ལགས་ཅིག་སྐུ་ཚབ་ཐེངས་མ་གང་ལྟར་འདི་འདྲའི་ཚོགས་འདུ་གང་ལྟར་བོད་རྒྱ་འབྲེལ་མོལ་ཐེངས་མ་གཅིག་ལ་ཕྱི་ལོགས་ལ་རྒྱ་ནག་གི་ཕྱི་ལོགས་ལ་སུད་སི་ལ་གཅིག་ཚོགས་རེད། འདི་དུས་མ་གཏོགས་ཨ་ནི་ཕེབས་ཐུབ་ཡོད་མ་རེད། ག་ཞེ་ན་འདི་ག་ལ་རྒྱ་མི་གི་ད་ཅིག་རྒྱུ་མཚན་འདྲ་བོ་འདྲ་མ་འདྲ་བཤད་ནས་གང་ལྟར་ཅིག་ངོས་ལེན་བྱས་ཡོད་མ་རེད། དེ་འདྲས་བྱས། ཨ་ནི་འདི་ནས་བུ་ཆུང་ཚེ་རིང་ལགས་ད་ལྟ་ICT་གི་འགན་འཛིན་གཞོན་པ་བྱས། ཨ་ནི་འཇིགས་མེད་པ་སངས་ལགས་དང་ང་འདུག་ཐེངས་མ་གཅིག་གཉིས་འདུག་ཕྱིན་ཡོད་རེད། ཨ་ནི་དཔེར་ན་ད་ལྟ་སྐུ་ངོ་ཚེ་རྒྱམ་ལགས་ངོས་ལེན་མ་གནང་བ་ནང་བཞིན་འདི་སྔོན་ནས་དཔེར་ན་རྒྱ་རི་རིན་པོ་ཆེ་སྐུ་ཚབ་བསྐོས་དུས་ཀྱི་རྒྱ་མི་ཡོང་གི་མ་རེད། ཁོ་རང་ངོས་ལེན་བྱེད་ཀྱི་མེད། ཨ་ནི་མི་གཞན་དག་ཅིག་ཡོང་ན་འགྲིག་རེད་ལབ་པའི་འགྲོ་དང་། ཨ་ནི་ཡང་སྐུ་ཚབ་ཚང་མ་གཏན་འཁེལ་ཚར། 2002་ལ་རྦད་དེ་འགྲོ་ཡ་ཆ་ཚང་གཏན་འཁེལ་ཚར་དུས་ཡང་ཅིག་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ད་ལྟ་ཡོང་ན་འགྲིག་མ་རེད། ཁོ་རང་བོད་ནང་ལོགས་ཡོང་ཡ་དེ་ཁོ་ཚོ་ལྷ་ས་ལ་ཕེབས་རེད་བ། ཐེངས་མ་དང་པོ་ཕེབས་དུས་ལྷ་ས་ལ་ཡོང་ན་འགྲིག་མ་རེད། ཨ་ནི་ཁོ་རང་ཕར་པེ་ཅིང་ལ་ཤར་རྒྱག་ཡོང་ན་འགྲིག་རེད་ལབ་པའི་འགྲོ། གང་ལྟར་རྒྱ་མིའི་ངོས་ནས་ཅིག་གཅིག་འགྲིག་གི་མི་འདུག་གཉིས་འགྲིག་མི་འདུག་ལབ་ནས་ང་ཚོ་ཅིག་སེམས་ཤུགས་བཅག་བཅུག་ཡ་འགྲོ་དང་། ཡང་ན་དེ་བར་ཆད་བཟོ་ཡ་འགྲོ་ཅིག་སྐུ་ཚབ་ནང་ལོགས་ལ་ཡོད་རྒྱུ་དེ་ཚོ་གཅིག་ཡོང་གི་མ་རེད་ལབ་ན་དང་པོ་ནས་འཆར་གཞི་ཡོད་པ་ནང་བཞིན་ཡང་འགྲོ་མ་ཐུབ་ཡ་དེ་འདྲའི་འགོག་རྐྱེན་དེ་འདྲའི་གང་ལྟར་འཕྲད་བཅུག་ཡ་ཆེད་དུ་ཁོ་ཚོས་འདི་འདྲས་ཀྱི་གང་ལྟར་ཅིག་དམིགས་ཡུལ་འགྲོ་དང་ཅིག་འདི་འདྲས་མང་པོ་ཅིག་འཛིན་བསྡད་ཀྱི་ཡོད་པ་འདི་འདུག་མཐོང་གི་འདུག་འདི་བྱས། ད་འདི་ནས་གང་ལྟར་འདི་དུས་ཚོད་ཞེ་དྲག་མེད་ཙང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་སྐོར་འདི་ད་རོབ་ཙམ་ཞུ་དགོས་བསམ་སོང་། ད་ལྟ་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་རེད། ལས་དོན་ཚོགས་ཆུང་ཟེར་དུས་ཙམ་པ་1998་ཀྱི་ལོ་མཇུག་འདི་བ་ནས་འདུག་ད་ཅིག་98་ཟེར་བ་ནས་ཡང་བསྐྱར་ཅིག་འབད་བརྩོན་གནང་དགོས་འདུག་ཟེར་དུས་ཙམ་པ་ཨ་ནི་ལས་དོན་ཚོགས་ཆུང་བཙུགས། ཚོགས་ཆུང་དེ་ཨ་ནི་འདི་སྐབས་ལ་འགན་འཁུར་མཁན་ད་ཅིག་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་ལགས་བྱས། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། སྐུ་ངོ་ཚེ་རྒྱམ་ལགས་བྱས། སྐུ་ངོ་དྭགས་པོ་ལགས་འདུག་ཁོ་ཚོ་བྱས་ནས་འདུག་འདི་སྐབས་ལ་ལས་ཁུངས་ཅིག་འགོ་བཙུགས་ཤག་ཨ་ནི་འདི་ནས་ཡང་ཁོ་ཚོ་སོ་སོ་སོའི་ཕྱག་ལས་ཡོད་འདི་འདྲས་ཡིན་དུས་ཙམ་པ་ཨ་ནི་གཏན་འཇགས་ལས་ཁུངས་འདྲ་བོ་ཅིག་ཆགས་མ་ཐུབ། འདི་འདྲས་བྱས་ནས་ཨ་ནི་གཙོ་བོ་འདི་ད་འདི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་འགན་འདི་ག་རེ་ཟེར་ན། སྐུ་ཚབ་ཡོད་རེད་བ། འདི་སྐབས་ལ་སྐུ་ཚབ་གཉིས་ལ་ཕྱག་རོགས་ཞུ་ཡས་དང་། ཨ་ནི་བོད་རྒྱ་ཞི་མོལ་ཡོང་ཡས་ལ་ཅིག་ད་གོ་བསྡུར་བྱས་ནས་བསམ་འཆར་ག་རེ་ཕུལ་དགོས་འདུག་བསམ་འཆར་ཡག་ག་ག་རེ་འདུག་འདི་འདྲས་བྱེད་ཡས་ཀྱི་ཆེད་དུ་ཨ་ནི་ལས་རིམ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཟེར་ལབ་ཡས་འདི་བཙུགས། ཨ་ནི་འདི་ནས་འདི་གི་2002་ནས་འབྲེལ་བ་ཆགས་དུས་ཨ་ནི་གཏན་འཇགས་ལས་ཁུངས་འདི་ད་སྔས་མ་ནང་བཞིན་བསྐྱར་གསོ་བྱས། ཡིག་ཆ་དེ་ཚོ་ཚང་མ་ཕྱོགས་གཅིག་ལ་སྤུངས། འདི་འདྲས་བྱས་ན་ཡག་པོ་འདུག་ཟེར་ནས་ཨ་ནི་2005་ནས་ ཡང་2004ལ་གོ་པལ་པུར་ལ་ཚོགས་འདུ་ཞིག་ཚོགས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་། ཨ་ནི་ཚོགས་འདུ་འདིའི་སྐབས་ལ་འདུག་སྟེ་ཐུགས་གཏན་འཁེལ་ནས་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་མང་རུ་སྤར། གཏན་འཇགས་ལས་ཁུངས་གཅིག་གིས་བཙུགས། འདི་ནས་ཚོགས་མི་གཉིས་པ་དེ་མང་རུ་བཏང་ཡ་ད་ལྟ་དེ་སྐུ་ངོ་ད་ལྟ་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེའི་སྐབས་ལ་ཡང་2012ལོ་ལ་ཡང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲུབ་ཆ་དེ་མར་མི་མང་རུ་བཏང་སྤར་འདི་འདྲས་བྱས་ཡོད་རེད། ཨ་ནི་ནས་ཚོགས་མི་ནང་ལོགས་ཡོད་རྒྱུ་དེ་ཚོ་མང་ཆེ་ཅིག་ད་བོད་རྒྱའི་འབྲེལ་མོལ་དང་འབྲེལ་བ་ཡོད་རྒྱུ་སྔས་མ་ནས་ཅིག་ཉམས་མྱོང་མང་པོ་ཡོད་རྒྱུ་དང་ཡང་རྒྱ་ནག་དང་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་ལ་ཐུགས་རྒྱུས་ཆེན་པོ་ཡོད་པ་རྒྱ་སྐད་ཤེས་མཁན་འདུག་ད་གྲུབ་ཆ་དེ་ཚོ་འདི་འདྲས་བྱས་ནས་འདུག་ཡོད་རེད། འདི་ལ་ཞུ་ཡས་ཡིན། ད་འདི་ཚོགས་འདུ་ཚོགས་པའི་སྐབས་ཀྱི་འདི་སྐུ་པར་འདྲ་བོ་ཞིག་རེད། འདི་བྱས་ཨ་ནི་ད་འབྲེལ་མོལ་ད་ལྟ་ཐེངས་དང་པོ་གཉིས་པ་གསུམ་པ་དེ་ཚོ་ད་དུས་ཚོད་མེད་ཙང་འདུག་སྐུ་ངོ་ཚེ་རྒྱམ་ལགས་ང་གཉིས་ཀྱིས་ད་འདི་ག་རེ་བརྗོད་གཞི་འདྲ་བོ་འདི་འདུག་མར་མཐུད་ནས་འགྲོ་ཡིན་དུས་ཨ་ནི་སྐུ་ངོ་ཚེ་རྒྱམ་ལགས་ཀྱིས་འདི་དང་འབྲེལ་བ་བྱས་ནས་འདུག་བཀའ་གནང་རོགས་བྱེད་ཟེར་ངས་འདུག་ཞུ་གི་ཡིན། འདི་བྱས་ཨ་ནི་ད་ལྟ་ཅིག་ང་རང་ད་ལྟ་ཅིག་སྡོམ་འདྲ་བོ་ཅིག་ག་རེ་ད་དེ་ལ་མཐའ་སྡོམ་འདྲ་བོ་ཞིག་བརྒྱབ་ན། རྒྱ་མིའི་ངོས་ནས་ད་ཐང་2002ནས་བྱས་ནས་བོད་རྒྱ་ཞི་མོལ་འགོ་བཙུགས་རྒྱུ་དེ་ལ་དང་པོ་དེ་བ་ཁོ་ཚོས་ག་ལབ་པ་ན་ཨ་ནི་བཙན་བྱོལ་ནང་ལོགས་ཡོད་རྒྱུ་མི་ཁ་ཤས་ཅིག་ཁོ་རང་ཚོ་གཉེན་འཕྲད་ལ་ཡོང་བ་རེད། འོ་འདི་འདྲས་བཤད་ཡོད་རེད། ཁོ་ཚོས་ཐེངས་མ་དང་པོ་དེ་བ་ལ་ཡོང་དུས་ཙམ་པ་2002 3 4དེ་བ་ལ་ཨ་ནི་འདི་ནས་ཡང་ཏོག་ཙམ་ཁོ་ཚོས་འགྱུར་བ་འདྲ་བོ་ཞིག་བཏང་ནས་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་གསར་འགོད་གསལ་བསྒྲགས་བྱས་རྒྱལ་སྤྱིའི་མི་སྣ་ཐུག་འདི་འདྲས་བྱེད་དུས་ཙམ་པ་ཨ་ནི་ཁོ་ཚོས་བཙན་བྱོལ་ནང་ལོགས་ལ་མི་ཁ་ཤས་ཅིག་འདུག་ད་ཕར་གཟིགས་སྐོར་ལ་ཡོང་རེད། དེ་འདྲའི་འདྲ་བོ་ཞིག་ལབ། ཨ་ནི་2008ལོ་ལ་བོད་ནང་ལོགས་ལ་ད་ཅིག་བོད་ཁྱོན་ཡོངས་ལ་ཆོལ་ཁ་གསུམ་ལ་ད་གང་ལྟར་རྒྱ་མི་གི་སྲིད་བྱུས་དེ་ལ་མོས་མཐུན་མེད་པའི་གི་ངོ་རྒོལ་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་དུས་ཙམ་པ་ཨ་ནི་རྒྱ་མི་གང་ལྟར་སྐད་ཤོར་ནས་ཨ་ནི་རྒྱལ་སྤྱི་དང་ག་བ་ག་ས་ནས་གང་ལྟར་ད་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་རེད་ལབ་ནས་ཁོང་ཚོ་ལ་གནོན་ཤུགས་སླེབས་དུས་ཙམ་པ་ང་ཚོ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ང་ཚོ་འབྲེལ་བ་ཡོད། འབྲེལ་བ་བྱེད་ཀྱི་ཡོད། འབྲེལ་བ་བྱེད་པས་མ་ཚད་ཁོང་ཚོ་ས་ཆ་འདི་འདི་འདི་ཕེབས་རེད། མི་འདི་འདི་འདི་ཐུག་རེད། ཨ་ནི་ང་ཚོས་དཔེར་ན་ཆ་བཞག་ན་ད་ལྟ་འདི་2002ནས་འགོ་བཙུགས་པའི་གི་གྲོས་མོལ་དེ་ལ་གྲོས་མོལ་ཐེངས་དགུ་དང་ནང་ལོགས་གྲོས་མོལ་གཅིག་ལ་ནི་ཧྲེན་ཀྲེན་ལ་གཅིག་འདུག་ཕེབས་རེད། ད་འདི་བོད་ནང་ལོགས་ཀྱི་ངོ་རྒོལ་ཤུགས་ཆེན་པོ་བྱས། བོད་ནང་ལོགས་རྨས་སྐྱོན་དང་འདི་གཅིག་བཙོན་འཇུག་འཛིན་བཟུང་འདི་འདྲ་མང་པོ་བྱེད་རྒྱུ་འདི་ཚོ་རང་དཀའ་ངལ་སེལ་ཡས་ཆེད་དུ་ག་རེ་བྱེད་ཡས་འདུག་འོ་འདི་ལྟ་ཡས་ཆེད་དུ་ཕེབས་དུས་ཙམ་པ། ཨ་ནི་འདི་ཡས་ཁོང་ཚོས་གྲངས་ཀ་བརྩིས་ནས་གང་ལྟར་ང་ཚོ་ཐེངས་མ་10ཐུག་ཡིན། ཏཱ་ལའི་བླ་མའི་སྐུ་ཚབ་དང་ཐེངས་མ་10ཐུག་ཡིན། མི་སྣ་འདི་ཚོ་འདི་ཚོ་དང་ཐུག་རེད། ས་ཆ་འདི་བ་འདི་བ་ཕེབས་རེད། གང་ལྟར་འདི་འདྲས་ཅིག་དང་ལབ་དགོས་བྱུང་། གང་ལྟར་རྒྱ་མིའི་ངོས་ནས་ཅིག་ངོས་ལེན་བྱེད་འོས། ད་ཡིན་ནའི་རྒྱ་མིས་བཤད་བསྡད་དེ་གཙོ་བོ་དེ་ག་རེ་བྱས་པ་ལབ་ན་བོད་རྒྱ་འབྲེལ་མོལ་ག་དུས་ཡིན་ནའི་སྒོ་ཕྱེ་ཕྱེ་ཡིན་འདུག་བཤད་བསྡད་ཀྱི་ཡོད་རེད། ད་ཁོང་ཚོས་བཤད་བསྡད་ཡོད་རེད། ཡིན་ནའི་དོན་དག་ལ་ད་སྒོ་བརྒྱབ་ནས་གང་ལྟར་སྒོ་གི་སྤུ་སྐྲ་བཅད་ཐར་ས་དེ་འདྲས་ཡོད་མ་རེད། གང་ལྟར་དེ་འདྲས་འདྲ་བོ་ཅིག་གནས་སྟངས་ཅིག་རེད་འདུག་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐལ་བཟང་ཚེ་རིང་ལགས། སྐལ་བཟང་ཚེ་རིང་ལགས་ཀྱིས་ད་ལྟའི་ཆ་ལ་བོད་རྒྱ་འབྲེལ་མོལ་རྒྱབ་ལྗོངས་ལོ་རྒྱུས་དང་ད་ནང་བཞིན་བོད་རྒྱ་ཞི་མོལ་གྱི་རྨང་གཞི་ཐོག་མའི་འབྲེལ་བ་བྱུང་སྟངས་དེ་ནས་འབྲེལ་བ་ཆད་པ་ནས་བཟུང་སྟེ་ཡང་འབྲེལ་ལམ་བསྐྱར་གསོ་ཡོང་སྟངས་ག་འདྲས་བྱུང་ཡོད་མེད་ད་ནང་བཞིན་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་སོང་། ཐུགས་རྗེ་གནང་། དེ་རྗེས་ལ་གསུང་བཤད་ད་རིང་གི་གསུང་བཤད་གནང་མཁན་མི་སྣ་གཙོ་བོ་དེ་སྐུ་ངོ་རྔ་པ་ཚེ་རྒྱམ་ལགས་ཡིན། སྐུ་ངོ་ཚེ་རྒྱམ་ལགས་ད་ལྟའི་ཆ་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེའི་ཐུགས་འགན་བཞེས་བཞིན་པ་རེད། ད་ནང་བཞིན་ཁོ་རང་ཨ་མདོ་རྔ་པ་ནས་ཡིན་པ་དང་བོད་དང་རྒྱ་ནག་གཉིས་ཀར་སློབ་སྦྱོང་གནང་ཡོད་རེད། རྔ་པའི་ཁུལ་དུ་འབྲིང་རིམ་སློབ་གྲྭའི་བོད་སྐད་དང་རྒྱལ་སྤྱི་བཅས་ཀྱི་ཐུགས་འགན་ཡང་བཞེས་འདུག 1989ལོ་ལ་ཁོ་རང་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལས་དོན་ནང་ལ་འཛུལ་ཞུགས་བྱས་པའི་ཉེས་འཛུགས་འོག་ལ་བཙོན་ཁང་ནང་ལ་ཡང་བཞུགས་དགོས་བྱུང་བཞག 1992ལོ་ལ་རྒྱ་གར་ལ་བྲོས་བྱོལ་ཐུབ་ནས་ནི་རང་གཞུང་བདེ་སྲུང་ལས་ཁུངས་ཁོངས་ཀྱི་བོད་གནས་ཉམས་ཞིབ་ཁང་གི་ནང་ལ་ཕྱག་ལས་གནང་ཡོད་རེད། དེ་ནས་ལོ་ངོ་10ལྷག་གི་རིང་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁང་དུ་སྐུ་ཚབ་དོན་གཅོད་ལས་རོགས་དང་སྐུ་ཚབ་དོན་གཅོད་བཅས་ཀྱི་ཐུགས་འགན་ཡང་བཞེས་མྱོང་འདུག་སྐུ་ངོ་ཚེ་རྒྱམ་ལགས་ཀྱིས་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་བོད་རྒྱ་གྲོས་མོལ་དེ་བཞིན་རྒྱུན་མཐུད་རྒྱུ་དང་འབྲེལ་ལམ་དེ་སྲ་བརྟན་ཡོང་ཐབས་སྐོར་ལ་གཏམ་བཤད་གནང་གི་རེད། སྐར་མ་ག་ཚོད་ཡོད་རེད། སྐུ་ངོ་སྲིད་སྐྱོང་མཆོག་དང་དྲུང་ཆེ་རྣམ་པ། ཨ་ནི་གསུང་བཤད་གནང་མཁན་མཁས་དབང་། ཨ་ནི་ད་རེས་སྡིངས་ཆའི་ཐང་ལ་ཡོད་པའི་གསུང་བཤད་གནང་མཁན་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་རང་རིགས་གཞོན་སྐྱེས། རྒྱ་གར་ནས་ཕེབས་པའི་རང་རིགས་གཞོན་སྐྱེས་ཚོགས་ཁང་ནང་ལ་ཡོད་པ། མ་འོངས་པའི་ང་རང་ཚོའི་རྩ་དོན་གྱི་སྲོག་ཤིང་ཁྱེད་རྣམ་པ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་གཏམ་བཤད་དེ་ཕལ་ཆེར་སྐར་མ་50ཙམ་ཡོད་ཀྱི་རེད་བསམ་བསྡད་ཡོད། ད་ཡིན་ན་ཡང་སྐར་མ་20ནང་ཡིན་དུས་ངས་ཏོག་ཙམ་བསྡུས་བསྡུས་བྱས་ནས་མར་ངོ་སྤྲོད་ཅིག་ཞུ་གི་ཡིན། ད་གཙོ་བོ་དེ་ང་ལ་བརྗོད་གཞི་ཁ་སང་སླེབས་པ་དེ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ལམ་སྲ་བརྟན་དང་། ཨ་ནི་དོན་ཕན་ལྡན་པའི་འབྲེལ་བ་བྱུང་སྟངས་ཀྱི་སྐོར་ལ་ཡ་བཤད་དགོས་རེད་ཟེར་བྱས་ ཕྱི་འབྲེལ་ལས་ཁུངས་གྲ་སྒྲིག་ཚོགས་ཆུང་ནས་ཁ་བྱང་ཟེར་ན་མི་འདུག་བརྗོད་གཞི་དེ་སྤྲད་ཤག་དེ་སྤྲད་དུས་ངས་བསམ་བློ་ཅིག་བཏང་པ་ཡིན། སྤྱིར་བཏང་གི་བརྗོད་གཞི་དེ་རྒྱ་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ན་ད་ལྟ་ངའི་ཕྱག་རོགས་གསུང་བཤད་གནང་མཁན་རྣམ་པ་གཉིས་ཀྱིས་གཅིག་ནི་ལོ་རྒྱུས་ཐོག་གི་བོད་ཀྱི་གནས་བབ་དང་། གཉིས་ནི་ཨ་ནི་རྒྱ་ནག་མཉམ་དུ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ན་མི་འདུག་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཟེར་ན་མི་འདུག་དེ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྐུ་ཚབ་བར་དུ་ཡང་འབྲེལ་བ་བྱུང་སྟངས་དང་། ཨ་ནི་གྲོས་མོལ་བྱེད་སྟངས་ཀྱི་རིམ་པ་དེ་གསལ་བོ་གསུངས་སོང་། དེ་འདྲ་ཡིན་པ་ཡིན་ཙང་ངས་ཚུར་རིག་རིག་བྱས་ནས་བསམ་བློ་ཅིག་བཏང་དུས། ད་ལྟ་འདི་ལ་ཕེབས་མཁན་ན་གཞོན་རྣམ་པ་ཚོ་ལ་ཡ། རྒྱ་བོད་གཉིས་ཀའི་བར་གྱི་འབྲེལ་བ་དང་། ལྷག་པར་དུ་མ་འོངས་པ་ལ་ཡ། རྒྱ་ནག་མཉམ་དུ་ད་ཞི་མོལ་དོན་ཕན་ལྡན་པའི་ཞི་མོལ་ཡོང་ཡ་ལ་ཡ། ད་ག་འདྲ་སེ་བྱེད་དགོས་འདུག་བསམ་ནས་བསམ་བློའི་ནང་ལ་ཡ། ད་ང་ཚོའི་བོད་སྐད་བྱས་ན་བསམ་བློའི་ནང་ལ་ཅིག་རྡོག་རྡོག་ཅིག་ད། སྐྱ་ཐིག་ཟེར་དགོས་རེད་བ། ད་ང་ཚོས་པའི་ཐང་ཀ་དེ་འདྲ་བྲིས་པ་ཡིན་ན་དང་པོ་ཨ་ལས་ཐང་ཀ་མ་བྲིས་ཚོན་ཁྲ་མ་བྲིས་གོང་ལ་ཡ་ཐིག་ཅིག་རྒྱག་དགོས་རེད་བ། དེ་འདྲའི་གི་སྐྱ་ཐིག་ཅིག་ཁྱེད་རང་ཚོའི་བསམ་བློའི་ནང་ལ་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོའི་ཕྱག་ལས་གནང་པ་དང་ཨ་ནི་ད་ག་ནང་བཞིན་གྱི་བསམ་བློ་བཏང་པའི་སྐབས་ལ་ཕན་ཐོགས་ཏོག་ཙམ་བྱུང་མི་ཡོང་བ་བསམ་ནས་ངས། དོན་ཚན་གསུམ་གྱི་ཐོག་ནས་མར་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དོན་ཚན་གསུམ་དེ་ཡང་། ང་ཚོས་དྲི་བ་བཏང་པའི་ཚུལ་གྱིས། དང་པོ་དེ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་དེ་ག་རེ་བྱས་ནས་བྱེད་དགོས་རེད། ང་བརྗོད་གཞི་སྤྲད་པ་དེ་ལ་དྲི་བ་ཅིག་བཏང་པ་ཡིན་ན་ག་རེ་བྱས་ནས་བྱེད་དགོས་རེད། དང་པོ་དེ། གཉིས་པ་དེ། ད་ལྟ་བར་དུ་འབྲེལ་ལམ་དང་གྲོས་མོལ་ག་འདྲས་སེ་བྱུང་ཡོད་རེད། དྲི་བ་གཉིས་པ་དེ། གསུམ་པ་དེ། ཨ་ནི་མ་འོངས་པ་ལ་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་ཡོང་ཡ་ལ་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་ཡ་གི་དྲི་བ་གསུམ་བཏོན་པ་ཡིན་ན། ཨ་ནི་དེ་ལ་ལན་གི་ཚུལ་དུ་མར་ཅིག་ཞུས་པ་ཡིན་ན་ཕལ་ཆེར་ཕན་ཐོགས་མེད་འགྲོ་བསམ་གི་འདུག་ད་དྲི་བ་དང་པོ་དེ་དེ་རེད། ང་ཚོ་ད་རེས། ད་དཔེར་ན་ང་ཚོ་ད་རེས་འདི་ལ་འཛོམས་བསྡད་ཡ་དེ། ང་ཚོས་གྲོས་མོལ་ཅིག་བཀའ་མོལ་ཅིག་གནང་བསྡད་ཡ་བགྲོ་གླེང་ཅིག་བྱེད་བསྡད་ཡ་དེ་དོན་དག་ག་རེ་རེད། དམིགས་ཡུལ་ག་རེ་རེད། དོན་དག་དང་དམིགས་ཡུལ་དེ་ང་ཚོའི་དཀའ་ངལ་ཅིག་ཡོད་རེད། ང་ཚོའི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། ང་ཚོ་ད་རེས་ཨ་རི་ནས་ཕེབས་ཡ་ཡིན་ན་འདྲ། ཁ་ན་ཌ་ནས་ཕེབས་ཡ་ཡིན་ན་འདྲ། རྒྱལ་ཁབ་གཞན་ནས་ག་བ་ནས་ཕེབས་ན་འདྲ། རྒྱ་གར་ནས་ཕེབས་ཡོད་ན་འདྲ། ང་ཚོ་སོ་སོའི་རྒྱལ་ཁབ་ཡོད་པ། སོ་སོའི་ལུང་པ་ཡོད་པའི་མི་རབས་ཅིག་ང་ཚོ་མ་རེད། ང་ཚོ་ལུང་པ་མེད་པ། རྒྱལ་ཁབ་མེད་པ། སྐྱབས་བཅོལ་བ། ཡུལ་གྱར་བ། ད་ཚིག་སྡུག་ཅག་དེ་འདྲ་བཤད་ན་ཡུལ་གྱར་བ་དེ་འདྲའི་གི་ཚོགས་ཁག་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་པ་དང་། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པའི་དགེ་མཚན་ལ་བརྟེན་ནས། ང་ཚོ་རང་གི་མ་འོངས་པའི་མདུན་ལམ། ང་ཚོའི་བོད་ཀྱི་དཀའ་རྙོག་སེལ་ཡ་ལ་ང་ཚོ་མཉམ་དུ་འཛོམས་རུག་རུག་བྱས་ནས་ང་ཚོས་བཀའ་མོལ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དང་པོ་ངའི་དྲི་བ་དང་པོའི་ནང་གི་དང་པོ་དེ་ག་རེ་རེད་ལབ་ན། ང་ཚོའི་དཀའ་ངལ་དེ་ག་རེ་རེད། དཀའ་ངལ་དེ་ག་རེ་རེད་ཟེར་དུས་བོད་ཀྱི་གནད་དོན་ཟེར་གྱི་ཡོད་རེད་བ། བོད་སྐད་ནང་ལ་བོད་ཀྱི་གནད་དོན། བོད་ཀྱི་དཀའ་རྙོག་ཟེར་གྱི་ཡོད་རེད། ང་ཚོར་བོད་ཀྱི་གནད་དོན་ཅིག་ཡོད་རེད། བོད་ཀྱི་དཀའ་རྙོག་ཅིག་ཡོད་རེད། ད་དབྱིན་ཇིའི་ནང་ལ་Tibetan issue, Tibetan problem། ད་རྒྱ་མིའི་སྐད་ཀྱི་西藏问题ཟེར་གྱི་རེད་བ། ད་西藏问题ཟེར་དུས་ངས་དེ་ལབ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ལ་བོད་ཀྱི་གནད་དོན་དེ་ག་དུས་བྱུང་བ་རེད། སྤྱི་ལོ་1949ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་བོད་ལ་བཙན་འཛུལ་དང་དབང་སྒྱུར་བྱས་ནས་བོད་ཀྱི་གནད་དོན་བོད་ཀྱི་དཀའ་རྙོག་ཟེར་ཡ་ཅིག་བྱུང་བ་རེད་མ་གཏོགས། 1950ཐམ་པའི་གོང་ལ་བོད་ལ་དཀའ་ངལ་ཡོད་རྒྱུ་རེད། ཡིན་ན་བོད་ཀྱི་དཀའ་རྙོག་ཟེར་ཡ་Tibetan issue ཟེར་ཡ་དང་Tibetan problem ཟེར་ཡ་དེ་ལྷག་པར་དུ་རྒྱ་ནག་རང་གིས་བཤད་བསྡད་པའི་གི་西藏问题ཟེར་ཡ་དེ་1949འི་གོང་ལ་ཡོད་མ་རེད། གསལ་བོ་ཞེ་པོ་རེད། ང་ཚོའི་དཀའ་ངལ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོ་བཙན་འཛུལ་བྱས། ང་ཚོ་དབང་སྒྱུར་བྱས། ད་ནང་བཞིན་གྱི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐབས་དེའི་བོད་གཞུང་རང་ས་རང་ཡུལ་ལ་བསྡད་མ་ཐུབ་པ་བྱས་རྒྱ་གར་ལུང་པ་ལ་ཡུལ་གྱར་ནས་སྐྱབས་བཅོལ་དུ་གནས་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བོད་ཀྱི་གནད་དོན་བོད་ཀྱི་དཀའ་ངལ་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བོད་ཀྱི་གནད་དོན་མེད། Tibetan issue ཟེར་ཡ་ཅིག་ཡོད་མ་རེད་ད། ག་དུས་ཡོད་རེད་ཟེར་ན་1950ཐམ་པ་སྔོན་ལ་ཡོད་རེད། དཔེ་དེ་གུ་དོག་ནས་ཁ་ཤས་བཤད་ཀྱི་ཡོད་རེད། 1950ཐམ་པའི་སྔོན་ལ་ནུབ་ཕྱོགས་ཀྱི་བཙན་རྒྱལ་རིང་ལུགས་ཀྱིས་བཟོས་པའི་ཐོན་རྫས་ཅིག་རེད། བོད་ཀྱི་གནད་དོན་ཟེར་ཡ་དེ། རྒྱ་ནག་གིས་བོད་བཅིངས་འགྲོལ་བཏང་ཚར་ནས་བོད་ཀྱི་གནད་དོན་ཟེར་ཡ་ཅིག་ཡོད་མ་རེད་ཟེར་རྒྱ་མིས་དེ་བཤད་གི་ཡོད་རེད། བྱས་ཙང་ང་ཚོ་རྦད་དེ་བོད་ཀྱི་གནད་དོན་གྱི་ཐོག་ནས་ལངས་ཕྱོགས་དཔེ་འགལ་བ་རེད། ང་ཚོས་དངོས་ཡོད་གནས་སྟངས་ཤེས་དགོས་རེད་བ། ད་ཡིན་པ་ཡིན་ན་རྒྱ་ནག་གིས་བོད་ཀྱི་གནད་དོན་མེད་མེད་མེད་ཟེར་ལབ་གི་ལབ་གི་ག་རེ་བྱེད་དགོས་རེད་ཟེར་ལབ་ན། གཞུང་འབྲེལ་གྱི་གནད་འགག་ཆེ་བའི་གཏམ་བཤད་དང་གསར་འགོད་ལྷན་ཚོགས་སྐབས་ལ་ཡ། བོད་ཀྱི་གནད་དོན་ཡོད་པ་མ་ཟད། བོད་ཀྱི་གནད་དོན་དེ་དཔེ་རྒྱ་ནག་གི་ཁེ་ཕན་རྩ་བའི་ཁེ་ཕན་རང་བཞིན་ལྡན་པའི་གནད་དོན་ཡིན་ཟེར་གི་ཡོད་རེད། རྒྱ་མིའི་སྐད་ལ་核心利益། ཨིན་ཇིའི་ནང་ལ་ག་རེ་ཟེར་གི་རེད། Core issues, core interest ཟེར་ནས་དེ་འདྲ་ཅིག་ལབ་གི་འདུག་བ། ད་དེ་བོད་ཀྱི་གནད་དོན་དེ་ག་རེ་རེད། core issue ག་རེ་རེད། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན། ཐའེ་ཝན་གྱི་གནད་དོན། བོད་ཀྱི་གནད་དོན། དེ་འདྲའི་ཁ་ཤས་ཅིག་བརྩི་གི་ཡོད་རེད། བྱས་ཙང་བོད་ཀྱི་གནད་དོན་མེད་ཟེར་ལབ་རེད་མ་གཏོགས་དོན་གྱིས་བོད་ཀྱི་གནད་དོན་ཡོད་པ་ངོས་འཛིན་ཁོ་ཚོས་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་ཀྱི་གནད་དོན་ཡོད་པ་ཡིན་ཙང་ད་ལྟ་སྐལ་བཟང་ལགས་གསུངས་སོང་བ། སྤྱི་ལོ་1989ལོ་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་མང་པོ་ཚོགས་ཡོད་རེད། མི་རིགས་སུ་གང་ལ་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་55ཡོད་རེད། རྒྱ་ནག་བརྩིས་པའི་56དེའི་ནང་ལ་མི་རིགས་སུ་གང་ལ་མི་རིགས་གཅིག་གི་ལས་དོན་ཚོགས་ཆུང་ཟེར་ནས་དེ་འདྲའི་ཆེས་མཐོའི་ཀྲུང་དབྱང་གི་རྒྱ་ནག་དབུས་གཞུང་གི་ཚོགས་འདུ་གཅིག་ཚོགས་མྱོང་ཡོད་མ་རེད། 1989ལ་ལས་དོན་ཚོགས་ཆུང་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་ཚོགས་ནས་ལྔ་པ་དྲུག་པ་ལ་བོད་ཀྱི་ལས་དོན་ཚོགས་ཆུང་དེ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ། མདོ་སྟོད་སྨད་ས་ཆ་ཐེ་བའི་བོད་ཡོངས་རྫོགས་དེ་ཚོགས་ཡོད་རེད། དེ་ཚོ་ཚང་མའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་ཚོས་བོད་ཀྱི་གནད་དོན་མེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དོན་གྱིས་བོད་ཀྱི་གནད་དོན་ཡོད་ཡ་ལ་ངོས་འཛིན་གསལ་བོ་ཡོད་རེད། དེ་བྱེད་དུས་ད་བོད་ཀྱི་གནད་དོན་ཅིག་ཡོད་པ་རེད། ཡོད་པ་དེ་སེལ་དགོས་ཀྱི་ཡོད་རེད། ད་ང་ཚོ་ལ་ཡིན་པ་ཡིན་ན་ད་བོད་ཀྱི་གནད་དོན་སེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ལ་ད་ཧ་ལས་པའི་ཁ་ཚ་དགོས་གཏུག་གི་གནད་དོན་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོའི་མ་རྩ་ག་བ་རེད། བོད་ནང་ལ་རེད། བོད་ནང་ལ་རྒྱ་མིས་སྲིད་ཇུས་གཏིང་ཟབ་པོ་ཞེ་པོ་ཅིག་ག་རེ་བཏང་ཡོད་རེད་ཟེར་ལབ་ན། བོད་མི་རིགས་རིག་གཞུང་རྩ་མེད་བཏང་ཡག་གི་སྲིད་ཇུས་བཏོན་ཡོད་རེད། ད་ཡིན་ན་ཁོ་ཚོའི་རྣམ་པ་དེ་དེ་འདྲ་མ་རེད། ད་རྣམ་པའི་ཐོག་ནས་བལྟས་ན་བོད་ཡར་རྒྱས་འགྲོ་གི་ཡོད་པ། ལུང་པ་འཛུགས་སྐྲུན་བྱེད་ཀྱི་ཡོད་པ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཏན་ཏན་ཡོད་རེད། མི་ཧ་མ་གོ་མཁན་ཅིག་གིས་ཨོ་ཡག་པོ་འདུག་ཨ། ང་ཚོའི་དེང་སང་ཕྱི་རྒྱལ་ལ་ཡོད་པའི་བོད་པ་དེ་འདྲ་རྒྱ་ནག་ལ་འགྲོ་གི་འདུག་ཨ། རྒྱ་ནག་ལ་ཕེབས་ནས་ཚིག་ཐོ་དེ་འདྲའི་ནང་ལ་ཁྱད་མཚར་དེ་འདྲ་བྲིས་ཡོང་མཁན་འདུག་ཨ། ཨོ་ད་ཡག་པོ་འདུག་ད། ཕ་གིར་གཅིག་གཅིག་གཅིག་འཛུགས་སྐྲུན་བྱས་ཤག་གཅིག་གཅིག་ཡར་རྒྱས་འགྲོ་ཤག་སྐད་ཡིག་ལ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ཟེར་མཁན་དེ་འདྲ་འདུག་ཨ། ཕུགས་ཀྱི་གནས་སྟངས་གསལ་བོ་མ་ཤེས་པའི་སྐྱོན་རེད་ད། རྒྱ་ནག་གཞུང་གི་ཕུགས་ཀྱི་གནས་དམིགས་ཡུལ་ག་རེ་རེད་ཟེར་ན། བོད་ཀྱི་སྐད་ཡིག་རྩ་མེད་བཏང་ཡ། སྐད་ཡིག་རྩ་མེད་བཏང་ཡིན་ན་རིག་གཞུང་རྩ་མེད་བཏང་གི་རེད། རིག་གཞུང་རྩ་མེད་འགྲོ་ཚར་བ་ཡིན་ན་མི་རིགས་ཀྱི་ངོས་འཛིན་མེད་ཡ་ཆགས་ཀྱི་རེད། མི་རིགས་ཀྱི་ངོས་འཛིན་མེད་ཡ་ཡིན་ན་བོད་མི་རིགས་ཟེར་ཡ་ཅིག་ཡོད་མ་རེད། རིགས་རྒྱུད་ཅིག་མ་གཏོགས་ཁྲག་གི་ཐོག་ནས་ང་བོད་པ་རེད་ཟེར། ངའི་ཁྲག་གི་ནང་ལ་བོད་པའི་ཁྲག་ཡོད་ཟེར་ཡ་མ་གཏོགས། རིག་གཞུང་གི་བསམ་བློ་མཉམ་འདུས་བྱེད་ཡ་ད་ང་མི་རིགས་ཅིག་ཡིན་ཟེར་ཡ་མི་རིགས་དེ་ཡོད་མ་རེད། དེ་རྒྱ་མིས་རྩ་མེད་བཟོ་ཡ་གི་རྒྱུ་མཚན་ག་རེ་ཟེར་ན། རྒྱ་མིས་ག་རེ་བཤད་གི་ཡོད་རེད། མི་རིགས་མུ་མཐུད་དེ་གནས་པ་ཡིན་ན་རྒྱལ་ཁབ་བསྐྱར་གསོ་བྱེད་ཡ་གི་ཉེན་ཁ་མཐོང་གི་ཡོད་རེད། བྱས་ཙང་བོད་ནང་ལ་ཧ་ཅང་གི་ད་ལྟའི་ཆར་ལ་མི་ལོ་50 60ལ་རྒྱ་མིས་དབང་བསྒྱུར་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྨང་གཞི་བྱས་པའི་མི་རིགས་ལ་སོགས་པ་རྩ་མེད་བཏང་ཡག་གི་ཐབས་བརྒྱ་ཇུས་སྟོང་གི་ཐབས་ཤེས་སྤེལ་གྱི་ཡོད་རེད། བོད་ནང་གི་མི་མང་གི་སྙིང་སྟོབས་དང་དཔའ་ངར་སེམས་ཤུགས་བླ་ན་མེད་པ་རེད། དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ད་ཁྱེད་རང་ཚོ་མང་པོ་ཅིག་གིས་བོད་ནང་ལ་དོ་སྣང་བྱས་ཡིན་ན། དཔེར་ན་བོད་ཀྱི་སྐད་ཡིག་ལྟ་བུ་ལྟ་དང་། རྒྱ་མིའི་ནང་ལ་ཡ་一类教育二类教育ཟེར་ཡ་གི་ཚིག་གཉིས་ཡོད་རེད། རིམ་པ་དང་པོའི་སློབ་གསོ་དང་རིམ་པ་གཉིས་པའི་སློབ་གསོ་ཟེར་ཡ། རིམ་པ་དང་པོའི་སློབ་གསོ་ཟེར་ཡ་དེ་ག་རེ་ཟེར་ན། རྒྱ་མིའི་སྐད་ཡིག་དེ་language ཟེར་གི་རེད་བ། སྐད་ཡིག་གཅིག་པོ་བསླབ། སྐད་ཡིག་གཞན་དག་ཚང་མ་བོད་སྐད་ནང་ལ། ལོ་རྒྱུས་གསར་འགྱུར་ད་ལོ་རྒྱུས་ད་དེ་ཚོ་རྒྱ་མིའི་ལོ་རྒྱུས་ཡིན་གྱི་རེད། སྐད་ཡོད་མ་རེད། རྒྱ་མིའི་ལོ་རྒྱུས་ད་གསར་འགྱུར་ད་ཨང་རྩིས་ད་དངོས་ལུགས་ད་རྫས་འགྱུར་ད་ཡོངས་སུ་རྫོགས་པ་བོད་སྐད་ནང་ལ་ཁྲིད་ཡ། དེ་རིམ་པ་དང་པོའི་སློབ་གསོ་རེད། ད་རིམ་པ་དང་པོའི་སློབ་གསོ་དེ་རིམ་པ་གཉིས་པའི་སློབ་གསོ་ལ་འགྲོ་གི་ཡོད་རེད། དེང་སང་བོད་ནང་ལ་ལྟ་ད། རིམ་པ་གཉིས་པའི་སློབ་གསོ་ག་རེ་ཟེར་ན། སྐད་ཡིག་གཅིག་པོ་བོད་ཀྱི་སྐད་ཡིག་བྱས། གཞན་དག་ཚང་མ་རྒྱ་མིའི་སྐད་ཡིག་ནང་ལ་སློབ་སྦྱོང་བྱེད་ཡག་གི་འགོ་བཙུགས་ཚར་བ་རེད། ད་རིམ་པས་རིམ་པས་བོད་ཀྱི་སྐད་ཡིག་མི་དགོས་པ་བྱས། ཨ་ནི་ད་རྒྱ་སྐད་གཅིག་པུའི་ཐོག་ལ་འགྲོ་ཡ་ཧ་ཅང་གི་གསལ་པོ་རེད། ད་དེ་ཚོ་ངའི་དཔེ་མཚོན་དེ་ག་རེ་ཡིན་ཟེར་ལབ་ན། གནད་དོན་དེ་ང་ཚོ་མཚོན་ན་སེལ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ཨ་ནི་རྒྱ་མི་ལ་མཚོན་ན་སེལ་དགོས་ཀྱི་ཡོད་རེད་པས་ཟེར། ཏན་ཏན་ཡོད་རེད། ད་ལྟ་ངས་ཟེར་ཡ་ཁོ་རང་ཚོ་རྦད་དེ་རྒྱ་མིའི་གནད་དོན་གལ་ཆེན་པོ་ཡིན་པ་དང་། ཨ་ནི་བོད་ཀྱི་གནད་དོན་མ་སེལ་བ་ཡིན་ན་ཁོ་ཚོ་དཀའ་ངལ་མང་པོ་ཅིག་ད་རྒྱལ་སྤྱིའི་ཐོག་གི་མཚན་མཐོང་དང་མང་པོ་ཅིག་ཡོད་རེད། དེ་ཚོ་གི་ད་དང་པོ་བོད་ཀྱི་གནད་དོན་ཟེར་དེ་ག་རེ་རེད། གཉིས་པ་བོད་ཀྱི་གནད་དོན་སེལ་དགོས་ཀྱི་ཡོད་རེད། གསུམ་པ་ད་བོད་ཀྱི་གནད་དོན་སེལ་ག་འདྲས་སེལ་དགོས་ཀྱི་རེད་ཞུས་པ་ཡིན་ན། ང་ཚོ་དེ་བརྗོད་གཞི་དང་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་བོད་ཀྱི་གནད་དོན་སེལ་ཡག་གི་ཐབས་ལམ་སྣ་ཚོགས་ཅིག་ཡོད་རྒྱུ་རེད། ཏན་ཏན་འདྲ་མིན་ང་ཚོས་བཙལ་ཡིན་ན་ད་འཐབ་རྩོད་རེད་བ། ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་རེད་བ། ང་ཚོ་འདི་ལ་ཅིག་རྒྱལ་ཁབ་ཅིག་དང་གཞུང་ཅིག་མ་རེད། ད་ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་ང་ཚོས་ལོ་གཞོན་གཞོན་དེ་ཚོས་དུས་རྒྱུན་དུ་ནས་སོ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 ་ལ་དྲན་གསོ་གཏང་དགོས་རེད། ང་ཚོ་མཚམས་མཚམས་ལ་ལུང་པ་སྐྱིད་པོ་དེ་འདྲའི་ནང་ལ་ཅིག་སྣང་བ་བཏགས་ནས་ཨོ་ད་འགྲིག་བསྡད་ཤག་བསམ་བསམ་གི་བསམ་བློ་ཡོང་སྲིད་པ་རེད། མི་རེད་བ། ཡིན་པ་ཡིན་ན་ང་ཚོ་ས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 ོ་དྲན་གསོ་ག་རེ་གཏང་དགོས་ཟེར་ལབ་ན། ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་གི་ནང་ལ་ཡོད། ང་ཚོའི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན། དེའི་བསམ་བློ་དེ་དུས་རྒྱུན་དུ་ཡོད་དགོས་རེད། བྱེད་དུས་ད་ང་ཚོའི་འཐབ་རྩོད་དེ་ག་རེ་རེད་ཟེར་ན། བོད་ཀྱི་བདེན་དོན་གྱི་འཐབ་རྩོད་རེད། བོད་མི་རིགས་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེ་ལ་ཡང་ཐབས་ལམ་ཏན་ཏན་སྣ་ཚོགས་ཡོད་རྒྱུ་རེད། ཡིན་པ་ཡིན་ན། ད་ང་ཚོ་ཐབས་ལམ་བོད་ཀྱི་གནད་དོན་སེལ་ཡ་ལ་མེད་དུ་མེད་པའི་ཆ་རྐྱེན་གཅིག་ཡོད་རེད་ད། དེ་ག་རེ་རེད་ཟེར་ལབ་ན། རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བོད་ཀྱི་གནད་དོན་སེལ་ཡ་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལྷག་པར་དུ་རྒྱ་མི་རིགས་ཀྱིས་བོད་ཀྱི་གནད་དོན་ངོས་འཛིན་ཐུབ་པ་དང་། ངོས་འཛིན་ཐུབ་པ་མ་ཟད་ཤེས་རྟོགས་ཡོང་ཡ། ཤེས་རྟོགས་ཡོང་ཡ་མ་ཟད་གདུང་སེམས་མཉམ་སྐྱེད་བྱེད་ཡ། མཐའ་མ་དེ་ང་ཚོ་རྒྱབ་སྐྱོར་བྱེད་ཡ། དེ་འདྲའི་རིམ་པ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ང་ལེའུ་གཉིས་པའི་ནང་ངས་བཤད་གི། ང་ཚོ་རིམ་པ་མང་པོ་འབད་བརྩོན་མང་པོ་བྱས་ཚར་བ་རེད། དང་པོ་རྒྱ་མིས་ང་ཚོ་བོད་ཀྱི་གནད་དོན་ངོས་འཛིན་དགོས་ཀྱི་ཡོད་རེད། བོད་ཀྱི་གནད་དོན་ད་ལྟ་ངས་ཟེར་ག་རེ་རེད། གཉིས་པ་དེ་བོད་ཀྱི་གནད་དོན་ངོས་བཟུང་ནས་བོད་ཀྱི་གནད་དོན་ཨན་ཌར་སི་ཊེན་ཌི་ཤེས་རྟོགས་བྱེད་དགོས་ཡོད་རེད། ཨ་ནི་གསུམ་པ་དེ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། གདུང་སེམས་མཉམ་སྐྱེད། བཞི་པ་དེ་རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་རེད། དེ་མེད་པ་ཡིན་ན་བོད་ཀྱི་གནད་དོན་ད་ལྟའི་དངོས་ཡོད་ཀྱི་གནས་སྟངས་དང་བསྡུར་བ་ཡིན་ན་ཐག་གཅོད་བྱེད་ཡ་ཧ་ཅང་གི་ཁག་པོ་རེད། སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་1974ལོ། 74གོང་ལ་ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད་ད། 1959ལོ་ང་ཚོ་བཙན་བྱོལ་ལ་སླེབས་ནས་74བར་དུ་ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད། ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་གསུངས་སོང་བ། མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ཡར་ཞུ་འབོད་བྱེད་ཡ། མཉམ་འབྲེལ་རྒྱལ་ཚོགས་ལ་གྲོས་ཆོད་བྱུང་བ། ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད། ཡིན་ན་74ལོ་ནས་རྒྱལ་བ་རིན་པོ་ཆེས་དགོངས་པ་ག་རེ་བཞེས་པ་རེད་ལབ་ན། སྔ་ཕྱི་མ་གཏོགས་ང་ཚོ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ཆགས་ཀྱི་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན། ཨ་ནི་ང་ཚོས་རང་བཙན་རྩོད་པ་ཡིན་ན། ཕལ་ཆེར་རྒྱ་ནག་མཉམ་དུ་སྐད་ཆ་བཤད་ས་ཡོང་གི་མ་རེད། གང་ཡིན་ཟེར་ན་རྒྱ་ནག་རྒྱལ་ཁབ་ཁ་བྲལ་འགྲོ་ཡ་གི་ཁོ་རང་ཚོ་ལ་དེ་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་རྒྱ་ནག་རྒྱལ་ཁབ་ཁ་བྲལ་མ་འགྲོ་ཡི་ཐོག་ལ། བོད་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་དེ་སྐྱོབ་ཐུབ་ཡ། བོད་མི་རིགས་མུ་མཐུད་དེ་གནས་ཐུབ་ཡ་གི་དེ་འདྲའི་གི་ལམ་ཁ་ཅིག་ལ་འགྲོ་བ་ཡིན་ན། ད་དེའི་ཐབས་ལམ་ཡག་ཤོས་དེ་རེད་དགོངས་ནས་རྒྱལ་བ་རིན་པོ་ཆེ་གི་གཉིས་སྨན་དབུ་མའི་ལམ་གི་དགོངས་འཆར་དེ་བཏོན་པ་རེད། དགོངས་འཆར་དེ་བཏོན་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བགྲོ་གླེང་རབ་དང་རིམ་པ་བྱས། གྲོས་མོལ་བྱས། མཐའ་མ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དེ་ག་རེ་ཟེར་ན་འཚེ་མེད་ཞི་བ་རེད། འཚེ་མེད་ཞི་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལ་ད་ལྟ་བར་དུ་ཞི་བའི་ངོ་རྒོལ་ག་ཚད་བྱས་པ་ཡིན་ན་འཚེ་བ་ལ་འགྲོ་ཡོད་མ་རེད། ད་ལྟ་རང་ལུས་མེར་སྲེག་མི་150ལྷག་ཙམ་བྱས་ཡོད་རེད་དེ་འཚེ་བ་འགྲོ་ཡོད་མ་རེད། དེ་ང་ཚོའི་དབུ་མའི་ལམ་གྱི་ངོ་བོ་དེ་འཚེ་མེད་ཞི་བ་ཡིན་པ་དང་། ཨ་ནི་དབུ་མའི་ལམ་གྱི་ད་དགོས་འདུན་གཙོ་བོ་ག་རེ་ཟེར་ན་བོད་རྒྱ་གཉིས་སྨན་གཉིས་ཆ་ལ་ཕན་ཡ། རྒྱ་ནག་ལ་ཡིན་ན་རྒྱ་ནག་ཁ་བྲལ་དུ་མ་འགྲོ་བ། བོད་ལ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཁོར་ཡུག་དང་བཅས་པ་མུ་མཐུད་དེ་གནས་ཐུབ་ཡ། དེ་འདྲའི་ཅིག་གི་ལམ་ཁ་གཏན་ལ་ཕབ་ནས་ང་ཚོས་ད་བོད་ཀྱི་གནད་དོན་སེལ་ཡག་གི་ཐབས་ལམ་ད་མ་སོང་ན་དེ་རེད་ཟེར་ནས་དེ་ངས་ལེའུ་དང་པོ་རོབ་ཙམ་འགྲེལ་བཤད་ཡིན། ད་དོན་ཚན་གཉིས་པ་དེ་བོད་རྒྱའི་འབྲེལ་མོལ་ག་འདྲ་བྱུང་ཡོད་རེད་ཟེར་ནས་བྱུང་རིམ་ལ་བསྐྱར་ཞིབ་ཟེར། ད་ལྟ་ད་གསལ་བོ་ཅིག་སྐལ་བཟང་ལགས་གསུངས་པ་ཡིན་ཙང་ངས་བསྐྱར་ཟློས་ཞུ་གི་མེད། ཡིན་པ་ཡིན་ན་རྣམ་པ་ཚོས་མཁྱེན་དགོས་ཡ་ཅིག་ལ། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་ཟེར་ན་ད་དེ། བོད་སྐད་ནང་ལ་སྐད་ཆ་བཤད་ཟེར་དུས་ད་གྲོས་མོལ་ཟེར་ན་འདྲ་འབྲེལ་མོལ་ཟེར་ན་འདྲ་ཨིན་ཇིའི་ནང་ལ་ཌའི་ལོག་ཟེར་གི་འདུག་བ། དེ་ཚིག་དེ་སྙིང་རྗེ་བོ་འདུག་བ་ད། རྒྱ་མིའི་སྐད་ཀྱི་ནང་ལ་ཡ་对话ཟེར་གི་རེད། ཨིན་ཇིའི་ནང་ལ་ཌའི་ལོག་དེ་ཚིག་དེ་ཏག་ཏག་བསྡད་གི་འདུག་ད་བོད་སྐད་ནང་ལ་འབྲེལ་མོལ་དང་། ད་ཡིན་རྒྱུ་ཌའི་ལོག་ཟེར་དུས་སྐད་ཆ་བཤད་ཡ་རེད་བ། བོད་ཀྱི་ཐ་སྙད་ནང་ལ་ཆབ་སྲིད་ཀྱི་ཐ་སྙད་དེ་ཏོག་ཙམ་ཉུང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 ་རེད། ད་ཆོས་ཀྱི་ཐ་སྙད་ད། ད་ཕི་ལོ་སོ་ཕི་ཟེར་དགོས་རེད་བ། ལྟ་གྲུབ་ཀྱི་ཐ་སྙད་དེ་ད་འཛམ་བུ་གླིང་ལ་བོད་ཀྱི་སྐད་ཡིག་གི་ཐ་སྙད་ལས་ལྷག་ད་ཧ་ལམ་ཡོད་མ་རེད། ད་ཡིན་ན་དེ་རེད། ཌའི་ལོག་བྱེད་དགོས་དུས། ང་ཚོས་ཤེས་དགོས་ཡ་གཅིག་ལ་ང་ཚོ་རིམ་པ་གཉིས་ཡོད་རེད་ད། ང་ཚོས་སྐད་ཆ་བཤད་ས་རིམ་པ་དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་དང་སྐད་ཆ་བཤད་ཡ་རེད། གཞུང་འབྲེལ། དེ་ལ་ག་རེ་ཟེར་གི་འདུག་ཟེར་ལབ་ན་ཨོ་ཕི་ཤལ་ཟེར་ཡ་དེ། ཕོར་མལ་སྐད་ཆ་བཤད་ཡ་གཅིག་རེད་བ། གཉིས་པ་དེ་མི་མང་དང་སྐད་ཆ་བཤད་ཡ། དེའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྤྱི་ལོ་2008ཀྱི་ལོ། བོད་ཆོལ་ཁ་གསུམ་གྱི་ནང་ལ་ཡ། ཞི་རྒོལ་ཆེན་པོ་བྱུང་བའི་ཕྱི་ལོ་དེ་2009ལོ་ལ་ཡ། གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལ་རྒྱལ་བ་རིན་པོ་ཆེས་གསུང་བཤད་ཅིག་གནང་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ལབ་ན། ང་རྒྱ་ནག་གཞུང་ལ་ ཡིད་ཆེས་ཆུང་རུ་ཆུང་རུ་འགྲོ་གི་འདུག་ཡིན་ན་ཡང་རྒྱ་ནག་མི་མང་ལ་ཡིད་ཆེས་ནམ་ཡང་བརླག་གི་མེད་གསུངས་ཡོད་རེད། གསུངས་དེ་ནི་ང་ཚོས་གསལ་བོ་ག་རེ་མཐོང་དགོས་ཡོད་རེད་ལབ་ན། ང་ཚོས་སྐད་ཆ་བཤད་ཡ་དེ་རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ཡ་དང་རྒྱ་ནག་མི་མང་མཉམ་དུ་སྐད་ཆ་བཤད་ཡ་གི་རིམ་པ་གཉིས་ཡོད་དེ་ཧ་ཅང་གི་གསལ་བོ་རེད། དེ་ཡིན་དུས་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡ་ལ་ང་ཚོ་གཞན་དབང་སྟབས་བསྟུན་རེད། ང་ཚོས་ག་ཚོད་འབད་བརྩོན་བྱེད་ཡ་ཡིན་ན་རྒྱ་ནག་གཞུང་ལ་འདོད་པ་མེད་ན་གཞུང་མཉམ་དུ་སྐད་ཆ་བཤད་ཐུབ་གི་མ་རེད། ཡིན་པ་ཡིན་ན་རྒྱ་ནག་མི་མང་མཉམ་དུ་སྐད་ཆ་བཤད་ཡ་དེ་ང་ཚོ་གོ་སྐབས་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་ཕྱི་རྒྱལ་ནས་ཕེབས་པའི་ན་གཞོན་ཁྱེད་རང་ཚོ་ཡིན་པ་ཡིན་ན། ཕྱི་རྒྱལ་ཨ་རི་ཡིན་ན་རེད། ཁ་ན་ཌ་ཡིན་ན་ཨོ་སི་ཀྲི་ལི་ཡ་ན་ཡོ་རོབ་ཁག་གི་སློབ་གྲྭ་ནང་ལ་ཡ་རྒྱ་མི་རིགས་མང་པོ་ཡོད་རེད། དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་སྐད་ཆ་བཤད་ཡ་དེ་ཌའི་ལོག་རེད། ང་ཚོས་སྤྱི་ལོ་1979འི་ལོ་ནས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་དགོངས་གཞི་དེ་བཏོན་ནས། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་དེ་ག་དུས་ནས་བྱུང་ཡོད་རེད་ཟེར་ན། 1989འི་ལོ་ཞིག་ལ་ཡ་རྒྱ་ནག་མི་མང་མཉམ་དུ་སྐད་ཆ་བྱུང་བ་ཤུགས་ཆེན་པོ་བྱུང་ཡོད་རེད། དེའི་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས་ངས་དཔེ་མཚོན་གཅིག་བཞག་དགོས། 2008་ཀྱི་ནང་ལ་ཡ། བོད་ས་ཡོངས་རྫོགས་ལ་ཞི་བའི་ངོ་རྒོལ་ཤུགས་ཆེན་པོ་བྱུང་བའི་སྐབས་ལ་ཡ། ད་ང་ཚོ་རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། སྤྱི་ཟླ་3་པའི་ཚེས་པ་10་ལ་ལྷ་ས་ནས་ཞི་རྒོལ་བྱུང་བ་རེད། ཚེས་པ་14་ལ་ལྷ་ས་ལ་ཡ་དྲག་གནོན་བྱས་ཡ་རེད། 15་ལ་ཨ་མདོ་བླ་བྲང་ལ་དྲག་གནོན་བྱས་ཡ་རེད། 17་ལ་ཨ་མདོ་རྔ་བ་ལ་མི་23་ཉི་མ་གཅིག་ལ་བསད་པ་རེད། ཨ་ནི་16 17་ལ་དཀར་མཛེས་རྟའུ་ནས་ཁམས་ཀྱི་ཕྱོགས་ལ་ཕར་མི་གསོད་ཁྲག་སྦྱོར་གྱི་གནས་སྟངས་བྱུང་བ་རེད་བ། དེའི་སྐབས་ལ་ཐེངས་དང་པོ་རྒྱ་མིའི་མཁས་པ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ད་གཤེགས་ཚར་བ་རེད། ཁོང་དང་རྒྱ་མིའི་རྩོམ་པ་པོ་ཝང་ལི་ཞུང་། རྒྱ་མིའི་མཁས་པ་ཀྲང་ཙུའུ་ཧྭ་གསུམ་གྱི་འགོ་ཁྲིད་ནས་དོན་ཚན་12་ཀྱི་བསམ་འཆར་ཅིག་བཏོན་ཡོད་རེད། དེའི་ནང་ལ་དོན་ཚན་གཅིག་དེ་ག་རེ་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ། རྒྱལ་བ་རིན་པོ་ཆེ་གིས་རྒྱ་རིགས་མི་མང་ལ་གསུང་བཤད་ཅིག་གནང་ཡག་གི་དགོངས་དོན་དེ་ང་ཚོས་རྒྱབ་སྐྱོར་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་རྩོད་གི་ཡོད་མ་རེད། དེ་ཡིན་དུས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ད་སྒྲིག་འཛུགས་དང་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་དུས་དོན་ཚན་12་བཏོན་ཡོད་རེད། དེ་ཉི་མ་བརྒྱད་ཀྱི་ནང་ལ་ཡང་མི་300་ལྷག་ཙམ་གྱིས་ས་ཡིག་བརྒྱབ་ཡོད་རེད། མི་མང་ཆེ་ཤོས་རྒྱ་ནག་གི་ནང་གི་མཁས་པ། ཤེས་ཡོན་ཅན། རྩོམ་པ་པོ། ཁྲིམས་རྩོད་པ། སློབ་ཕྲུག་དེ་འདྲ་རེད། ད་དེ་ཚོ་ག་རེ་བྱས་ནས་བྱུང་བ་རེད། དེ་ཚོ་མང་ཆེ་ཤོས་ཀྱིས་ང་ཚོས་རྒྱ་མིའི་མཉམ་དུ་ཌའི་ལོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། དཔེ་མཚོན་གཅིག་བྱས། ད་དུས་ཚོད་ཞེ་དྲག་མི་འདུག་དཔེ་མཚོན་གཉིས་པ་དེ། ད་དཔེ་མཚོན་མང་པོ་ཡོད་རེད། ངས་དཔེ་མཚོན་གཉིས་པ་ཅིག་བཞག་དགོས། སྙིང་རྗེ་པོ་ཡོད་རེད། 2008་ཀྱི་སྤྱི་ཟླ་9་པ་ཡིན་ན་11་ཡིན་ན། ད་ངས་སྤྱི་ཟླ་དེ་དྲན་གི་མི་འདུག་སྐབས་དེ་ལ་པེ་ཅིང་གི་ཁྲིམས་རྩོད་པ་ཅིག་ཡོད་རེད། ལོ་ཡར། ཀྲུའུ་ཅུའུ་ཧུའུ་ཟེར་གི་རེད། མི་དེའི་མིང་ལ། ཁྲིམས་རྩོད་པ་སྐད་གྲགས་ཆེན་པོ་རེད། ཁོ་རང་སི་ཁྲོན་གྱི་ཁྲིན་ཏུའུ་ལ་ཕེབས་ནས་རྒྱ་མིའི་ཤེས་ཡོན་ཅན་ཁྲེན་ཏའོ་ཅུན་ཟེར་ཡག་གི་རྒྱ་མིའི་རྩོམ་པ་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ནས་ཁོ་རང་གིས་ཁྲིམས་རྩོད་བྱས་པ་རེད། ཁྲིམས་རྩོད་བྱེད་པའི་སྐབས་ལ་ཁོས་རྒྱ་ནག་ཡོངས་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་རང་བཙན་རྩོད་ཀྱི་ཡོད་མ་རེད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་ཡ་དེ་ཏེང་ཞའོ་ཕིང་གི་མི་རིགས་ས་གནས་རང་སྐྱོང་གི་དགོངས་གཞི་དང་མཐུན་གྱི་ཡོད་རེད། དེ་ཡིན་དུས་ད་ལྟ་རྩོམ་པ་པོ་ཁྲེན་ཏའོ་ཅུན་གྱིས་ཁོ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཡ་གི་རྩོམ་ཡིག་བྲིས་པ་ལ་ནག་ཉེས་མི་འདུག་ཟེར་ནས་ཡོངས་གྲགས་ཀྱི་ཐོག་ནས་རྒྱལ་ཡོངས་མི་མང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས། ཁྲིམས་རྩོད་པ་ཁོང་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ཡོད་རེད། ཡིན་པ་ཡིན་ན་ཁྲིམས་རྩོད་པ་མ་རེད། ད་ལྟ་རྩོམ་པ་པོ་ཁོ་རྩོམ་པ་པོ་ཁོང་ལ་ཡ་ལོ་3་གྱི་ཁྲིམས་ཐག་བཅད་ཡོད་རེད། ཁྲིམས་ཐག་བཅད་ཡ་དེ་ག་རེ་ཟེར་ལབ་ན། ང་ཚོས་བོད་མི་མང་ལ་རྒྱབ་སྐྱོར་བྱས། བོད་ཀྱི་གནད་དོན་ཐོག་ལ་གཙོ་བོ་དེ་ག་རེ་ཟེར་ལབ་ན། གསུམ་པའི་28་ཀྱི་ཉིན་མོ་རྒྱལ་བ་རིན་པོ་ཆེ་གིས་རྒྱ་རིགས་ཡོངས་ལ་གསུང་འཕྲིན་ཅིག་གནང་ཡོད་བ། ཨོ་དེའི་གསུང་འཕྲིན་གྱི་ནང་དོན་ལ་ཁོས་རྒྱབ་སྐྱོར་བྱས་པའི་རྩོམ་ཡིག་ཅིག་བྲིས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁོ་ཁྲིམས་ཐག་ལོ་3་བཅད་ཡ་རེད། ཁྲིམས་ཐག་བཅད་ས་གི་མི་དེ་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཡོད་རེད། ཁྲིམས་ཐག་བཅད་ས་གི་མི་དེ་ལ་ཡང་ཁྲིམས་རྩོད་བྱེད་མཁན་གྱི་ཁྲིམས་རྩོད་པ་སྐད་གྲགས་ཅན་ཁོང་ཡིན་པ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་ལ་ཡོངས་གྲགས་རེད། མ་ད་དེའི་དཔེ་དེ་ཚོ་བཞག་ཡ་དེ་ག་རེ་ཟེར་ལབ་ན། ང་ཚོས་ད་ལྟ་བར་དུ་རྒྱ་ནག་མི་མང་མཉམ་དུ་ཌའི་ལོག་བྱེད་ཡ་གི་འབྲས་བུ་རེད། དེའི་འབྲས་བུ་དེ་བླ་ན་མེད་པ་རེད། ད་ད་ལྟ་སྐལ་བཟང་ལགས་ཀྱིས་ད་གིན་གསུང་ཡ་དེ་2002་ནས་2010་བར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུས་གཞུང་མཉམ་དུ་སྐད་ཆ་བཤད་པ་རེད། འབྲས་བུ་སླེབས་ཡོད་རེད། ཡིན་ན་ཡང་ང་ཚོ་དགོས་ཡ་གི་འབྲས་བུ་དེ་ཐོབ་ཡོད་མ་རེད། ང་ཚོ་དགོས་ཡ་ག་རེ་ཟེར་ལབ་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་རེད་པ། དེ་མ་ཐོབ་པ་རེད། དེ་མ་ཐོབ་པ་ག་རེ་རེད། མི་མང་པོ་ཅིག་གིས་ད་སྐུ་ཚབ་ཐེངས་མ་མང་པོ་འགྲོ་ཡོད་རེད། ག་གེ་འབྲས་བུ་ཐོན་ཡོད་མ་རེད། སྐད་ཆ་དེ་འདྲ་བཤད་མཁན་ཡོད་རེད། དེ་མ་རེད་ད། སྐུ་ཚབ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཧ་ལས་པའི་འབྲས་བུ་ཆེན་པོ་ཐོབ་ཡོད་རེད། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་བཏོན་པའི་རྒྱུ་མཚན་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ། རྒྱ་རིགས་དང་བོད་རིགས་ཀྱི་བར་གྱི་འབྲེལ་ལམ། ལྷག་པར་དུ་རྒྱ་ནག་ནང་ལ་ཡོད་པའི་བོད་རིགས་ཀྱི་ལས་བྱེད་པ་མཐོ་གྲས་དེ་ཚོས་རྒྱ་ནག་པེ་ཅིན་གཞུང་ལ་ཡི་གེ་བྲིས་པ་ཡོངས་གྲགས་ཀྱི་ཐོག་ནས་ཁོ་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་ཚོས་སྤོབས་པ་དང་སྙིང་སྟོབས་ག་རེ་བྱས་ནས་སླེབས་པ་རེད། ཁོ་ཚོ་ལབ་ཡ་གཅིག་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་རྒྱལ་ཁབ་ཁ་བྲལ་བཏང་གི་ཡོད་མ་རེད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་དེ་ཡང་ག་རེ་ཟེར་ལབ་ན་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་རེད་མ་གཏོགས་དེ་རྒྱ་ནག་ལས་ལོགས་སུ་ཐོན་གྱི་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཡ་ཡོད་ཙང་ཁོ་ཚོ་སྙིང་སྟོབས་དང་དཔའ་ངར་དེ་སླེབས་ཀྱི་ཡོད་རེད། བྱས་ཙང་འབྲས་བུ་མང་པོ་ཐོབ་ཡོད་རེད། ད་ལྟ་གོང་དུ་གསུངས་པ་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུའི་ནང་ལ་སྔོན་མ་ཡིན་ན་བོད་རང་སྐྱོང་ལྗོངས་མ་ཞིག་ཡོད་མ་རེད། ད་ག་ནང་བཞིན་ད་ལྟ་སྐལ་བཟང་ལགས་ཀྱིས་མ་གསུངས་པ་གཅིག་ག་རེ་ཡོད་རེད་ཟེར་ལབ་ན་རྒྱ་ནག་ལ་ཡ་བོད་ཀྱི་ལས་དོན་འགོ་ཁྲིད་ཚོགས་ཆུང་ཟེར་ཡ་གཅིག་བཙུགས་ཡོད་རེད། ད་བོད་ཀྱི་གནད་དོན་ཚང་མ་ཁོ་ཚོས་གྲོས་བསྡུར་བྱེད་ཀྱི་ཡོད་རེད། སྔོན་མ་ཡིན་ན་བོད་ཀྱི་འགོ་ཁྲིད་ལས་ཐོག་ཚོགས་ཆུང་གི་མིང་ལ་ག་རེ་ཟེར་ན་ཤིས་ཙང་ཟེར་ལབ་ཀྱི་ཡོད་རེད། ཤིས་ཙང་ཟེར་དུས་བོད་རང་སྐྱོང་ལྗོངས་དབུས་གཙང་ད་ཆབ་མདོ་ཡན་ཆད་མ་ཞིག་གོ་གི་ཡོད་མ་རེད། དེའི་གཞུག་གུ་ཁོ་རང་ཚོས་ཧྲི་ཙང་ཟེར་བོད་དང་འབྲེལ་བའི་ཟེར་དུས་ད་དེའི་ལས་དོན་ཚོགས་ཆུང་ནང་ལ་ཡ་ཁམས་དང་ཨ་མདོ་དབུས་གཙང་གི་ཆོལ་ཁ་གསུམ་དུ་ཚད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ང་ཚོའི་སྐུ་ཚབ་ཚོགས་པ་ཕྱིན། ང་ཚོའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་དགོས་འདུན་གྱི་ཡིག་ཆ་དང་དེའི་འགྲེལ་བཤད་རྒྱ་ནག་གཞུང་ལ་སྤྲད། ད་ག་ནང་བཞིན་གྱི་ང་ཚོ་ཕྱིན་པའི་སྐབས་ལ་ཡ། མགོ་ནས་མཇུག་བར་དུ་བོད་ཀྱི་ཐོབ་ཐང་དང་མི་རིགས་ཀྱི་ཐོབ་ཐང་རྩོད་བསྡད་ཡོད་རེད་པ། བྱས་ཙང་བོད་ཀྱི་གནད་དོན་མེད་ཟེར་གྱི་ཡོད་རེད། རྒྱ་མིས་ཟེར་གྱི་ཡོད་རེད་དེ་ང་ཚོ་སྐུ་ཚབ་ཚོགས་པ་འགྲོ་དུས་ད་ལྟ་སྐལ་བཟང་ལགས་ཞིབ་ཕྲ་གསུངས་ཡོད་མ་རེད། རྒྱ་མིས་ག་རེ་བཤད་ཀྱི་ཡོད་རེད། བོད་ནང་ལ་ཡར་རྒྱས་བཏང་ཡ། བོད་ནང་ལ་འཛུགས་སྐྲུན་བྱེད་ཡ། བོད་སྔར་དང་མ་འདྲ་བ་རྐྱང་རྐྱང་བཤད་བསྡད་ཡོད་རེད། ང་ཚོས་ག་རེ་བཤད་ཀྱི་ཡོད་རེད། བོད་ཀྱི་རིག་གཞུང་ཉམས་ཆག་ཏུ་འགྲོ་གི་ཡོད་པ། བོད་མི་ཁོར་ཡུག་གཏོར་སྐྱོན་ལ་འགྲོ་གི་ཡོད་པ། བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། སྐུ་ཚབ་ཚོགས་པས་དེ་བཤད་ཀྱི་ཡོད་རེད། དེ་ཚོ་སྦྱང་བཤད་མང་པོ་བྱས་པའི་འབྲས་བུ་མང་པོ་ཐོབ་ཡོད་རེད། ཡིན་པ་ཡིན་ན། ད་མི་མང་པོ་ཅིག་གིས་འབྲས་བུ་ཡོད་མ་རེད་ཟེར་ཡ་དེ་ག་རེ་ཟེར་བ་རེད། ཁག་ཡོད་མ་རེད། ང་ཚོ་རེ་བ་ཆེན་པོ་ཅིག་ཡོད་རེད། ང་ཚོ་ཛ་དྲག་ཡོད་རེད། ང་ཚོ་ག་རེ་ཛ་དྲག་ཡོད་ཟེར། ང་ཚོའི་བོད་ནང་གི་མ་རྩ་དེ་ཉམས་འགྲོ་གི་ཡོད་རེད། ང་ཚོ་ཛ་དྲག་ཡོད་རེད། དེའི་ཆེད་དུ་ང་ཚོས་དཀའ་ངལ་དེ་སེལ་མེད་ཙང་སྐུ་ཚབ་ཚོགས་པ་ཐེངས་མ་10་ལ་འགྲོ་བ་རེད་དེ་དཀའ་ངལ་སེལ་ཡོད་མ་རེད། དཀའ་ངལ་མ་སེལ་ཡ་ག་རེ་རེད། གཅིག་ནི་རྒྱ་ནག་གཞུང་རེད། རྒྱ་ནག་གི་དཔོན་རིགས་དེ་ཚོ་ཀླད་པ་མཁྲེགས་འཛིན་བྱས་ནས་གཅིག་བྱས་ན་བོད་ཀྱི་གནད་དོན་སེལ་འདོད་ཁྱོན་ནས་ཡོད་མ་རེད། གཅིག་བྱས་ན་ནི་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་ཚད་ཚུགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་བོད་ཀྱི་གནད་དོན་དེ་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་བསམ་བློ་འཛིན་མཁན་གཅིག་ཡོད་རེད། དེ་ནི་རིགས་གཅིག་དེ་ཁེ་ཕན་གྱི་ཚོགས་པ་རེད། ཁེ་ཕན་གྱི་ཚོགས་པ་ཟེར་དུས་བོད་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་གི་མེད། དབུ་མའི་ལམ་ཡིན་ཟེར་ནས་དཔེ་མ་ཎི་བགྲང་བགྲང་བྱས་ནས་བཤད་གི་ཡོད་རེད། འཛམ་བུ་གླིང་ཡོངས་རྫོགས་ཀྱིས་ཤེས་ཀྱི་ཡོད་རེད་དེ། ཁ་བྲལ་བ་རེད། རང་བཙན་པ་རེད་ཟེར་ནས་བོད་ནང་ལ་རྡུང་རྡེག་དང་དྲག་གནོན་བྱེད་ཀྱི་ཡོད་རེད། བོད་ནང་ལ་རྡུང་རྡེག་དྲག་གནོན་བྱེད་ཡ་ལ་འགྲོ་སོང་ཕོན་ཆེན་པོ་བཏང་གི་ཡོད་རེད། དེའི་འགྲོ་སོང་ཚང་མ་བེད་སྤྱོད་བཏང་ནས་དེ་ལ་ཁེ་ཕན་ཚོགས་པ་ཟེར་གི་ཡོད་རེད། ད་ཕལ་ཆེར་མི་ས་ཡ་2་འདུག་ཟེར་གི་ཡོད་རེད་ད། ཨོ་དེ་ཚོས་ད་བོད་ཀྱི་གནད་དོན་སེལ་འདོད་ཡོད་མ་རེད། བྱས་ཙང་བོད་ཀྱི་གནད་དོན་སེལ་མ་ཐུབ་པའི་རྒྱུ་རྐྱེན་གཅིག་རྒྱ་ནག་གཞུང་ལ་འཁེལ་བསྡད་ཡོད་རེད། ད་རྒྱུ་རྐྱེན་གཅིག་ང་རང་ཚོ་ལ་འཁེལ་ཡོད་རེད། བསམ་བློ་བཏང་དགོས་རེད། ད་ལྟ་བར་དུ་སྐུ་ཚབ་ཚོགས་པ་ཐེངས་མ་10་ཕྱིན་ནས་གྲོས་མོལ་མུ་མཐུད་དེ་ཡར་རྒྱས་འགྲོ་མ་ཐུབ་པ་དེ་གང་རེད་ཟེར་ན། ང་ཚོའི་ངོས་ནས་དམ་བཅའ་གཉིས་བརྟན་པོ་སྲུང་ཡོད་རེད། དེ་ལོ་ཡོད་མ་རེད། རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ངེས་པར་དུ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་དགོས་ཡོད། ང་ཚོའི་དམ་བཅའ་གཅིག་དེ་རེད། བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་ཡིན་པ་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ལོ་རྒྱུས་ངས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད་ད། ངས་བཟོ་བཅོས་བརྒྱབ་ན་ཕན་གྱི་མ་རེད། ལོ་རྒྱུས་ལོ་རྒྱུས་རེད། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་རྒྱ་ཁོངས་ཡིན་པ་དེ་ང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་ང་ཚོའི་འདོར་དུ་མེད་པའི་དམ་བཅའ་གཅིག་རེད། གཉིས་པ་དེ། བོད་ཆོལ་ཁ་གསུམ་ཟེར་ན་མི་འདུག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གཅིག་གྱུར་དགོས་ཀྱི་ཡོད། ད་དེ་ཆོལ་ཁ་གསུམ་ཟེར་ལབ་ན་རེད། བོད་རིགས་ཡོངས་ལ་ཟེར་ལབ་ན་རེད། རྡོག་རྡོག་དོན་དག་གཅིག་རེད། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྐྱོང་གི་དམ་བཅའ་དེ་ང་ཚོའི་བློ་ཡོད་མ་རེད། དེ་ཡིན་ཙང་རྒྱ་མིས་ཁྱེད་རང་ཚོས་བོད་ཆེན་པོ་ཟེར་ཡ་དེ་བཤད་གི་འདུག་དེ་ཡིན་ཙང་ཁྱེད་རང་ཚོས་བཤད་ཡ་ཚང་མ་དེ་རྣམ་པར་འགྱུར་བའི་རང་བཙན་རེད། མི་མངོན་པའི་རང་བཙན་རེད། ཨོ་ཕྱེད་རང་བཙན་རེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གྲོས་མོལ་ལ་འབྲས་བུ་མ་བྱུང་བ་དེ་གཙོ་བོ་དེ་འདྲའི་ལ་ཐུག་ཡོད་རེད། ད་ང་དུས་ཚོད་མི་འདུག་ངས་མཇུག་སྡོམ་ཞུ་གི་ཡིན། དེ་ནི་ད་ང་ཚོའི་གཙོ་བོ་དེ་རེད། ད་མ་འོངས་པ་ལ་ཡ། ད་གཅིག་བྱས་ན་དྲི་བ་དྲིས་ལན་སྐབས་ལ་ཡོང་གི་རེད་བ། ང་དུས་ཚོད་མང་པོ་ད་མང་པོ་འགོར་སོང་། དེ་བྱེད་དུས་ད་ང་ཚོས་མ་འོངས་པ་ལ་ཡ། བོད་རྒྱ་འབྲེལ་མོལ་བྱེད་ཡ་ལ་ང་ཚོས་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས་ངས་དོན་ཚན་ཁ་ཤས་ཅིག་བསམ་བློ་འཁོར་སོང་། དང་པོ་དེ། ང་ཚོས་རྒྱ་ནག་གི་གནས་སྟངས་གསལ་བོ་ཤེས་དགོས་རེད། རྒྱ་མིའི་མཁས་པ་ཁྱེད་རང་ཚོ་ཕལ་ཆེར་གཅིག་བྱས་ན་དབྱིན་ཇིའི་ནང་ལ་མཐོང་ཡོད་རེད། སུན་ཙི་ཟེར་ཡ་གི་མཁས་པ་ཅིག་ཡོད་རེད། དམག་དོན་གྱི་མཁས་པ་ཅིག་ཕལ་ཆེར་སྤྱི་ལོ་སྔོན་གྱི་མཁས་པ་དེ་འདྲ་རེད། ཁོ་རང་གི་དམག་དོན་གྱི་ཐབས་ཇུས་དེ་སྐད་ཡིག་20་རྩ་གྲངས་ནང་ལ་བསྒྱུར་ཡོད་རེད། ཁོས་སྐད་ཆ་ཅིག་བཤད་ཡོད་རེད། ག་རེ་བསྒྱུར་ཡོད་རེད་ཟེར་ན། རང་གཞན་གནས་སྟངས་རྒྱུས་ལོན་ན་གཡུལ་འཐབ་རྒྱལ་ལ་ཉེན་ཁ་མེད། ཕར་ཕྱོགས་དང་ཚུར་ཕྱོགས་ཀྱི་ད་དམག་རྒྱབ་པ་ཡིན་ན་ཕར་ཕྱོགས་ཀྱི་དགྲ་བོའི་གནས་སྟངས་དང་སོ་སོའི་གནས་སྟངས་ཚང་མ་རྒྱུས་ཡག་པོ་ལོན་པ་ཡིན་ན་དམག་ག་ཚོད་རྒྱབ་པ་ཡིན་ན་ཉེན་ཁ་ཡོད་མ་རེད། ད་དེ་ག་རེ་ཟེར་དགོས་རེད། ད་ང་ཚོའི་ཁ་གཏད་ཟེར་ན་མི་འདུག་དགྲ་བོ་ཟེར་ན་མི་འདུག་རྩོད་ལེན་བྱེད་ས་མི་འདི་ན་མི་འདུག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱ་ནག་དམར་ཤོག་གི་གཞུང་དེ་རེད། རྒྱ་ནག་གི་གནས་སྟངས་གསལ་བོ་ཤེས་དགོས་རེད། རྒྱ་ནག་གི་གནས་སྟངས་གསལ་བོ་ཤེས་ཡ་དང་ཆབས་ཅིག་ཏུ་ང་རང་ཚོའི་གནས་སྟངས་དེ་གསལ་བོ་ཤེས་དགོས་རེད། དེ་ཡག་པོ་ཤེས་ན་ང་ཚོའི་མ་འོངས་པ་གི་ད་གྲོས་མོལ་བྱེད་ཡ་གི་ད་ག་རེ་ཟེར་དགོས་རེད། ཐབས་ལམ་ཟེར་ན་མི་འདུག་དང་པོ་དེ་དེ་རེད། གནས་སྟངས་ཤེས་ཡ། གཉིས་པ་དེ། ང་ཚོའི་བོད་མིའི་འཐབ་རྩོད་ཀྱི་ནུས་པ་དེ་མ་ཉམས་པ་དང་། ང་རང་ཚོའི་སྟོབས་ཤུགས་ད་ལྟ་ཡོད་པ་དེ་ཉམས་པ་མེད་པ་དང་གོང་འཕེལ་གཏང་དགོས་རེད། ད་དེ་གནད་འགག་གཙོ་བོ་རེད་ད། བོད་ཕྱི་ནང་གཉིས་ལ་རེད། བོད་ནང་གི་མི་མང་གི་སེམས་ཤུགས་ལ་རྒྱ་སྙིང་སྟོབས་བླ་ན་མེད་པ་རེད། དེ་ཡིན་དུས་ད་ཡིན་པ་ཡིན་ན་བཙན་བྱོལ་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཡོད་པ་དང་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པ་བོད་ནང་གི་མི་མང་ལ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རེ་བ་རྒྱག་ས་ཅིག་དང་ཡིད་ཆེས་བྱེད་ས་རེ་ལྟོས་བྱེད་ས་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ང་རང་ཚོ་ད་མ་འོངས་པའི་སོན་རྩ་ན་གཞོན་ཚོ་རེད། ང་རང་ཚོའི་བསམ་བློའི་ནང་ལ་ག་རེ་ཡོད་དགོས་རེད་ལབ་ན་ང་རང་ཚོའི་སྟོབས་ཤུགས་མ་ཉམས་པ། སྟོབས་ཤུགས་མ་ཉམས་པ་ཟེར་དུས་ང་ཚོའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་མ་ཉམས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱ་མིས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ང་ཚོའི་ནུས་པ་མཉམ་སྒྲིལ་ཉམས་པ་བཟོ་ཡ་དང་ང་ཚོའི་ནང་ལ་འགལ་བ་བཟོ་ཡ། ཆོལ་ཁ་དང་ཆོས་བརྒྱུད་དང་ཚོགས་ཁག་འདྲ་མི་འདྲ་ནང་ལ་ཡ་འགལ་བ་བཟོས་ནས་ང་ཚོའི་སྟོབས་ཤུགས་ཀྱི་ནུས་པ་གཏོར་གི་རེད། ད་དེ་ང་ཚོས་ངོས་འཛིན་གསལ་བོ་བྱེད་དགོས་རེད། དེ་ང་ཚོས་ངོས་འཛིན་གསལ་བོ་ཡོད་པའི་ཐོག་ལ་ང་ཚོའི་སྟོབས་ཤུགས་དེ་མ་ཉམས་པ་དང་ཨ་ནི་བོད་ནང་གི་མི་མང་གི་སེམས་ཤུགས་མ་ཆག་པ་ཡིན་ན་ང་ཚོ་མ་རྩ་དེ་བསྡད་བསྡད་ཡོད་རེད། ད་དེ་ནས་བགྲོ་གླེང་ཆུ་ཚོད་11་གི་ཐོག་ལ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་བྱེད་སྟངས་སྐོར་ལ་བགྲོ་གླེང་ཅིག་འདུག་བ། ད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ཡོད་ཙང་བོད་ནང་གི་འཐབ་རྩོད་ཀྱི་ལམ་སྟོན་དེ་རྒྱལ་བ་དོན་གྱི་བདག་པོས་གནང་ཚར་བ་ཡིན་ཙང་ཡག་པོ་ཡོད་རེད། ད་ང་ཚོས་ཕྱི་ལོགས་ན་ཡང་ལས་འགུལ་སྤེལ་བའི་སྐབས་ལ་ཡ་བོད་ནང་ལ་ལམ་སྟོན་དང་མིག་ལྟོས་བཟང་པོ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོས་ལས་འགུལ་ཅིག་སྤེལ་ནས་བོད་ནང་ལ་རྡུང་རྡེག་བཏང་ནས་མི་ལ་དྲག་གནོན་བྱེད་ཡ་བཟོས་པ་ཡིན་ན་ངས་བལྟས་ན་ཏག་ཏག་བསྡད་གི་ཡོད་མ་རེད། ད་དེ་ཚོ་ཡོང་གི་རེད། ད་དེ་གཉིས་པ་དེ་བྱས། གསུམ་པ་དེ་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་དུ་ཡོད་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་རྒྱབ་སྐྱོར། ད་དེ་ད་རེས་ཕེབས་མཁན་རྣམ་པ་ཚོ་མང་ཆེ་ཤོས་ཅིག་རྒྱལ་ཁབ་འདྲ་མིན་ནས་ཕེབས་ཡོད་རེད། འཛམ་བུ་གླིང་གི་རྒྱབ་སྐྱོར་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་ཞིབ་ཕྲ་ཞུ་མི་དགོས་བྱས། དེ་ནས་རྒྱ་ནག་གི་བོད་ཀྱི་དཀའ་ངལ་སེལ་ཡག་གི་ཛ་དྲག་གི་བསམ་བློ་སླེབས་དགོས་ཡ་དེ་སླེབས་དགོས་ཡ་དེ་ང་ཚོས་བཟོ་དགོས་རེད། དེ་ནས་ད་དོན་ཚན་ལྔ་པ་དེ་གལ་ཆེ་ཤོས་དེ་ང་ཚོས་རྒྱ་ནག་མི་མང་ལ་འབྲེལ་བ་བྱེད་ཡ། ད་ལྟ་བྱེད་བཞིན་པ་རེད། ད་དུང་དེ་ཡར་རྒྱས་འགྲོ་ཡ་དང་སྔར་ལས་ལྷག་པ་ཨ་ནི་གོང་མཐོར་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དུས་ཚོད་དེ་སྒར་རྒྱུར་སྐར་མ་ཁ་ཤས་ས་ཡོད་ན་དགོངས་དག་ད་ཡིན་རྒྱུ་མང་པོ་ཅིག་བཤད་ཡ་འདུག་བསམ་བློ་ནང་ལ་འཁོར་བསྡད་ཀྱི་འདུག་སྟེ་ད་དུས་ཚོད་ཀྱིས་འདང་གི་མི་འདུག་དེ་མ་འདང་དུས་ངས་བསྡུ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 ས་བྱས་ནས་བཤད་པ་རེད། གཅིག་བྱས་ན་ཁ་ཤས་ཁ་ཤས་གསལ་བོ་མ་ཆགས་ཡོད་ན་དྲི་བ་དྲིས་ལན་གྱི་སྐབས་ལ་ཡོང་གི་རེད། ད་མཇུག་སྡོམ་ག་རེ་ཡིན་ཟེར་ལབ་ན་སྲིད་སྐྱོང་གི་ཁ་སང་གསུང་བཤད་ཀྱི་ནང་ལ་ཡ་ང་འདི་བཅར་ཐུབ་མ་སོང་། ཁ་སང་ཕ་གིའི་མ་ན་ལི་ནས་ཚུར་ཡོང་ནས་ལས་ཀ་མང་པོ་བྱས། ཡིན་ན་ཡང་ངའི་གསུང་བཤད་དེ་མདང་དགོང་ཅིག་ཁ་སང་གི་མཛད་སྒོ་དེ་ཅིག་བལྟས་དུས་སྲིད་སྐྱོང་གི་གསུང་བཤད་ནང་ལ་གསལ་བོ་ཅིག་གོང་ས་མཆོག་གི་བཀའ་དགོངས་ཡིན་པ་དང་5་དང་50་ད་ག་ནང་བཞིན་དེའི་ནང་ལ་ཚིག་ཅིག་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་ཡ་དེ་སྲིད་སྐྱོང་གི་ཁ་སང་བསྐྱར་དུ་གསུངས་སོང་། རེ་བ་བཟང་ས་ནས་རྒྱག་ཡ་དང་གྲ་སྒྲིག་སྡུག་ས་ཟེར་ཡ་དེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ང་ཚོ་བོད་ཀྱི་ཁ་རྒྱན་རེད་དེ། ཚིག་ཙམ་མ་ཡིན་པ་དོན་ལ་ང་ཚོས་བསམ་བློ་བཏང་། རེ་བ་དེ་བཟང་ས་ང་ཚོས་དུས་ནམ་ཡང་རེ་བ་བཟང་ས་ནས་བརྒྱབ་ནས་བོད་རྒྱ་ཞི་མོལ་ཡོང་ཡ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ། ཡིན་ན་དེ་ལོ་50་ནང་ལ་མ་བྱུང་བ་ཡིན་ན་ང་ཚོའི་སྒྲིག་འཛུགས་དང་ངས་ད་ལྟ་ཟེར་ཡ་སྒྲིག་འཛུགས་དང་སྟོབས་ཤུགས་མ་ཉམས་པ་ད་མ་ཉམས་པ་མ་ཟད་ང་ཚོའི་སྟོབས་ཤུགས་དེ་གོང་འཕེལ་ལ་འགྲོ་ཐུབ་ཡ་དེའི་ཐོག་ལ་ང་ཚོས་བསམ་གཞིག་བྱེད་དགོས་ཡ་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྐུ་ངོ་ཚེ་རྒྱམ་ལགས་ཀྱིས་བོད་དང་རྒྱ་ནག་དབར་གྱི་འབྲེལ་ལམ་གྱི་གལ་གནད་དང་ད་བར་བོད་རྒྱ་འབྲེལ་ལམ་ག་འདྲས་བྱུང་ཡོད་མེད། ད་ནང་བཞིན་མ་འོངས་པར་འབྲེལ་ལམ་འདི་ག་འདྲས་ཉར་དགོས་ཡ་ཡིན་མེད་དང་དེའི་གནད་འགག་སྐོར་ལ་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡིན། ད་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ང་ཚོ་གང་མགྱོགས་མགྱོགས་བྱས་ནས་དུས་ཚོད་འདི་བྱེད་ཆེད་དུ་དྲི་བ་འདི་སྡེབ་གཅིག་ལ་དྲི་བ་བཞི་དྲི་བ་བཞི་ལེན་གྱི་ཡིན། ཚོགས་བཅར་བ་བཞི་གིས་དྲི་བ་བཞི་གནང་རོགས་གནང་། ཚོགས་བཅར་བ་རེ་རེ་ལ་དྲི་བ་རེ་རེ་མ་གཏོགས་ཕུལ་ཡས་ཀྱི་གོ་སྐབས་མི་འདུག་དབང་གྲགས་ལགས། སོ་སོའི་མཚན་དང་ག་ནས་ཕེབས་ཡོད་མེད་ཅིག་མདོར་གསུང་རོགས་གནང་། Hello. So what's good morning. So to him to what is say my to the color my question is the ང་འདི Hello, can you hear me? Great. So ངའི་དྲི་བ་འདི it's more related to what law ར། ཨ་ནི་ངེད་ཀྱི་འདི་བོད་ཀྱི་དྭངས་ས་མ་རེད། ཨ་ནི་དབྱིན་ཇི་ཐོག་དེ་ལ་ཆོག་ཤིག My question is to Tila Lara. So my question initially is going to be very negative. It's going to sound very negative, but I think my intention is not to be negative, but is to sort of highlight the challenges that we have. I think as a forum, we should be understanding the challenges and sort of figure out how to deal with them, right? So when you talk about the Montevideo state of law, the fourth clause, which is about the, so any state which is sovereign state should have the ability to have treaties. That is subclause, if I'm not mistaken. The primary clause is the fact that sovereignty is the relative term, where the other countries in the world have to recognize you as a sovereign state. And that's how sovereignty is established. So what sovereignty can be established or removed in that particular context. For example, in the case of Taiwan, what is the China today is, through its what Belt Road Initiative, is influencing African countries and Pacific countries to say that Taiwan is not a part of China. And this, in the past 5 years, we have almost 12 countries that have actually said that, right? So within that context, in the present moment, in the past, yes, we were an independent country. We had those features of independent state. But in what say the, what's the today's context, for example, do we still have that? So because no country in the world recognizes us as sovereign state. So again, the notion of sovereignty comes into question here. Similarly, with the clause of what human rights, for example, human rights in 70s, yes, we have used it very well. We have actually monopolized the entire discourse on human rights. But with the abuse of human rights by the Western countries, in Middle East countries, for example, human rights has sort of lost that legitimacy in national law. Right, so again, so my question then is, even in case of India, for example, India was a country of 800 million people controlled by a few thousand Englishmen, and the two countries, UK and India, was separated by almost 1,000 miles. In the case of Tibet, we have 7.2 million approximately in Tibet. We are controlled by a PLA army that was almost double the amount, and we share a border with China, right? So in this situation of high challenges then, what other recourse do we have in international law to follow besides human rights and Montevideo clauses? And also, is it now time for us to start thinking about sharing a platform with other movements? In the 70s and 80s, we, if I'm not mistaken, we followed this principle of being a very special case of or being colonized. But now, in today's terms, in today's world, is it now time for us to sort of now start thinking about sharing a stage with the Palestinians, with the Hong Kong movement, with the Taiwanese movement, with what is intergender movement, for example? Is it now time for us to now start thinking about recourses to international law and also of thinking about sharing a stage with other movements? Thank you so much, Wangtala, for that question. I think when I think about your question, it is mainly from the first aspect of recognition and the second aspect of human rights, and is there a need for sharing the platform? Starting with the recognition, of course, I showed you the entire elements of how a statehood is recognized. And definitely, and you rightly pointed out by yourself, that currently there is no recognition. But you also have to understand that currently we are not fighting for independence. My entire presentation was about the past, how Tibet has always been an independent country, but our current movement is based on the middle way approach, whereby we are not seeking recognition of Tibet as a state. We are seeking recognition of Tibet as fight for a genuine autonomy within the PRC. So I think there's need to understand that subtlety. Secondly, of course, I discussed about human rights, but the difference between discussing the statehood under the first thing and no need of statehood in the second human rights aspect, as I mentioned during my presentation very briefly, is that to discuss human rights issues or the violations thereof, you don't need to establish a statehood. The international law regime currently makes provision that every state has to adhere by these human rights laws or the treaties. There is a state cannot say that by violating its own citizens' human rights, say that, "Oh, this is a domestic matter and you cannot interfere." So that distinction has to be clearly maintained. Thirdly, your question was about, is it time to share the platform? I think for a very long time we have been, you know, Tibet and CTA has been one of the pioneers for developing the, you know, platform. For example, the UNPO, the United Nations Organization for Unrepresented People, UNPO, that is what we say. That the founding member of that was the CTA. So CTA was one of the founding members, and that platform is a global platform which shares movements from different parts of the world. And also, for example, the Geneva Forum that we conducted last year and that we are going to hold this year also brings about, you know, a lot of leaders from different movements, including Taiwan and Hong Kong, you know, the protesters. So we have been pioneering. Of course, we, you know, have to discuss about how far and how much more efforts have to be made in this regard. But I would rather disagree with your contention that Tibetans have not been sharing the platform. In fact, Tibetans, including the CTA, when I say Tibetans, the CTA has been the pioneer in sharing the platform and creating platform, in fact, for other movements to come and share the struggle movement together. དྲི་བ་འདི་སུ་ལ་ཡིན་མིན་གསུང་རོགས། སེང་གེ་དེ། ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། ངའི་མིང་ལ་མགོན་པོ་བཀྲ་ཤིས་ལབ་ཀྱི་ཡོད། ད་ལྟ་ཨོ་སི་ཀྲི་ལི་ཡ་ནས་ཡོང་པའི་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད། ད་ལྟ་ངས་དྲི་བ་མ་ཞུས་གོང་ལ་ལྷན་རྒྱས་གསུམ་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དུས་ཚོད་ཐུང་ཐུང་ཅིག་ནས་ཡང་གོ་བདེ་བོ་ཡག་པོ་ཞེ་དྲག་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ངའི་དྲི་བ་དེ་རྒན་སྐལ་བཟང་ལགས་དང་རྒན་ངག་དབང་ལགས་ཀྱིས་སུས་བསྐྱོན་ན་འགྲིག་གི་འདུག་རོ། འདི་མ་ཞུས་གོང་ལ་ངས་ད་ལྟ་ཨ་ནི་རྒན་སྐལ་བཟང་ལགས་ཀྱིས་ཞུས་པ་འདྲ་བོ་རེད། རྒྱ་རྣམ་རྟོག་ཕུང་ཟེར་བ། བོད་རེ་བས་ཕུང་། ད་ད་ལྟ་བར་དུ་ང་ཚོ་རེ་བ་བྱས་ནས་སླེབས་ཡོད་རེད་བ། རང་བཙན་ཤོར་བ་ནས་ཅིག་59ནས་ཤོར་ནས་ད་ལོ་10ཅིག་རེ་བ་ག་རེ་བྱེད་ལབ་ན། ད་ང་ཚོ་མགྱོགས་པོ་ནི་བོད་ལ་ལོག་ཐུབ་ཀྱི་རེད་ཟེར་བ། ཨ་ནི་ས་ཆ་ཡིན་ན་བདག་པོ་མ་བརྒྱབ་མང་པོ་ཅིག་ཏུ་ཤོར་ཡོད་རེད་བ། དེ་ནི་ད་2008བར་དུ་རེ་བ་ག་རེ་བྱེད་ལབ་ན་2008ལ་ང་ཚོའི་བོད་ཀྱི་བདེན་མཐའ་དེ་གསལ་འགྲོ་གི་རེད་ཟེར་བ་རེ་བ་བྱེད། ད་དེ་བྱུང་ཡོད་མ་རེད། དེ་མ་བྱུང་ན་2008ནས་རེ་བ་ག་རེ་བྱེད་ལབ་ན། ཨ་ནི་ཞི་ཅིན་ཕིང་ཡ་ད་སྲིད་འཛིན་ལ་ཕེབས་རེད་ཤག་ཟེར་བ། ཁོ་ནང་པ་རེད། ད་དེ་འདྲའི་མང་པོ་ཞིག་ལྟ་བ་མཁན་ཁ་ཤས་ག་རེ་རེ་བ་བྱེད་ལབ་ན། ཞི་ཅིན་ཕིང་སླེབས་ཡིན་ན་ཨ་ནི་ང་ཚོའི་བོད་ཀྱི་བདེན་མཐའ་དེ་ད་ཅིག་ད་བཟང་སྤྱོད་ཐོག་ནས་ཅིག་འགྱུར་བ་ཅིག་འགྲོ་གི་མེད་འགྲོ་ལབ་ནས་རེ་བ་བྱེད་རེད་བ། དེ་མ་ཟད་ཁ་སང་ནི་ཅིག་སྐལ་རྡོར་ལགས་ཀྱིས་ད་ལྟ་ཅིག་པི་རི་ཛེན་ཊེ་ཤན་དེ་ནང་ལ་ཡ་ཆེབ་ཊར་4པ་དེ་ནང་ག་རེ་གསུངས་ཟེར་ན། རྒྱ་ནག་གི་ཨ་ནི་ད་2020དེ་ནས་རྒྱ་ནག་གི་ཆབ་སྲིད་ཀྱི་མར་ཉམས་འགྲོ་གི་རེད་ཟེར། ང་ཚོ་གོ་སྐབས་མང་པོ་རག་འགྲོ་གི་རེད་ཟེར་བ། ངས་རྩ་བ་ཉིད་ནས་འདི་འདྲ་མཐོང་གི་མི་འདུག་གང་ཡིན་ཟེར་ན་ང་ཚོ་ག་དུས་རེ་བ་བྱེད་པ་ལབ་ན་རྒྱ་ནག་གི་པོ་ལི་ཊི་ཀལ་སི་ཊྲག་ཅར་ཅིག་ཡོད་རེད་བ། ཆབ་སྲིད་ཀྱི་སྒྲོམ་གཞི་དེ་བརྟན་པོ་ཡོད་མ་རེད་ཟེར་བ། ང་ཚོ་གི་དེ་རེ་བ་རེད། ད་ང་ཚོ་གི་རེ་བ། རྒྱ་ནག་གི་ཆབ་སྲིད་དེ་ག་འདྲ་ལབ་ན་ལོ་བརྒྱ་ཕྲག་མང་པོ་ནས་ཆབ་སྲིད་དེ་རེད། ད་རྒྱ་ནག་གི་ང་ཏག་ཏག་ཅིག་དྲན་གྱི་མི་འདུག་ཡིན་ནའི་ཁོ་ཚོ་གི་ཆབ་སྲིད་དེ་ག་ལབ་ན་ལོ་1གི་འཆར་གཞི་ཡིན་ན་འབྲས་བཏབ་ཟེར་བ། ལོ་10གི་འཆར་གཞི་ཡིན་ན་ཤིང་སྡོང་བཏབ། ལོ་50གི་འཆར་གཞི་ཡིན་ན་སློབ་སྦྱོང་སྤྲད་ཟེར་བ། ལོ་བརྒྱ་ཕྲག་མང་པོ་ནས་འཆར་གཞི་ཡོད། ང་ཚོ་གཞི་ནས་ད་ལྟ་ད་འགོ་བཙུགས་ནས་ལྔ་དང་50ཡོད་རེད་བ། ལོ་50གི་འཆར་གཞི་སྒྲིག་གི་ཡོད། ད་ནི་འཕྲིན་ལས་ལགས་ཀྱིས་གསུང་བ་འགྲོ་རེད། མོ་རང་གིས་ལབ་ན་རྒྱ་ནག་གི་ལོ་100གི་འཆར་གཞི་ཡོད་རེད་ད། They are two steps ahead. ང་ཚོ་ལས་སི་ཊེབ་སྔ་ནས་འགྲོ་གི་ཡོད་རེད་ད། ང་ཚོ་ད་ལྟ་བར་དུ་རེ་བ་བྱེད་འགྲོ་གི་ཡོད་རེད་ད། ད་ནང་འུ་ཚོ་དབུ་མའི་ལམ་གྱི་བརྒྱུད་ནས་རེ་བ་བྱེད་གི་ཡོད་རེད་ད། ཅིག་ཐབས་ལམ་ཅིག་སེལ་མི་ཡོང་བ་ཟེར་བ། ད་ད་ལྟ་བར་དུ་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཐེངས་19ཅིག་བྱས་ཉེ་ཆར་རང་དུ་ཅིག་ད་སྐད་ཆ་གསལ་པོ་ཡོད་མ་རེད། ད་ཅིག་གཞུང་འབྲེལ་མེད་པའི་ངོས་ནས་ཅིག་རྒྱ་ནག་ལ་ཡང་འབྲེལ་བ་བྱེད་ཀྱི་ཡོད་རེད་ཟེར་བ། ད་གསལ་པོ་རང་ཡོད་མ་རེད་ད། ཡ་གཅིག་མ་གཅིག་ཐེངས་20ལྷག་ཅིག་འདུག་ཅིག་ད་རྒྱ་ནག་མཉམ་དུ་བསྡད་ཡོད་ད། ཡིན་ནའི་ནུས་པ་རེད། རེད། ནུས་པ་ཐོན་ཡོད་སྲིད་ཀྱི་རེད་བ། ཡིན་པས་ནས་ད་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ང་ཚོ་ད་ལྟའི་དབུ་མའི་ལམ་དེ་འགྲོ་བསྡད་ཀྱི་ཡོད་རེད་བ། དབུ་མའི་ལམ་གྱི་སྲིད་བྱུས་དེ་འཛིན་ནི་རེད་བ། ད་འདི་ལོ་20འགྲོ་གི་རེད། ལོ་30། ལོ་40། ལོ་50རེད་བ། དེའི་སྒང་ནས་ཐབས་ལམ་མ་སེལ་ན་ང་ཚོ་ལ་ནི་ད་ག་རེ་བྱེད་ཀྱིན་པས་མ་འོངས་པ་རེད་བ། བེག་ཨབ་པི་ལན་ག་རེ་ཡོད་ཟེར་བ། What can we do? Not just for CTA. ང་ཚོའི་ངོས་ནས་ག་རེ་བྱེད་ཀྱིན་ཟེར་བ། ཨ་ནི་CTA ངོས་ནས་ང་ཚོ་ད་ཅིག་འགོ་ཁྲིད་ཀྱི་དུས་ཙམ་པ་ང་ཚོ་འཆར་གཞི་ག་རེ་ཡོད་རེད་ཟེར་བ། མ་འོངས་པ་དེ་མ་སེལ་བས་ན། དྲི་བ་དེ་ཡིན། ཐུགས་རྗེ་གནང་། དེ་རྗེས་ལ་དེ་ལ་ཅིག་འདུག་ལགས། ཧེ་ལོ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་འདི་དམིགས་བསལ་སྐུ་ངོ་སྐལ་བཟང་ཚེ་རིང་ལགས་ལ་ཆགས་ཀྱི་འདུག་ཡིན་ནའི་ལན་འདི་སུ་གིས་ནས་འགྲིག་ས་རེད། སྤྱིར་བཏང་དྲི་བ་ལབ་པ་ཡིན་ན་ཅིག་བསམ་ཚུལ་འདྲ་བོ་ཅིག་འདི་ནི་དྲི་བ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཡོ། གང་ཡིན་ཟེར་ན་ཧན་ད་བོད་རྒྱ་གཞི་རྩའི་དམིགས་བསལ་ད་ང་ཚོ་ད་འདི་ཚོགས་ཆེན་ཚོགས་ཡས་འདི་ད་བོད་རྒྱ་ཞི་མོལ་གྱི་དམིགས་བསལ་ད་འདི་སྐད་ཆ་ད་ལྟ་བ་འདི་ལ་གཞི་འཛིན་པའི་ཐོག་ནས་ད། དགོངས་འགལ་མེད་པ་ཞིག་ད་བྱུང་ན་དྲི་བ་གཅིག་པུ་གནང་རོགས་གནང་། དགོངས་ཚུལ་ཞུ་ཡས་དེ་ལ་ཡང་གོ་སྐབས་ཡོད་རེད། དྲི་བ་རང་ཡིན། ལོ་ལོ། ད་འདི་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་འདི་ཨ་ནི་གཞུང་འབྲེལ་མ་ཡིན་པ་ཅིག་བཟོ་ཐུབ་ན་ག་ཅིག་བཟོས་མེད་ན་གཞུང་འབྲེལ་ཡིན་པའི་གི་ཨ་ནི་འདི་ཚོགས་ཆུང་འདི་རེད་དོ། གང་ཡིན་ཟེར་ན་ཨ་ནི་བོད་པའི་གི་སྤྱི་བཏང་ད་བཙན་བྱོལ་གཞུང་གི་ལངས་ཕྱོགས་ཅིག་ཡོད་ར། ད་ལངས་ཕྱོགས་འདི་ད་ཅིག་ང་ཚོ་གི་ལངས་ཕྱོགས་འཛིན་སྟངས་འདི་ད་ཕྱོགས་གཅིག་ནས་ཆགས་ཀྱི་འདུག་ང་ཚོ་གི་ད་ཁྲིམས་ད་འདི་ལི་གལ་གི་ཐོག་ནས་བཤད་སོང་། ད་ག་ནང་བཞིན་ལོ་རྒྱུས་ཐོག་ནས་བཤད་ད་དེ་བོད་པའི་གི་ལངས་ཕྱོགས་འཛིན་པའི་ཐོག་ནས་ད་ཅིག་བཤད་དགོས་ར། ད་ག་ནང་བཞིན་རྒྱ་ནག་ཡིན་པ་ནས་ཡང་ཁོ་རང་ཚོ་གི་བོད་རྒྱ་གྲོས་མོལ་དང་ཡང་བོད་ཐོག་ལ་ལྟ་བ་འཛིན་སྟངས་འདི་ཁོ་རང་ཚོ་གི་ལངས་ཕྱོགས་ཅིག་ཡོད་རེད། ཁོ་རང་ཚོ་ལ་ནས་ཡང་ལོ་རྒྱུས་དང་ཁྲིམས་ཐོག་ནས་དཔང་པོ་དང་ག་ཡིན་ནས་བཤད་ཡས་ཡོད་ར། ད་ང་གི་ག་ལབ་དགོས་རེད་ཟེར་བ་ཡིན་ན། བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་དེ་ཅིག་གཞུང་འབྲེལ་མ་ཡིན་པ་ཅིག་ཡིན་པ་ཡིན་ན། འདི་ལ་ཡང་ང་ཚོ་བསམ་དོན་གཉིས་ཤིག་འདུག་ད་difference ལབ་ཡས་ཡོད་ར། ད་ང་ཚོ་literature ནང་བཤད་ཀྱི་ཡོད། ད་difference འདི་གཉིས་འདི་ལ་ཨ་ནི་bridge ཅིག་བཟོ་ཡས་ཆེད་དུ་གཞུང་འབྲེལ་མ་ཡིན་པ་འདི་གིས་ཨ་ནི་bridge ཅིག་བཟོ་ཡས་ཆེད་དུ་ཡོད་ར། ད་འདི་ཐོག་ལ་ཨ་ནི་ང་ཚོ་གི་ཅིག་space བསྐྲུན་ཡས། ད་ག་ནང་བཞིན་ཡང་ད་ཅི་འདི་བསྟན་འཛིན་དབང་གྲགས་ལགས་ཀྱིས་གསུངས་སོང་། ཅིག་ཏིས་Palestinian དང་ཧོང་ཀོང་གར་ཁོང་ཚོ་ལ་ཅིག་མཉམ་དུ་ཡང་ཅིག་རྒྱབ་སྐྱོར་བྱས་དང་མཉམ་དུ་འབྲེལ་ནས་ཡང་ཅིག་protest བྱས་དེ་ཚོ། ཨ་ནི་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་གི་ད་NGO ཅིག་ཡོད་ར། ད་འདི་གི་ད་གལ་སྲིད་བོད་རྒྱ་ཞི་མོལ་བར་ལ་ཡ་བོད་རྒྱ་ཞི་མོལ་དུ་མ་བྱུང་བ་ཡིན་ན་ཡང་harsh ཅིག་act ཅིག་བྱས་ཡོད་རེད་ལབ་དེ། ཡ་ད་གལ་སྲིད་མ་བྱུང་བ་ན་འདི་འགྲོ་ཡ་ཡོད་རེད། བྱུང་བ་ཡིན་ན་ཨ་ནི་ཅིག་ཞི་བའི་ཐོག་ནས་ཡང་ཅིག་གནད་དོན་སེལ་ཡ་ཡོད་ར། དེ་འདྲས་བྱུང་གི་མེད་ན། དེ་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཡིན་པ་དེ་ག་ཞིག་ཡིན་ན་ལབ་ཡ་ཡོད་ར། ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ། གཞུང་འབྲེལ་ཡིན་པ་ཡིན་ན་ཁོ་ཅིག་གྲུབ་འབྲས་ཉུང་བ་ཡོང་ཡས་འདྲ་ཅིག་སྐད་ཆ་ཆགས་ཀྱི་འདུག་སོ། གང་ཡིན་ཟེར་ན་ད་ད་ལྟ་གཙོ་བོ་དེ་ང་ཚོ་ཅིག་མཉམ་མཐུན་གྱི་སྐད་ཆ་ཞིག་བཤད་དགོས་ར། ང་ཚོ་གི་engage དང་པོ་negotiation མ་ཡོང་སྔོན་ལ་engagement ཅིག་དགོས་ར། ད་engagement དེ་སླེབས་ཆེད་དུ་མཉམ་མཐུན་དེ་ཅིག་དགོས་རེད། bridge འདྲ་ཅིག་ལགས་སེ། དྲི་བ་ཐ་མ་གཉིས། དྲི་བ་ཐ་མ་གཉིས། Hello། དེ་བུད་མེད། བཀྲ་ཤིས་བདེ་ལེགས། ངའི་དྲི་བ་ག་རེ་ཡིན་ལབ་ན་ར། དངོས་གནས་བྱས་ན་དེ་འགྲེལ་བཤད་མང་པོ་ཞིག་རྒྱག་དགོས་འདུག་ར། ད་དེ་མེད་པ་བྱས། ཨ་ནི་ད་ང་ཚོ་གི་དྲི་བ་དེ་ད་ལྟ་དེ་རྒན་ལགས་རྣམ་པ་གཉིས་ལ་རེད་ཤག་ཨ་ནི་ད་ང་ཚོ་ཧོང་ཀོང་ཁ་ཅིག་གི་ད་ལྟ་ཉེ་ཆར་རྙོག་དྲ་ཞིག་བྱུང་བསྡད་ཡོད་རེད། དེ་ཧ་གོ་གི་རེད། ད་རྒྱ་ནག་དང་ཕར་བཞག་ར་བ། རྒྱ་གར་ནང་ལོགས་ལ་ཀ་ཤི་མིར་ནང་ལོགས་ལ་སྔོན་མ་ཀ་ཤི་མིར་འགྲོ་སྟངས་དང་གང་ཚ་ལྟ་བ་ཡིན་ན་ང་ཚོ་ད་ཏིས་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ཁོང་ཚོ་གི་དཀའ་ངལ་མྱོང་བསྡད་ཡོད་རེད་བ། དེ་ཚོ་གང་ཚ་ལ་ལྟ་བྱས་ང་ཚོ་གི་ད་ད་འདོད་ཡི་རྒྱ་ནག་ལ་ང་ཚོ་གི་ག་ཚོད་ཅིག་ཡིད་ཆེས་སྤྲད་ཐུབ་རེད། གལ་སྲིད་ང་ཚོ་ལ་ད་ལྟ་དེ་རང་སྲིད་རང་སྐྱོང་དེ་རག་པ་ཡིན་ནའི་ང་ཚོ་གི་ཁོང་ཚོ་གི་ང་ཚོ་དེ་ལས་སྡུག་པ་ཞིག་བཏང་གི་མ་རེད་ལབ་ནས་ཡིད་ཆེས་ག་ཚོད་ཅིག་སྤྲད་ཐུབ་རེད་ལབ་ནས་ང་ཞིག་དྲི་བ་ད་ག་རང་ཡིན། དྲི་བ་ཐ་མ་དེ་བུད་མེད་ཅིག་ཕྱག་བརྐྱངས་ཞུ་ཞུ་དེ་ལ་གནང་། ཐོག་མར་བཀྲ་ཤིས་བདེ་ལེགས། ངའི་མྱིང་ལ་རྡོ་རྗེ་ལྷ་མོ་ཟེར་ནས། ཨ་ནི་ང་ཕ་རི་སི་ཧྥ་རན་སི་ནས་ཡོང་ནི་ཡིན། ངའི་དྲི་བ་དེ་རྔ་བ་ཚེ་རྒྱམ་ལ་ཞུ་རྒྱུ་ཡིན། དེ་ནས་ཐོག་མར་ཁྱེད་རང་གི་ཅིག་མདོར་བསྡུས་བཤད་དུས་སྐབས་སུ་གལ་ཆེན་པོ་དེ་བོད་རྒྱ་མི་རིགས་ར་དེ་ཚོ་མཉམ་དུ་འབྲེལ་ལམ་dialogue ཟེར་དེ་གལ་ཆེན་པོ་རེད་གསུང་གི་འདུག་ངས་བལྟས་ན་ར་ད་དཔེ་ཧ་ཅང་གལ་ཆེན་པོ་རེད་འདུག་གི། ཡིན་ན་ར་ང་ཉམས་མྱོང་ཐོག་ནས་འབྲེལ་བ་བྱེད་ར་ཞིག་ཁག་པོ་འདུག་ར། ལྷག་པར་དུ་རྒྱ་ནས་ཡོང་ནོ་སློབ་མ་ཚོ། ད་ངས་ཁྱོད་སྐད་ཆ་འདྲི་རྒྱུ་དེ་ཆི་ཟིག་རེད་ཟེར་ན། འབྲེལ་བ་དེ་མོ་དེ་བྱེད་དགོས་རེད་ས་ཚོ། གའིཌ་འདྲ་བོ་ཅིག་ལབ་གི་ད། ཁོ་རང་ཚོ་ཅིག་ཅ་ལག་དེ་མོ་དེ་འབྲི་དགོས་རེད་ས་ཚོ། འདི་ནས་འདི་གི་ཡེད་དགོས་ནི་རེད། ག་ནས་ག་ཡེད་དགོས་ནི་རེད་ཟེར། དེ་གི་ཅིག་ཡིག་རྒྱུགས་འདྲ་བོ་ཅིག་ཡོད་རེད། ཅིག་ལག་ལེན་བསྟར་ཡ་ག་ཅིག་དེ་ག་འདྲས་ཡོད་རེད། དཔེ་བཞག་ན་བོད་གཞུང་འདི་ནས་ཅིག་དེབ་འདྲ་མ་ཆུང་ཆུང་འདྲ་མོ་དེ་ཀློག་དེབ་སོང་ན་ད་ཅིག་ཆི་ཟེར་དགོས་ནི་ར། ཁུ་ཆོ་ལ་ཅིག་འབྲེལ་བ་བྱུང་ཡ་གི་ཅིག་རྩ་མོ་འདི་དེ་འདྲ་ཅིག་ཡོད་རེད་དེ་ཟེར་རྒྱུ་ཡིན། ཁྱེད་རང་ལ་ཅིག་དྲིས་སོང་བ་དེ་ཁྱེད་རང་ཡིན་ད། ད་ལྟ་དེ་ད་དྲི་བ་ཁ་ཤས་ཅིག་བྱུང་སོང་། དེའི་ནང་ལ་ཡ། ད་འགྲེལ་བཤད་ཟེར་ན་མི་འདུག་དེ་རྒྱག་དགོས་ཡ་གཅིག་ད་ལྟ་བར་དུ་རེ་བ་བརྒྱབ་པ་རེད། ད་ལོ་60་ཕྱིན་པ་རེད། ག་གེ་བྱུང་ཡོད་མ་རེད། ད་རེ་བ་བརྒྱབ་ནས་ཨ་ཡོང་སྲིད་ཁག་ཡོད་མ་རེད། ཛ་དྲག་གི་གནས་སྟངས་མཐོང་གི་ཡོད་རེད། ད་ཡིན་ན་མི་རིགས་གཅིག་དང་རྒྱལ་ཁབ་ཀྱི་འཐབ་རྩོད་དེ་ལོ་60་ཟེར་དེ་ག་གེ་མ་རེད། མི་རིགས་ཁ་ཤས་རྒྱལ་ཁབ་ཁ་ཤས་ཀྱི་འཐབ་རྩོད་ལོ་བརྒྱ་ཕྲག་མང་པོ་ཕྱིན་ཡོད་རེད། བྱས་ཙང་། དེ་ལོ་60་ལ་ང་ཚོས་རེ་བ་བརྒྱབ་འཐབ་རྩོད་བྱས་ནས་མ་བྱུང་བ་ཡིན་ན་ད་ཁག་པོ་རེད་ཟེར་ཡ་དེ། བསམ་བློ་དེ་འཁོར་ཉན་གི་མ་རེད། ལྔ་དང་50་ཟེར་དུས་ལྔ་གི་ནང་ལ་རེ་བ་རྒྱག་དགོས་ཡ་རེད། མ་བྱུང་ན་50་ཐམ་པ་ལ་གྲ་སྒྲིག་བྱེད་དགོས་རེད། 50་མ་བྱུང་ན་100་གི་ནང་ལ་གྲ་སྒྲིག་བྱེད་དགོས་རེད། ཡིན་པ་ཡིན་ན་དེའི་གྲ་སྒྲིག་གི་མ་རྩ་གཙོ་བོ་ངས་བཏང་གི་ཤོད་ཡིན་པ། ང་རང་ཚོའི་སྟོབས་མ་ཉམས་པ་དགོས་ཀྱི་རེད། ང་ཚོའི་སྟོབས་ཉམས་པ་ཡིན་ན། རྒྱ་ནག་ཉམས་ན་ཕན་ཐོགས་ཡོད་མ་རེད། ད་ལྟ་ཁྱེད་རང་གི་དྲི་བ་གནང་པའི་སྐབས་ལ་ཡ། རྒྱ་ནག་ཁ་སང་གི་གསུང་བཤད་ཀྱི་ནང་ལ་ཡ་རྒྱ་ནག་2020་ལོ་འགྱུར་བ་འགྲོ་གི་རེད་ཟེར་གི་དེ་ཁྱེད་རང་གི་བསམ་བློ་བྱས་ན་རྩ་བ་རང་ནས་འགྲོ་གི་མ་རེད། ད་དུང་ལོ་100་འབྲས་བཏབ་ནས་ག་རེ་ཟེར་ཤིང་ཏོག་བཏབ་ཡ་ད་དེ་འདྲ་གི་དཔེ་ཅིག་ལེན་ནས། ལོ་10་ལོ་100་གི་འཆར་གཞི་བཟོས་བསྡད་ཡོད་རེད། ཕྱོགས་གཅིག་ནས་དེ་བཤད་གི་ཡོད་རེད་པ། རྒྱ་ནག་དེ་འདྲས་ཅིག་ཡིན་པ་ཡིན་ན། ད་ང་ཚོ་ག་རེ་བྱེད་དགོས་རེད། ད་ལྟ་ང་ཚོས་དབུ་མའི་ལམ་གྱི་རྒྱ་མིའི་མཉམ་དུ་སྐད་ཆ་བཤད་ནས་བོད་ཀྱི་གནད་དོན་སེལ་ཡ་དེ། ད་ག་སེ་ཚོད་ཚོད་བྱས་ནས་བསམ་བློ་དེ་འདྲ་ཅིག་བྱུང་ཆོག་མ་རེད་ད། ངས་ཞུས་ཡིན་པ། 1974ལོའི་གོང་ལ་ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད། 74ལོ་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་མང་པོ་བཞེས་ཡོད་རེད། རྒྱལ་སྤྱིའི་འཕེལ་ཕྱོགས། རྒྱལ་སྤྱིའི་གནས་སྟངས་ཀྱི་འཕེལ་ཕྱོགས། བོད་ནང་གི་དངོས་ཡོད་ཀྱི་གནས་སྟངས། ང་ཚོའི་བཙན་བྱོལ་གྱི་གནས་སྟངས་མང་པོ་ཅིག་ལ་བསམ་བློ་དགོངས་པ་གཏིང་ཟབ་པོ་དང་ཡུན་རིང་པོ་བྱས་ནས་གཏན་ལ་ཕབ་པའི་སྲིད་ཇུས་ཅིག་རེད་མ་གཏོགས། ཚོད་ཚོད་བྱས་ནས་ང་ཚོས་གཏན་ལ་ཕབ་བྱ་རྒྱུ་རྩ་བ་རང་ནས་མ་རེད། བྱས་ཙང་ད་ལྟའི་རྒྱ་ནག་གི་ཁྱེད་རང་གིས་གསུངས་པ་ནང་བཞིན་རྒྱ་ནག་ད་ལྟ་ནང་བཞིན་གྱི་མུ་མཐུད་དེ་གནས་པ་ཡིན་ན། ང་ཚོ་ལམ་ཁ་གཞན་དག་ག་རེ་འདུག་ད་ལྟ་ནང་བཞིན་གནས་པ་ཡིན་ན་ཡང་། བོད་ཀྱི་གནད་དོན་དེ་རྒྱ་ནག་ལ་གནད་དོན་ཅིག་ཆགས་བསྡད་ཡོད་རེད། ངས་གོང་དུ་ད་གིན་གཏམ་བཤད་ནང་ལ་ཞུས་པ་ཡིན། རྒྱ་ནག་ལ་གནད་དོན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། སེལ་དགོས་ཀྱི་ཡོད་རེད། དེ་ཟེར་ཡ་ལ་རྒྱ་ནག་གི་ཕྱོགས་ནས་བསམ་བློ་བཏང་ན། ང་ཚོ་རྒྱ་ནག་ཡིན་པ་ཡིན་ན་རྒྱ་ནག་གི་ཕྱོགས་ནས་བསམ་བློ་བཏང་ན། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ང་ཚོས་བཏོན་བཞག་པའི་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལས་ལྷག་ཅིག་རྒྱ་ནག་གིས་མཐོང་གི་ཡོད་མ་རེད། དེ་མ་གཏོགས་ད་མི་རབས་གསར་པ་གི་སྲིད་བྱུས་ལ་འགྱུར་བ་བཏང་ཆོག་གི་རེད་བ། དེ་ཆོག་གི་རེད་བསམ་གི་འདུག་གདམ་ཁ་ཡོད་རེད། ད་ཡིན་ན་མ་འོངས་པ་ལ་སྲིད་བྱུས་ག་རེ་འགྲོ་གི་ཡོད་ན་ཡང་། གནད་འགག་གཙོ་བོ་དེ་ང་རང་ཚོས་སྟོན་མ་ཉན་པ་དེ་གཅིག་བྱས། ཨ་ནི་བོད་ནང་ལ་དགོངས་པ་བཞེས་དགོས་རེད་ད། ང་ཚོ་སྣང་བ་དག་ཡ་ཡོད་མ་རེད། བོད་ནང་གི་གནས་སྟངས་དེ་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ལབ་ན། བོད་ནང་ལ་མི་རིགས་རིག་གཞུང་དང་བཅས་པ་ཉིན་རེ་བཞིན་དུ་རྩ་མེད་དུ་འགྲོ་ཡག་གི་ཉེན་ཁ་ཅིག་འཕྲད་དུ་ཡོད་རེད། དེའི་སྐྱོབ་ཡ་ལ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་རེད་པ། གཅིག་བྱས། ཨ་ནི་ང་ཚོའི་བཙན་བྱོལ་ནང་ལ་ཡང་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་རུ་བགྲེས་རུ་ཕྱིན་པ་རེད། ང་ཚོའི་བཙན་བྱོལ་རྒྱ་གར་ལ་ཡོད་པའི་བཙན་བྱོལ་གྱི་སྤྱི་ཚོགས་དེ་ག་འདྲ་ཅིག་ཆགས་ཀྱི་འདུག་མི་འབོར་ག་འདྲ་ཅིག་ཆགས་ཀྱི་འདུག་ཕྱི་རྒྱལ་ལ་ཡོད་པའི་བཙན་བྱོལ་གྱི་ང་ཚོའི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་བྱས་ཙང་དེ་ཚོ་བསམ་བློ་བཏང་ནས་བསྐྱར་དུ་ང་ཚོས་ག་རེ་ཟེར་དགོས་རེད། མི་རིགས་ཀྱི་ནུས་པ་མ་ཉམས་པ་དང་གོང་འཕེལ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་ངས་དེ་གཅིག་བྱས། དེ་ནས་ད་ལྟ་རྒྱ་ནག་དང་འབྲེལ་བའི་སྐོར་དེ། ཁྱོད་ད་ལྟ་རྒྱ་རིགས་དང་འབྲེལ་བ་ཆེན་མོ་ཡིན་ན་ཡིན་དགོས་ནི་རེད་ཟེར་ནས་ང་དེ་ཨ་མདོའི་སྐད་གཙང་མ་ཟིག་ཐོག་ནས་དྲི་བ་དྲིས་སོང་། ཡིན་ན་ཡང་ཚང་མ་གོ་ཡ་གི་ཆེད་དུ་ཨ་ནི་ངས་ཞུ་ཡ་ལ། རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་དེ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་མེད་དུ་མི་རུང་བའི་ཆ་རྐྱེན་གཙོ་བོ་གཅིག་རེད། དེ་ཡིན་དུས་ད་ལྟ་ཁྱེད་རང་གིས་རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་ཁག་པོ་འདུག་ཟེར་གི་ཡོད་རེད། 100%ཐམ་པ་རེད། ང་ཚོས་རང་བཙན་རྩོད་གི་ཡོད་མ་རེད། རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་དེ་འདྲའི་དཀའ་གི་ཡོད་རེད། རྒྱ་ནག་ལ་འགྲེལ་བཤད་རྒྱག་ནས་ང་ཚོས་རང་བཙན་རྩོད་གི་ཡོད་མ་རེད། ད་བོད་རིགས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་གི་ཡོད་རེད་ཟེར་ནས་ཞིག་འགྲེལ་བཤད་བརྒྱབ་ན་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་འདུག་ཨ། བྱས་ཙང་ཡིན་པ་ཡིན་ན། ད་རྒྱ་ནག་མི་མང་དུང་ཕྱུར་ད་13ཡོད་པའི་ནང་ནས་རྒྱ་ནག་རྒྱ་རིགས་ཁོ་རང་དུང་ཕྱུར་12 13ཙམ་ཡོད་རྒྱུ་རེད། དེ་ཡོངས་རྫོགས་ལ་ང་ཚོ་རྒྱབ་སྐྱོར་ཐོབ་དགོས་ཡ་དེ་ཡོང་ཡ་ཡོང་གི་མ་རེད། དེ་ང་ཚོ་དེ་འབད་བརྩོན་བྱེད་དགོས་གི་མ་རེད་བསམ་གི་འདུག་གཙོ་ཆེ་ཤོས་རྒྱ་རིགས་གནད་ཡོད་མི་སྣ། གནད་ཡོད་མི་སྣ་ཟེར་དུས་ག་རེ་ཟེར་ལབ་ན་རྒྱ་ནག་གི་ཤེས་ཡོན་ཅན། སློབ་ཕྲུག་ཨ་ནི་གཅིག་རྩོམ་པ་པོ། ཨ་ནི་ཁྲིམས་རྩོད་པ། དེ་འདྲའི་གི་རྒྱ་ནག་གི་སྤྱི་ཚོགས་ནང་ལ་མི་མང་གི་བསམ་ཚུལ་ལ་ཁ་ལོ་བསྒྱུར་ཐུབ་མཁན་གི་ཤེས་ཡོན་ཅན་དེ་ཚོ་ལ་ཡང་ང་ཚོས་འབྲེལ་བ་བྱེད་ཡ། དེ་ཚོ་འབྲེལ་བ་བྱས་པ་ཡིན་ན་དེ་ཚོ་སྤྱིར་བཏང་གི་མི་མང་ལས་ག་རེ་ཟེར་དགོས་རེད། བསམ་བློ་གོ་ཤེས་ཉན་ཤེས་ཡོད་པ་རྐྱང་རྐྱང་རེད་བསམ་གི་འདུག་ང་ཚོས་འདས་པའི་ད་ལོ་20རྩ་གྲངས་30སོ་གྲངས་ངས་ད་གིན་ཞུས་ཡིན་པ། 1989འི་ལོ་ནས་ད་རྒྱ་ནག་དང་འབྲེལ་བ་ཤུགས་ཆེ་རུ་ཕྱིན་པ་རེད། 89 99 2009ནས་ད་ལྟ་བར་དུ་རྒྱ་མི་རིགས་ཀྱི་ཤེས་ཡོན་ཅན་གྱི་ང་ཚོ་རྒྱབ་སྐྱོར་དེ་དངོས་གནས་དྲང་གནས་ཧ་ལས་པ་རེད་ད། དེ་ད་ག་སེ་ང་ཚོའི་ཁ་ནས་སྟོང་པ་བཤད་བཞག་མ་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཀའ་ལས་ཡོད་རེད། ཡོད་པ་ཡིན་ན་ཡང་ང་ཚོས་མུ་མཐུད་དེ་འབད་བརྩོན་བྱས་པ་ཡིན་ན་ཏན་ཏན་འབྲས་བུ་ཐོན་གི་རེད་བསམ་གི་འདུག་ད་ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་ཨ་རི་དུ་བ་ཕེབས་པའི་སྐབས་ལ་ང་ཚོ་དེ་ངས་གསལ་པོ་དྲན་གི་འདུག་མི་ནི་སོ་ཊ་དུ་བ་ནི་ང་ཚོ་སློབ་གྲྭ་དེ་འདྲའི་ཚོགས་གཅིག་བྱས་ན་ཁྱེད་རང་ཚོ་དེ་ནང་ལ་འདི་ནང་ལ་ཡོད་རྒྱུ་རེད། གཅིག་དེ་ནང་ལ་འགན་འཁུར་མཁན་དེ་འདྲའི་སློབ་གྲྭ་རྒྱ་རིགས་ཀྱི་སློབ་གྲྭ་200 300དེ་འདྲའི་ཚོགས་དང་པོ་ཁོ་ཚོའི་ཚོགས་འདུ་གི་དེ་ག་རེ་ཟེར་དགོས་རེད། རྣམ་འགྱུར། ཨ་ནི་རྒྱལ་བ་རིན་པོ་ཆེ་མར་གསུང་བཤད་གནང་ཚར་བའི་གཞུག་གུ་ཁོ་ཚོའི་རྣམ་འགྱུར་འགྱུར་བ་ག་འདྲས་སུ་འགྲོ་གི་འདུག་གཙོ་བོ་དེ་གནས་སྟངས་ཤེས་ཀྱི་མེད་པ་རེད་པ། ཤེས་པ་ཡིན་ན་ཁོ་ཚོ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་། China Reach Out ཟེར་ང་ཚོ་བཤད་ཀྱི་འདུག་རྒྱ་རིགས་དང་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་མཐོང་ནས་བཙན་བྱོལ་སྒྲིག་འཛུགས་ཀྱི་ཡིན་ན་ཨ་རི། ཐའེ་ཝན། ཡོ་རོབ། ཨ་ནི་ཨོ་སི་ཁྲི་ལི་ཡ་ལ་རྒྱ་རིགས་འབྲེལ་མཐུད་པ་བཙུགས་ཡོད་རེད་པ། དེ་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རྒྱ་རིགས་ལ་འགྲེལ་བཤད་རྒྱག་ཡ་གི་དེབ་ཆུང་ཆུང་དེ་འདྲའི་མང་པོ་བཟོས་ཡོད་རེད་བསམ་གྱི་འདུག་ད་དེ་འདྲ་བྱས་ནས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཏན་ཏན་འབྲས་བུ་ཐོན་གྱི་རེད། དེ་ དེ་ནས་ད་ལྟ་གཅིག་གི་ཧོང་ཀོང་དང་ཐའེ་ཝན་སྐོར་ཅིག་གསུངས་སོང་། ཐའེ་ཝན་ལ་ང་ལོ་བཅུ་གྲངས་ཅིག་བསྡད་པ་རེད། ཐའེ་ཝན་གྱི་གནས་སྟངས་ང་ཧ་ཅང་གི་རྒྱུས་ཡོད་རེད། ཧོང་ཀོང་གི་གནས་སྟངས་ལ་ཅིག་ལྟ་དང་ད་ལྟ་ཞིབ་ཕྲ་ལྟ་ཨ་ཁྱེད་རང་ཚོ། བསམ་བློ་ང་ཚོ་སྐྱོན་ཅིག་ག་རེ་ཟེར་ལབ་ན། ཚོར་བའི་དབང་དུ་འགྲོ་གི་འདུག་ཨ། ཨི་མོ་ཤོ་ནལ། ད་རྒྱུ་མཚན་དང་ལྡན་པའི་ཐོག་ནས་བསམ་བློ་བཏང་ད། ཧོང་ཀོང་གི་འཐབ་རྩོད་དེ་ལ་འཛམ་བུ་གླིང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་འདུག་ཨ། ཧོང་ཀོང་གི་འཐབ་རྩོད་དེ་ལ་རྒྱ་ནག་གཞུང་གིས་ད་ལྟ་རིམ་པས་བཞིན་དུ་ཚིག་མཁྲེགས་མཁྲེགས་མཁྲེགས་བྱས་ནས་ད་ལྟ་ག་རེ་ཟེར་གི་ཡོད་རེད་ལབ་ན་དྲག་སྤྱོད་པ། མ་ཟད་པའི་ཧོང་ཀོང་གི་ངོ་རྒོལ་གྱི་ལས་འགུལ་ནང་ལ་འཇིགས་སྐུལ་པ་གི་རྣམ་པ་ཡོང་གི་འདུག་ཟེར་ཡ་རེད། ཡོང་གི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དུས་ནམ་ཡང་ཧོང་ཀོང་རང་བཙན་བྱེད་ཀྱི་འདུག་ལབ་ཡོད་མ་རེད། ཧོང་ཀོང་གི་ལས་འགུལ་པ་གིས་ད་ལྟ་བར་དུ་ཧོང་ཀོང་རང་བཙན་ཟེར་བཤད་ཀྱི་ཡོད་མ་རེད་ད། དོན་ཚན་ལྔ་བཏོན་ཡོད་རེད། དོན་ཚན་ལྔ་གི་ནང་རང་བཙན་སྐད་ཆ་ཡོད་མ་རེད། ཧོང་ཀོང་རང་བཙན་དགོས་ཟེར་མཁན་ཡོད་རེད། དེ་མིའི་ཐོབ་ཐང་རེད། རྩོད་ཆོག་གི་རེད། ད་ལྟ་གཅིག་གི་སྔོན་མ་རང་བཙན་ཡིན་པ་དེ་ཚོ་མེད་པ་ཆགས་འགྲོ་གི་རེད། སྔོན་མ་མིན་པ་དེ་ཚོ་ཡིན་པ་ཆགས་ཀྱི་ཡོད་རེད། ཏན་ཏན་རེད། ཡིན་ན་ཧོང་ཀོང་ད་ལྟ་བཤད་པ་ཡིན་ཙང་ཧོང་ཀོང་གི་ད་ལྟ་འཐབ་རྩོད་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་དང་ན་གཞོན་དེ་ཚོ་ཧ་ཅང་གི་གྲུང་པོ་རེད། ཧ་ཅང་གི་སེམས་ཤུགས་ཆེན་པོ། ཧ་ཅང་གི་ཐབས་ཇུས་ཟབ་པོ། དོན་ཚན་ལྔ་བཏོན་ཡོད་རེད་བ། དགོས་འདུན་དོན་ཚན་ལྔ། རྒྱལ་ཁབ་ཁ་བྲལ་སྐད་ཆ་ཡོད་མ་རེད། ཧོང་ཀོང་ཐོབ་ཐང་རྩོད་གི་ཡོད་རེད། རྒྱ་ནག་གཞུང་གི་དྲག་གནོན་བྱེད་ཡ་ལ་ད་ཁ་གཡར་ས་རག་གི་ཡོད་མ་རེད། འཇིགས་སྐུལ་པའི་རྣམ་པ་འདུག་ཕྱི་རྒྱལ་གྱི་ཅིག་ལག་པ་དྲང་གི་འདུག་དྲག་སྤྱོད་བྱེད་ཀྱི་འདུག་ཟེར་ཡ་མ་གཏོགས་རྒྱལ་ཁབ་ཁ་བྲལ་བཏང་གི་འདུག་ཟེར་ཡ་གི་རྒྱ་ནག་གཞུང་ལ་ཁ་གཡར་ས་ཡོད་ན་དྲག་གནོན་བྱེད་ཡ་ལ་དཀའ་ངལ་ཅི་ག་ཡོད་མ་རེད། འཛམ་བུ་གླིང་གི་རྒྱབ་སྐྱོར་ཡོང་གི་རེད། ཧ་གོ་སོང་ཨ། དེ་ཡང་ཧོང་ཀོང་གི་གནས་སྟངས་དེ་ང་ཚོས་ད་ལྟ་ཧོང་ཀོང་གི་ག་རེ་ཟེར་དགོས་རེད། ངོ་རྒོལ་གྱི་རྣམ་པ་དེ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས། ད་དྲི་བ་གཅིག་འདི་ད་ལྟ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་སྐོར་འདི་གཞུང་འབྲེལ་མ་ཡིན་པ་བཟོ་དགོས་རེད་ལབ་འདི་འདྲའི་དྲི་བ་ཞིག་བསྐུལ་སོང་། ད་གིན་དུས་ཚོད་མེད་ཙང་འདི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་གྲུབ་ཆ་དང་དེ་ཚོ་གཅིག་འགྲེལ་བཤད་ཡག་པོ་རྒྱག་ཡ་མ་བྱུང་ཙང་ད་འདི་གི་ཕལ་ཆེར་ད་ལྟ་དྲི་བ་འདི་སླེབས་རེད། ངས་འདི་བསམ་གྱི་འདུག་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་དང་པོ་དམིགས་ཡུལ་དང་དགོས་པ་འདི་ག་རེ་རེད་ལབ་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ད་ལྟ་འོག་ནས་གང་ལྟར་དེ་བཙན་བྱོལ་བོད་གཞུང་གིས་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་ལ་སྐུ་ཚབ་བཙུགས། ཨ་ནི་སྐུ་ཚབ་འདི་ཚོས་ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་གནང་དུས་ཙམ་པ་ཨ་ནི་ཁོ་ཚོ་ལ་ད་གང་ལྟར་ཅིག་རམ་འདེགས་བྱེད་མཁན་བསམ་བློའི་ཐོག་ནས་ཡིན་ནའི་རེད། ཨ་ནི་ཡང་འདི་བ་ཕར་ཚུར་རྒྱལ་སྤྱིའི་ནང་ལོགས་ལ་ཕར་འབོད་སྐུལ་བྱེད་ཡ་དང་ཅིག་རྒྱབ་སྐྱོར་སློང་ཡ་དང་འདི་འདྲས་ལ་ཨ་ནི་ཅིག་རམ་འདེགས་བྱེད་མཁན་གྱི་ཆེད་དུ་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དུ་བཙུགས་རེད། 1990 གོ་གྲངས་98 ནས་བཙུགས་རེད། ཨ་ནི་ཚོགས་མིའི་ནང་ལོགས་ལ་ཡིན་ནའི་དཔེར་ན་ཆ་བཞག་ན་ད་འདི་ཅིག་ང་རང་ཚོ་གཞུང་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་གནང་བཞིན་པ་གང་ལྟར་ཅིག་1900 ད་གང་ལྟར་70 དོན་གྲངས་ནས་ཅིག་བོད་དང་རྒྱ་མིའི་འབྲེལ་བའི་བར་ལ་ཕྱག་ལས་གནང་མྱོང་མཁན། ཨ་ནི་འདི་མ་ཡིན་པ་ཡང་ཅིག་ད་ལྟའི་ཆ་ལ་ཡིན་ན་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་ནང་ལོགས་ལ་ཡང་ཅིག་གཞུང་རང་གི་མི་ཟུར་པ་དང་འདི་འདྲས་ཙམ་མ་ཡིན་པའི་ཨ་ནི་ཡང་ཕྱི་ལོགས་ནས་ཅིག་བོད་རྒྱ་ཞི་མོལ་དང་ཡང་འདི་འདྲས་སྒང་ལ་ཅིག་རྒྱུས་ཡོད་པ་ཡང་ཐུགས་སྣང་ཡོད་མཁན་རེད་བ། འདི་འདྲས་འདུག་ཚོགས་མིའི་ནང་ལོགས་བཀོད་ཡོད་རེད། རེད་བ། ཨ་ནི་འདི་གཅིག་པོ་མ་རེད། ད་གཞུང་འབྲེལ་མ་ཡིན་པ་ཟེར་དུས་ཅིག་བཟོས་པ་ཡིན་ན་ཡང་ཐུགས་ཕན་ཆེ། འདི་ངས་ཟེར་ན་ཨ་ནི་ཅིག་ད་ལྟ་ཚོགས་ཆུང་འདི་གི་ངོས་ནས་དཔེར་ན་ཆ་བཞག་ན་ཨ་ནི་ཕྱི་ལོགས་ལ་ཅིག་བོད་རྒྱའི་འབྲེལ་མོལ་དེ་ཡོད་ཕྱི་རྒྱལ་མི་སྣ་ཡིན་ནའི་རེད། ཡང་ཅིག་བོད་པ་རང་ཡིན་ནའི་རེད། ཡང་ཅིག་ད་ཅིག་ཕྱི་རྒྱལ་མི་སྣ་ཟེར་དུས་ད་ཅིག་རྒྱལ་ཁབ་ག་བ་ཡིན་ནའི་ཅིག་བོད་པ་རྒྱབ་སྐྱོར་བྱེད་མཁན་བོད་པ་དང་རྒྱ་མིའི་བར་ལ་ཡང་ཅིག་ཁོ་རང་ཚོ་ཅིག་ཐུགས་སྣང་ཡོད་མཁན་མཁས་པ་ཉམས་མྱོང་ཡོད་མཁན་འདི་འདྲའི་མཉམ་དུ་གོ་བསྡུར་བྱས་ཚོགས་འདུ་ཚོགས་ཁོ་ཚོའི་རྩ་ནས་གྲོས་ལེན་འདི་འདྲས་བྱེད་ཀྱི་ཡོད་རེད། འདི་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ཁྱེད་རང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཟོས་ན་ཡང་ཅིག་ལས་འགུལ་སྤེལ་ཆོག་ད་འདི་ལས་འགུལ་སྤེལ་མཁན་ལ་ཡང་ང་རང་ཚོའི་སྤྱི་ཚོགས་རང་གི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན་གཞོན་ནུ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ། 93 ཨ་ནི་ཅིག་ས་གནས་མང་པོ་ལ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་ཡང་ཅིག་བོད་པ་དང་ཕྱི་རྒྱལ་དང་མཉམ་རུབ་ཐོག་ནས་ཡིན་ནའི་རེད། ཡང་ཕྱི་རྒྱལ་རང་ཁེར་རྐྱང་ཡིན་པའི་ཐོག་ནས་ཡིན་ནའི་རེད་འདུག་ཚོགས་པ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་ངོས་ནས་ཡང་འདི་ཕྱི་ལོགས་ལ་ཅིག་ལས་འགུལ་སྤེལ་འདི་འགན་འདི་མང་ང་འདི་ཁོ་ཚོས་གནང་གི་རེད་བསམ་གི་འདུག་ད་འདི་དང་འབྲེལ་བ་ཆགས་ནས་ད་རིང་ང་ད་ག་ང་རང་ད་ཅིག་ལོ་མང་པོའི་སྔོན་གྱི་སྐད་ཆ་འདི་འདྲ་གཉིས་ཅིག་དེ་ད་ག་ཞུ་འདོད་བྱུང་། འདི་གཅིག་བྱས་ན་ནི་ཆོབ་ཚ་བོ་འདྲ་བོ་ཅིག་རེད། གཅིག་ཡང་ཅིག་ད་དོན་དག་གཉིས་འདྲ་བོ་ཅིག་ཡོད། དཔེར་ན་ང་རང་སྔོན་མ་མཐོ་རིམ་སློབ་གྲྭར་འགྲོ་བའི་སྐབས་ལ་རྒྱ་གར་འདི་འདྲའི་འཛིན་གྲྭ་གཅིག་པ་འདི་འདྲའི་གི་ཨ་ནི་བོད་འདི་རྒྱ་གར་གྱི་འོག་ལ་ཡོད་རེད། བལ་ཡུལ་གྱི་འོག་ལ་ཡོད་རེད་ལབ་ཡ་དྲི་བ་འདི་འདྲའི་བཏང་གི་འདུག་ད་འདི་ཅིག་གང་ལྟར་ཁོང་ཚོས་གནས་ཚུལ་མ་ཤེས་པའི་རྐྱེན་གྱིས་རེད་བ། འདི་བྱས། ཨ་ནི་གཉིས་པ་ཅིག་དཔེར་ན་འདི་ད་འདི་ལོ་མང་པོའི་སྔོན་ནས་བྱུང་ཡོད་རེད་ཟེར་བ། ད་ལོ་ད་ལྟ་ནས་བརྩིས་ན་ལོ་20 25 30 འདི་འདྲའི་སྔོན་ལ་བྱུང་ཡོད་ཡིན་ས་རེད། བོད་པ་གཅིག་དང་རྒྱ་གར་གཅིག་ད་ག་འདྲ་འདི་སྦེལ་ཀོབ་དང་གཡས་གཡོན་དེ་བ་ཅིག་ལ་བྷས་ནང་ལོགས་འགྲོ་བསྡད་དུས་ཙམ་པ་ནི། ག་འདྲ་དེ་ལ་ངས་འདི་རྗེས་ལ་འགྲེལ་བཤད་རྒྱག་གིན་རེད་བ། བྷས་ནང་ལ་འགྲོ་བསྡད་དུས་ཙམ་པ་ཨ་ནི་བོད་པ་འདི་གི་འདུག་བསྡད་ས་མཉམ་དུ་འཁེལ་དུས་ཨ་ནི་བོད་སྐོར་འགྲེལ་བཤད་མང་པོ་ཞིག་རྒྱག་ཡིན་ས་རེད། བོད་རྒྱ་མིས་ཟས་རེད་ཅིག་ཅིག་མང་པོ་ཞིག་འགྲེལ་བཤད་རྒྱག་དུས་ཨ་ནི་རྒྱ་གར་འདི་ཁྱེད་རང་ག་རེ་ལབ་ཀྱི་ཡོད། བོད་འདི་སྦེལ་ཀོབ་ལ་འདུག་བ། འདུག་སེ་ལབ་རེད་ས། ད་སྦེལ་ཀོབ་ནང་ལོགས་ལ་དཔེ་ཅིག་གཞིས་ཆགས་ཆེན་པོ་བྱས་གྲྭ་ཚང་ཆེན་པོ་བྱས་འདི་ལབ་དུས་ཁོས་བོད་ལབ་ན་ཕར་འདྲ་ཞིག་མཐོང་བསྡད་འདུག་ད་འདི་ཕྱོགས་གཅིག་ནས་ནི་འདིའི་སྐབས་ལ་ཅིག་ད་མི་རབས་རྒན་པ་ཚོ་སྐད་ཡིག་ཆ་ནས་མ་འདང་ཕར་འགྲེལ་བཤད་རྒྱག་ཡ་ལ་དཀའ་ངལ་ཡོད་པ་དང་དེ་འདྲས་བྱས་ནི་ཨ་ནི་ཅིག་བོད་འདི་རྒྱ་མིས་ཤོར་བ་དང་ག་འདྲ་ཟེར་བ་དང་ཨ་ནི་བོད་ཀྱི་ལོ་རྒྱུས་འདི་ཚོ་འདིའི་སྐབས་ལ་ད་ཅིག་ཡུལ་མི་དང་འདི་ཚོ་ལ་འགྲེལ་བཤད་རྒྱག་མ་ཐུབ་ནས་འདི་འདྲའི་དཀའ་ངལ་རེད་སོང་། དཔེར་ན་ང་ལ་ང་རང་མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ལ་ཨ་ནི་བོད་འདི་རྒྱ་གར་གྱི་འོག་ལ་ཡོད་རེད་པས། བལ་ཡུལ་གྱི་འོག་ལ་ཡོད་རེད། འདི་འདྲའི་དྲི་བ་དང་ད་ད་ལྟའི་ཆ་ལ་ཡིན་ན་ཅིག་དཔེར་ན་ད་ང་ཚོ་འདི་རྒྱ་གར་ནང་ལོགས་ཡོད་མཁན་ཚོ་དཔེ་འདི་སྐད་ཡིག་ཀ་ན་ཌ་དང་མ་ལ་ཡ་ལམ་གུ་ཇུ་ར་ཏི་ད་ག་འདྲ་ཅིག་བལ་པོའི་སྐད་ནེ་པ་ལི་བེང་གོ་ལི་འདི་འདྲའི་སྐད་མང་པོ་ཤེས་ཀྱི་ཡོད། འདི་བྱས་ནས་ཨ་ནི་ཅིག་མཐོ་རིམ་སློབ་གྲྭ་ལ་སོ་སོའི་འབྲེལ་བ་ཡོད་པ་དེ་ཚོ་ལ་བོད་ཀྱི་གནས་སྟངས་འདི་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད་བསམ་གི། འདི་མ་ཡིན་པ་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་འདི་སོ་སོའི་ལུང་པའི་སྐད་ཀྱི་ཐོག་ནས་ཅིག་ཡིག་ཆ་བཀྲམ་དགོས་ཡོད་ནའི་རེད། ཨ་ནི་ཡིག་ཆ་འདི་འདྲ་དགོས་ཀྱི་འདུག་ན་དེ་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་བྱས་ན་ཡིག་ཆ་ག་རེ་དགོས་ནའི་ཅིག་བཟོས་བཞག་ཀྱོག་ཡོད་ན་བཟོས་ནས་ཕར་ལམ་སང་བཏང་གནང་གི་རེད། ཨ་ནི་ཡང་ཅིག་བཟོས་མེད་ན་ཡང་ཡིག་ཆ་འདི་འདྲ་དགོས་ཀྱི་འདུག་ལབ་ན་འཆར་གཞི་ནང་བཞིན་ཡིག་ཆ་བཟོས་ནས་ཕར་བཏང་ཡ་འདི་འདྲས་ཡོང་གི་རེད། འདི་འདྲས་འདྲ་བོ་ཅིག་ང་འདུག་ཞུ་འདོད་བྱུང་། ཐུགས་རྗེ་གནང་། ད་འདི་སྡིངས་ཆ་སྒང་ལ་སླེབས་པ་ཡིན་ཙང་བཤད་དགོས་བཤད་ཡག་གི་བསམ་བློ་དེ་ཚོ་བཤད་མ་ཐུབ་པ་ཡིན་ན་བློ་ཕམ་བྱུང་ས་རེད། ད་ཡིན་ན་དུས་ཚོད་མི་འདུག་ང་སྐར་མ་གཅིག་ད་གིན་དེ་འདྲས་ཅིག་གསུངས་སོང་། ཁ་སང་གི་གསུང་བཤད་ནང་ལ་སྐལ་རྡོར་ལགས་ཀྱིས་2020ལོ་ལ་ཡ་རྒྱ་ནག་འགྱུར་བ་འགྲོ་གི་རེད་ཟེར་ཡ་ཅིག་གསུངས་ཡོད་པ་འདྲ། ད་དེ་ངས་གོ་ཡོད་མ་རེད། ཡིན་ན་ང་རང་གིས་ད་ལྟ་འཛམ་བུ་གླིང་གི་སྤྱིར་བཏང་གི་གནས་སྟངས་དེ་ང་ཚོས་ཤེས་དགོས། ངས་ད་ལྟ་རྒྱ་ནག་ཤེས་དགོས་རེད་ཟེར་ཡ་དེ་དེ་ཡིན། ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་ལ་འཛིན་པའི་ལྟ་སྟངས། རྒྱ་ནག་གི་ཐོག་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་འདུག་ཨ། དེ་ཨ་རི་གཅིག་པུ་མ་རེད་ད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ཨ་ནི་འཛམ་གླིང་གི་ད་ལྟ་རྩེད་མོ་རྩེ་ཡག་གི་ད་ལྟ་སྒྲིག་ལམ་དེ་འཐོར་འགྲོ་གི་འདུག་ཨ། Game rules ཟེར་གི་རེད་པས་ཨིན་ཇིའི་ནང་ལ། ད་དེ་གཅིག་ཡོད་རེད་པ། ཆབ་སྲིད་ཀྱི་གེམ་གཅིག་དེ་སྒྲིག་ལམ་དེ་འཐོར་འགྲོ་གི་འདུག་ཨ། མ་ཟད་པའི་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་བཙུགས་པའི་འཛམ་བུ་གླིང་གི་སྒྲིག་འཛུགས་མང་པོ་ཅིག་ངས་བལྟས་ན། གཅིག་བྱས་ན་འགྱུར་བ་འགྲོ་ས་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་གི་དེ་ཡོད་རེད་པ། ང་ཚོས་ལོ་རྟག་པར་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བྱེད་ཀྱི་ཡོད་རེད་དེ། ནུས་པ་ཙམ་གྱིས་ཐོན་གྱི་མེད་ཨ། བོད་མི་150རང་ལུས་མེར་སྲེག་བཏང་ནས་འཛམ་བུ་གླིང་ལ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གིས་དེ་འདྲའི་མེར་སྲེག་བཏང་བཞག་ཡོད་མ་རེད། ཡིན་ན་ག་འདྲ་ཆགས་སོང་། བོད་ནང་གི་མི་མང་གི་ལུས་སྟོབས་དང་སྙིང་སྟོབས་དང་དཔའ་ངར་དེ་ཁ་ནས་བརྗོད་ན་སེམས་ཀྱི་ཚོར་བ་སླེབས་དུས་མིག་ནང་ནས་མཆི་མ་ཡོང་ཡ་དེ་འདྲ་རེད། ཡིན་ན་ཡང་འཛམ་བུ་གླིང་ལ་ནུས་པ་ཐོན་གྱི་མི་འདུག་བ། བྱས་ཙང་ད་དེ་མང་པོ་ཞུ་མི་དགོས་པ་བྱས། དེའི་ཆེད་དུ་རྒྱ་ནག་གི་འཆར་གཞི་ཕུགས་ད་ལྟ་གསུངས་པ་ནང་བཞིན་རྦད་དེ་འབྲས་བཏབ་དུས་ཤིང་ཏོག་བཏབ་ཡག་བསམ་བློ་བཏང་བསྡད་ནང་བཞིན། རྒྱུད་གཅིག་ལམ་གཅིག་ཟེར་ཡག་གི། One Belt One Road རེད་པས། དཔལ་འབྱོར་གྱི་ཐོག་ནས་འཛམ་བུ་གླིང་སྤུ་ལོང་གི་འོག་ལ་བཅུག་ཡ། དཔལ་འབྱོར་གྱི་ཐོག་ནས་འཛམ་གླིང་དབང་སྒྱུར་བྱེད་ཡ། དཔལ་འབྱོར་གྱི་ཐོག་ནས་བསམ་བློ་འཆར་གཞི་རྒྱ་ཆེན་པོ་བཏང་ཡོད་རེད། ལམ་འགྲོ་མ་འགྲོ་བ་འགོ་ཚུགས་སོང་ཨ། རིག་གཞུང་གི་ཐོག་ནས་འཛམ་བུ་གླིང་དབང་སྒྱུར་བྱེད་ཡ། ཁོང་ཧྥུ་ཙི་ཨིན་སི་ཊི་ཊུ་ཊི། ཁོང་ཙི་སློབ་གྲྭ་ག་ཚོད་མང་པོ་བཙུགས་སོང་། ད་དེའི་གདོང་རིས་ངོ་མ་ག་རེ་ཡིན་པ་འཛམ་བུ་གླིང་གིས་ཤེས་ཡོང་གི་འདུག་བ། འགྲོ་སོང་ཕོན་ཆེན་པོ་བཏང་གི་ཡོད་རེད། རིག་གཞུང་གི་ཐོག་ནས་འཛམ་གླིང་དབང་སྒྱུར་ཡ། ད་ཡིན་ན་ཡང་གདོང་རིས་ངོ་མ་ཧ་གོ་གི་ཡོད་རེད། ལམ་འགྲོ་ད་དེ་ཚོ་ང་མང་པོ་ཡོད། ཉམས་ཞིབ་བྱེད་ཀྱི་ཡོད་ཙང་། ད་དཔེར་ན་རྒྱུད་གཅིག་ལམ་གཅིག་ལམ་འགྲོ་མ་ཆོད། ད་ང་ཚོ་ཐག་ཉེ་རྒྱལ་ཁབ་སི་རི་ལང་ཀ་ཁོ་རང་སྤུ་ལོང་འོག་ལ་ཚུད་ནས་ད་གྲུ་ཁ་ཁོ་རང་ལོ་90ཐམ་པ་སྤྲད་བཞག་ཡོད་ར་རྒྱ་མིས། ཨ་ནི་པ་ཀི་སི་ཐན་ད་ལྟ་དེ་ཚོ་མང་པོ་བཤད་མ་དགོས། བྱས་ཙང་མ་འོངས་པ་ལ་ཡ་རྒྱ་ནག་གི་གནས་སྟངས་ལ་གཅིག་བྱས་ན་འགྱུར་བ་ཆེན་པོ་འགྲོ་མི་སྲིད་པ་མ་རེད། ང་ཁ་སང་སྐལ་རྡོར་ལགས་གསུང་བཤད་དེ་ང་རྒྱབ་སྐྱོར་ཡོད། ཡིན་པ་ཡིན་ན་འགྱུར་བ་མ་འགྲོ་ན་གལ་ཡོད་མ་རེད། ང་ཚོས་འགྱུར་བ་འགྲོ་བ་ཡིན་ན་གོ་སྐབས་དེ་ལེན་ཐུབ་དགོས་རེད། ང་ཚོས་གོ་སྐབས་དེ་ཟིན་ཐུབ་དགོས་རེད་ཟེར་ངས་ཞུ་ཡ་དེ་ཡིན། ད་གོ་སྐབས་ཟིན་ཡ་ལ་ངས་ད་གིན་ཞུ་དགོས་ཡ་དེ་གཅིག་དེ་རེད་ཟེར། ངས་ཡང་ནས་ཡང་དུ་བཤད་དེ་ཡ། ང་རང་ཚོའི་ནུས་པ་དང་ང་རང་ཚོའི་སྟོབས་ཤུགས་མ་ཉམས་པ་བྱེད་དགོས་རེད། སྟོབས་ཤུགས་མ་ཉམས་པ་གི་གཞི་རྩ་གཙོ་བོ་དེ་སེམས་ཤུགས་མ་ཉམས་པ། སེམས་ཤུགས་དང་ལྷག་བསམ་དང་སྙིང་སྟོབས་དང་དེ་ནས་ལས་ཀ་བྱེད་ཡ། དངོས་གནས་དྲང་གནས་ཀྱི་དེ་མ་ཉམས་པ་ཡིན་ན་ང་ཚོ་གོ་སྐབས་ཏན་ཏན་ཡོད་རེད། དེ་ཡིན་དུས་ང་ཚོའི་འཐབ་རྩོད་དེ་5དང་50མ་ཚད་100ལ་བྱེད་དགོས་སྲིད་པ་རེད། ཡིན་པ་ཡིན་ན་ང་ཚོའི་སྟོབས་ཤུགས་མ་ཉམས་པ་ཡིན་ན་ང་ཚོ་གོ་སྐབས་ཡོད་རེད། སྟོབས་ཤུགས་ཉམས་པ་ཡིན་ན་རྒྱ་མིས་ག་རེ་ཆགས་མ་ཆགས་ཡོད་མ་རེད། ང་ཚོ་ཉམས་འགྲོ་གི་རེད། བྱས་ཙང་དེ་ངས་ཁ་གསབ་ཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། དུས་ཚོད་ཏག་ཏག་ཕྱིན་ཤག་ད་ད་རིང་ང་ཚོའི་ཚོགས་ཐུན་གསུམ་པའི་བརྗོད་གཞི་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་གྱི་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་བསྐྲུན་ཐབས་ཐོག་གི་གཏམ་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་འདི་དེ་གྲུབ་པ་ཡིན། གཏམ་བཤད་གནང་མཁན་ཐུགས་རྗེ་ཆེ་ཞུ་གི་ཡིན། ཚོགས་བཅར་བ་དང་ཡོངས་ལ་ཐུགས་རྗེ་ཆེ་གནང་།